ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་མ་མ་མ། ད་རྣམ་པ་ཚོ་ག་རེ་གནང་བསྡད་ཡོད། ངའི་རོགས་པ་འདི་འདྲ་སུ་སུ་འདུག་ད། ངོ་ཤེས་པ་རོ་འདུག་ཡ་ལྟ་ཡིན་ད། ཟླ་བ་བུ་ཁྲིད་ཡ། ཟླ་བ་བུ་ཁྲིད་ཡ། བུ་ཁྲིད་ཡ། ཐུགས་རྗེ་ཆེ་གནང་། ཟླ་བ་བུ་ཁྲིད་ཡ། ཨོ་ད་ལྟ་རྣམ་པ་ཚོ་ངའི་ཐད་ཀར་རྒྱང་སྲིང་གཟིགས་བསྡད་ཀྱི་ཡོད་ན། ཨ་ནི་ངའི་གི་ཡུ་ཊུབ་ལིང་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན། ལྷག་པར་དུ་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་བསྡད་མཁན་ལོ་ཆུང་ཆུང་། ལོ་ཆུང་ཆུང་ཙམ་མ་ཡིན་པའི་ད་ང་རང་ཚོ་བོད་པ་སུ་འདྲ་བོ་ཅིག་ཡིན་ན། བོད་ཡིག་སྦྱང་འདོད་ཡོད་མཁན་གྱི་འདི་འདྲའི་གང་ཟག་སུ་འདྲ་བོ་ཅིག་ཡོད་ན། ངས་ད་དེ་ད་ངའི་ངོ་དེབ་ནང་ལོགས་ལ་ལིང་ཅིག་བཀྲམ་བཞག་ཡོད། འོ་དེའི་སྒང་ལ་མནན་བྱས་ཨ་ནི་ཟླ་བ་བུ་ཁྲིད་ཡ། ད་ཟླ་བ་བུ་ཁྲིད་ཡ་ཁོ་རང་འདྲ་བོ་ཅིག་ཡིན་ན། རྡོ་རྗེ་གླིང་ནང་ལ་བཞུགས་མཁན་འདི་འདྲ་རེད། ཨ་ནི་རྡོ་རྗེ་གླིང་ལ་མན་ཇུ་སུ་རི་གི་སློབ་གྲྭ་འདི་འདྲ་ལ་ཡ་བོད་ཡིག་བསླབ་བྱས། ད་གང་ལྟར་ཁོ་རང་བོད་ཡིག་སྒང་ལོགས་ལ་ལོ་20་ཙམ་ཨ་ནི་དཀའ་ལས་བརྒྱབ་བྱས། ཁོ་རང་གིས་དམིགས་བསལ་གྱིས་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་བསྡད་མཁན་བོད་པ་ཚོ་ལ་ཡ་བོད་ཡིག་བསླབ་ཡག་གི་ཨ་ནི་བསམ་བློ་འདྲ་བོ་དང་འཆར་གཞི་འདྲ་བོ་འདི་འདྲས་ཅིག་འཁྱེར་བྱས་སླེབས་ཡོད་རེད། སོང་ཙང་ཟླ་བ་བུ་ཁྲིད་ཡ་གི་ད་ཡུ་ཊུབ་འདི་ལིང་འདི་ལ་མནན་བྱས་རྣམ་པ་ཚོ་གིས་གང་མང་མང་གིས་སབ་སི་ཀ་རའིབ་དང་ལའིཀ་གནང་བཞག་རོགས་གནང་། ཟླ་བ་བུ་ཁྲིད་ཡ་ཁོ་རང་གིས་བོད་ཡིག་འདི་ཨོན་ལའིན་འཕྲིན་གཏོང་སྒང་ནས་ཡུ་ཊུབ་སྒང་ལོགས་ལ་ཨ་ནི་བསླབ་ཡག་གི་འཆར་གཞི་དང་གོ་སྒྲིག་རོགས་གནང་བསྡད་ཀྱི་འདུག་སོང་ཙང་ཁོ་རང་གི་ཡུ་ཊུབ་འདི་གང་མང་མང་གིས་སབ་སི་ཀ་རའིབ་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ཅག་ཚང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ནང་བུ་ལ་ཡ་འཛུལ་བྱས་རེད་བ། ཇ་ཚ་བོ་ཅིག་བཟོས་ཡིན་མ་གཏོགས་དུག་ལོག་འདི་ཚོ་རང་འཇགས་ཡིན། དུག་ལོག་ཡང་ད་བརྗེ་པོ་རྒྱག་ཡ་རག་མ་སོང་། དུག་ལོག་ཡང་ད་གཞི་ནས་བརྗེ་པོ་རྒྱག་རྒྱུ་ཡིན། སོང་ཙང་ཡང་རྣམ་པ་ཚོ་མཉམ་དུ་ལ་དུས་ཚོད་བཏོན་བྱས་སྐད་ཆ་བཤད་ན་བསམ་ས་རུ་ཅིག་དྲན་སོང་། འོ་དེ་ཡིན་དུས་ཨ་ནི་འདུག་སེ་ཡ་ཆགས་བསྡད་ཡོད། ཐོག་མ་འདི་ལ་ང་རྟ་མགྲིན་ཚེ་རིང་དང་ངའི་ནང་མི་ཚང་མ་གིས་རྣམ་པ་ཚོ་ལ་ཡ་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ངོ་དེབ་ནང་ལ་ཡོང་དགོས་ཡ་འདི་ད་ལྟ་ང་ཚོ་ཨ་རིའི་ནང་ལོགས་ལ་བཞུགས་བསྡད་མཁན་བུ་མོ་ཆོས་སྐྱིད་བསྟན་འཛིན། ཁོ་རང་མོ་རང་གི་ངོ་དེབ་ནང་ལོགས་ལ་བུ་མོ་ཆོས་སྐྱིད་བསྟན་འཛིན་བྱས་ཅིག་བཀོད་ཤག་ཨ་ནི་མོ་རང་གིས་ང་ལ་ཡ་ཊེག་ལབ་ཀྱི་ར། དབྱིན་ཇི་ཡིན་ན་ཊེག་ད་བོད་སྐད་ནི་ག་རེ་ལབ་དགོས་ཡོད་ན་དགོངས་འགལ་མེད་པ་བྱས། ཨ་ནི་མོ་རང་གིས་ང་ལ་ཡ་ཊེག་བྱས་རྗེས་ཡི་གེ་འདི་འདྲའི་མང་པོ་ཅིག་བཏང་སླེབས་སོང་། སོང་ཙང་འདི་སྒང་ལོགས་ལ་ང་རང་གི་ཚོར་བ་འདྲ་བོ་ཅིག་རེད་བ། སོ་སོ་གི་ཚོར་བ་ཅིག་གི་རྣམ་པ་ཚོ་ལ་ཡ་བཤད་ན་བསམ་ས་རུ་ཅིག་དྲན་སོང་། ད་གང་ལྟར་མོ་རང་གིས་ང་ལ་ཡ་ཊེག་བྱས་པ་ཙམ་མ་བྱས། མོ་རང་གིས་ད་ལྟ་འདི་ཡི་གེ་འདི་འདྲའི་ཡི་གེ་འདིའི་གྲས་འདི་འདྲའི་མི་མང་པོ་ཅིག་ལ་ཡ་བཏང་ཤག་ཊེག་བྱས་ནས་བཏང་ཤག་སོང་ཙང་ཡི་གེ་འདིའི་ནང་ལོགས་ལ་མོ་རང་གིས་ག་རེ་གསུང་གི་འདུག་བྱས་པ་ཡིན་ན། ཨ་ནི་དམིགས་བསལ་གྱི་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷག་བསམ་རྣམ་དག་གིས་དྲང་པོ་དྲང་བཞག་གི་བཀའ་མོལ་གནང་མཁན་ཚོ་གཟབ་གཟབ་གནང་རོགས་གནང་། གང་ལྟར་ད་གཉིད་དང་ཁྱད་མེད་མ་སོང་ན། ཨ་ནི་དེ་ཆེ་ཡ་ཆེ་འདུག་ལ། མོ་རང་གིས་འདུག་སེ་བཏང་ཤག་འདི་ཡིན་འདུག་འདི་སྒང་ལོགས་ལ་ངས་ཚོར་བ་ཅིག་བཤད་ན་བསམ་ས་རུ་ཅིག་དྲན་སོང་ར། གང་ཟེར་ལབ་ན། མོ་རང་གིས་ད་གསུང་ཡས་འདིའི་ནང་ལོགས་ལ། ཚོགས་གཙོ་གཞོན་པ་སྐུ་ངོ་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཨ་ནི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཏམ་བཟང་ལགས་སྐུ་གཟུགས་བདེ་པོ། ད་ང་ནི་དཀོན་མཆོག་གསུམ་གད་མོ་ཤོར་ནས་དེང་སང་གྲོད་ཁོག་ན་ན་ད་སྐྱིད་པོ་ཞེ་པོ་འདུག་ཡ། ག་རེ་གནང་སོང་། ད་དཀོན་མཆོག་གསུམ། ང་ཚོ་ད་ཅོ་མི་འདུག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཅིག་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་ཡ་སྐད་སྒྱུར་དགོས་ཀྱི་འདུག་སྐད་སྒྱུར་མེད་ན་ནི་ཁོ་ཚོ་དེ་ག་སེ་འགྲོ་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ར། ཨ་ལེ། ད་རེས་ཁོ་རང་ཚོ་གི་ཞེ་པོ་ཅིག་སློབ་སྦྱོང་ཡོད་མཁན་དང་འཇོན་ཐང་ཡོད་མཁན་བདམས་བཞག་མཁན་མི་ཇ་པན་ལ་འགྲོ་དུས་ཁོ་རང་གི་ཕ་ཡུལ་གཅིག་པ་གིས་ཁོ་རང་ལ་སྐད་རྒྱག་ན་ཁོ་རང་མགོ་ཚོས་ཀྱི་མི་འདུག་ཨ་ལེ། ང་ཆོས་བརྒྱུད་ཁག་གི་སྤྱི་འཐུས་ད་སྙིང་རྗེ་དབྱིན་ཇི་སྐད་ཤེས་ཀྱི་མ་རེད། འགྲིག་གི་ཡིན་གྱི་རེད་རོ། སྐད་སྒྱུར་དགོས་ཀྱི་ཡོད་ཀྱི་རེད། ཁོ་རང་ལ་ཨ་མདོ་གཅིག་གིས་སྐད་སྒྱུར་བྱས་རྗེས་ཧོ་ཀའི་ཌོ་ལ་ཨ་ནི་ཆུ་གི་གནས་སྟངས་འདི་འདྲ་གང་ཡང་མ་རེད། ཡིན་ན་རྒྱ་ནག་ཨ་ནི་སླེབས་མི་ཡོང་བསམ་གྱི་ཉེན་ཁ་རུ་མཐོང་གི་འདུག་དེ་ལ་ཡང་དགོངས་ཚུལ་ག་རེ་ཡོད་ལབ་དུས། ད་སྐད་སྒྱུར་དེ་ད་ག་ཅིག་བོད་སྐད་རྒྱབ་ནས་བཤད་ཡོང་དུས་ད་ལྟ་ཁོ་འགོ་བཙུགས་རེད། ང་ལ་འོང་མཐོང་སོང་། ད་དཀོན་མཆོག་གསུམ། ངན་པ་ཞེ་པོ་བདམས་ཤག་དྲན་གྱི་འདུག་མིག་བཙུམ་ནས། ཁྱེད་ཁམས་པ་བཤད་ཐུབ་ཀྱི་འདུག་དཀོན་མཆོག་གསུམ། ང་ཚོ་བོད་པ་གི་ཉི་ཧོང་ཡིན་ན་ཅིག་ལབ་ཀྱི་རེད་བསམ། ཨ་ལས་ཧོ། ཁ་སང་མདང་དགོང་རང་མདང་དགོང་སྤྱི་ཚོགས་དྲ་རྒྱ་རང་དེ་ཞེ་པོ་འགྲོ་བསྡད་འདུག་ལོ་57སླེབས་ཟེར་བ། བོད་པ་གི་ཉི་ཧོང་ལ་ངས་དེ་གོ་མ་མྱོང་། ཨ་ཡ་ཡ། ད་དཀོན་མཆོག་གསུམ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྐུ་མཁྱེན་གཉིད་བཤད་རོགས་བྱས་མ་གཏོགས་པས་ཁྱོད་རང་ཚོ་ཚང་མ་མགོ་སྐོར་ཞོན་འགྲོ་གི་འདུག་ད་དགོས་ཀྱི། ཁ་སང་ག་རེ་དེ་ཁ་སང་ཇ་པན་གྱི་སློབ་གྲྭ་འདྲ་བོ་ཅིག་ཡིན་ས་རེད། སྐད་ཆ་དེ་ཇ་པན་མི་དེ་གི་དྲི་བ་དྲིས་དང་ཧོ་ཀའི་ཌོ་ལ་ས་ཆ་དེ་ལ་ནི་རྒྱ་མི་གི་ས་ཆ་དེ་འདྲ་ཉོས་ཤག་ལབ་ཀྱི་འདུག་ས་ཆ་ཉོས་ཤག་འདི་གི་མ་འོངས་པ་ལ་ཉེན་ཁ་འདྲ་ཡོང་གི་རེད་པས་ཟེར་དྲི་བ་ཡག་པོ་ཞིག་བཏང་སོང་། ད་དགོངས་ཤིག་འདི་ལ་ལན་འདྲ་ཞིག་ད་བརྒྱབ་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ད་ལན་ཡག་པོ་བརྒྱབ་ཡོད་ར། ཡོད། ན་སྤེན་པ་ཚེ་རིང་གིས་ལན་མ་བརྒྱབ་པ་བྱས་ག་རེ་ཇ་པ་ནིས་མི་ཚོ་ལྐུགས་པ་རེད་པས་ལབ་ཀྱི་ད་ཆོས་ཆོས་སོང་། ལྐུགས་པ་རེད་པས། ཨ་ནི་ག་ས་ཇ་པན་མི་ཚོ་ལ་པེ་ཤ་ཡོད་མ་རེད་པས། ཨ་ནི་ག་རེ་ས་ཇ་པན་ཚོ་ནམ་རྒྱུན་ནས་བཟོ་གྲྭ་མང་པོ་ཞེ་པོ་ཞིག་ཉོ་གི་འདུག་ལབ་ཀྱི་ད། ཁོས་དྲི་བ་འགོ་བཙུགས་ཡོད་མ་རེད། བོད་སྐད་ཐོག་ནས་སྐད་སྒྱུར་འདི་གི་དྲི་བ། སྐད་སྒྱུར་འདི་གི་འགྱུར་བ་ག་ས་སྐད་སྒྱུར་བྱས་རྗེས་བོད་སྐད་ཐོག་ནས་དྲི་བ་འདི་དྲི་དགོས་རེད། ཁོ་མགོ་མ་ཚོས་ནས་ཨ་ནི་ལན་གང་བྱུང་མང་བྱུང་རྒྱག་འགྲོ་བསྡད་ཀྱི་འདུག་འདི་ད་འདི་ཚོ་དྲང་པོ་བཤད་ན་ད་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་དྲི་བ་འདི་འདྲ་སླེབས་པའི་སྐབས་སུ་ད་དངོས་གནས་ཅིག་སོ་སོས་གོ་སྐབས་ཡག་པོ་ཞིག་ལེན་བྱས་རྒྱ་ནག་གི་ཉེན་ཁ་ག་རེ་ཡིན་མིན་དེ་གི་སྤུས་དག་བཤད་གོ་སྐབས་ཡོད་ར། དྲི་བ་ཁོ་རང་ག་རེ་ཟེར་ན། ཧོ་ཀའི་ཌོ་གི་ས་ཆ་མི་ད་ཡུལ་མི་དེ་འདྲ་གི་རྒྱ་མི་ལ་ས་ཆ་བཙོང་བྱས་ལ་དེ་ད་ཉེན་ཁ་ཡོད་རེད། ད་དངོས་གནས་བྱས་ན། རྒྱ་མི་ལ་ས་ཆ་བཙོང་པ་ཡིན་ན་ཉེན་ཁ་ག་རེ་ཡོད་མེད་དེ་ད་བོད་པས་ཧ་གོ་གི་རེད་བ། དྲང་པོ་བཤད་ན། ག་ཟེར་ན་རྒྱ་མི་དང་པོ་བོད་ལ་སླེབས་དུས་ག་ལ་མིང་སྙན་པོ་ཅིག་བཏགས་ནས་སླེབས་ར་ཡ། དེ་རེད། སྙན་པོ་ཅིག་བཏགས་ནས་སླེབས་ང་ཚོས་ཀྱི་ད་ཡིད་ཆེས་འགྲོ་ཆེད་ད་དངོས་གནས་ད་ཨ་ལོ་རྒྱབ་སོང་ཨ་རྒྱ་བས་དེ། དངོས་གནས་བྱས་ན་འོ་དེ་ཚོ་མ་དཔེ་ལ་བཞག་བྱས་ར། རྒྱ་མི་གི་ཇ་པན་གྱི་ཡུལ་མི་ཚོ་གི་ད། རྒྱ་ནག་ལ་རྒྱ་མི་ལ་ས་ཆ་བཙོང་པ་རེད། ད་དེ་བཙོང་ཆོག་དང་མ་ཆོག་དང་ཡག་པོ་ཡོད་དེ་མེད་དེ་ང་ཚོ་བཤད་ཐུབ་ཀྱི་མ་རེད་ཟེར་ར། སོ་སོ་ལུང་པའི་ཁྲིམས་རེད་ཟེར་ར། ཡིན་པ་ཡིན་ན་ཡང་ཉེན་ཁ་ག་རེ་ཡོང་སྲིད་པ་རེད་ལབ་ན་ད། བོད་པ་འདྲ་བོ་ཆ་མཚོན་པ་ན་སྔོན་མ་དེ་འདྲ་དེ་འདྲ་བྱུང་བ་རེད་ཟེར་ར། ད་ལྟ་ཡིན་པ་ཡིན་ན་ད་ལྟ་རྒྱ་མི་གི་ལ་དྭགས་ཕྱོགས་དེ་བ་ལ་ད་རྒྱ་གར་གི་ས་མཚམས་ནང་ལ་ཚུར་འཛུལ་བྱས་རྙོག་དྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། འབྲུག་ཕྱོགས་ལ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ནི་ཨ་ཕི་རི་ཀ་གི་ལུང་པ་མང་པོ་ཅིག་ནང་ལ་རྒྱ་མི་གི་དཔལ་འབྱོར་འགྲོ་སོང་ཤེས་མ་ཤེས་བཏང་བྱས་གང་ལྟར་དཔལ་འབྱོར་འགྲོ་སོང་བཏང་ནས་ཡུལ་མི་གི་ཨ་ནི་སེམས་པ་དེ་དབང་བསྒྱུར་བྱས། སེམས་པ་དེ་ད་སེམས་པ་དབང་བསྒྱུར་བྱས་སེམས་ནང་ལ་ས་ཆ་བཟོས། ག་ལེ་ག་ལེ་ཆབ་སྲིད་པ་ལ་ཡ་ཤུགས་རྐྱེན་ཐེབས། ཁོ་ཚོ་འཆར་གཞི་དེ་ཚོ་བྱས་བསྡད་ཡོད་རེད། དེ་རེད། དེ་ཚོ་ཚང་མ་དངོས་གནས་བྱས་ན་ད་བཤད་གོ་སྐབས་ར་དྲི་བ་དེ་འདྲ་ཡག་པོ་བཏང་འདུག་ག་ལ། དེ་ནས་ད་འདིའི་ལན་འདི་མ་རྒྱག་པ་བྱས་མ་གོ་བས་ནི་ཇ་པན་མི་དེ་ཚོ་ལྐུགས་པ་རེད། སི་ཊུ་པིཌ་རེད་ལབ་ཡ་འདྲ་བོ་དེ་འདྲ་ད། ཨ་ནི་does Japanese doesn't have money པེ་ཤ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲ་ད། ཨ་ནི་ཁ་ས་it doesn't make any sense འགྲོ་ལབ་མ་ཟེར་ཆོ་མི་འདུག་འགྲོ་ལབ་མ་ཟེར་ད་མ་ཟེར། ལགས་སོ། དེ་ཚོ་དངོས་གནས་བྱས་ན་སེན་སི་མི་འདུག་ལ། དངོས་གནས་བྱས་ན་སེན་སི་དྲི་བ་སེན་སི་ཡོད་རེད། མི་ལ་སེན་སི་མི་འདུག་ཁོ་རང་ལ་སེན་སི་མི་འདུག་ཡ། སྤེན་པ་ཚེ་རིང་གིས་it doesn't make any sense འདྲ་བོ་དེ་འདྲ་འགྲོ་ཅིག་ལགས་སོ་མཐའ་མ་དེ་ལ་ཡོད། ཡིན། དེ་ཚོ་དངོས་གནས་བྱས་ན་ད་གོ་སྐབས་ཤོར་བ་ཟེར་མཁན་དེ་རང་མེད་ཕྱིར། དམིགས་བསལ་གྱི་ཇ་པན་འདྲ་བོ་ཡིན་ན་ད་ཇ་པན་དང་རྒྱ་མི་སུ་རྒྱ་ནག་ཟེར་མཁན་ཚོ་ལོ་རྒྱུས་ཀྱི་ཐོག་ནས་དཔེ་ཁོང་ཚོ་ན་ཚ་ཡོད་ར། ཕར་ཚུར་གཉིས་ཀ་ན་ཚ་ཡོད་རེད། ན་ཚ་ཡོད་ཅིག་རེད། ཨ་ནི་ཁ་སང་ཉེ་ཆར་ཇ་པན་གྱི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་གྲོངས་པའི་གི་རྒྱབ་ལོགས་ལ་ད་རྒྱ་མི་གི་སོ་ཤལ་མི་ཌི་ཡ་ནང་ག་ཚོད་དེ་བྱས་སོང་ར། ཡིན་པ་ཡིན། ཇ་པན་ཚོ་གི་རྒྱ་མི་ཚོ་གི་ད་ཁ་ལ་འཚམས་འདྲི་འདྲ་བོ་ཞུས་དགའ་བསུ་ག་ཚོད་བྱས་སོང་ར། འཛམ་བུ་གླིང་གི་མྱ་ངན་བྱས་དེ་བས་ཇ་པན་རྒྱ་མི་དེ་འདྲ་བྱས་ནས་རྒྱ་ནག་གཞུང་གི་ངོས་ནས་ཞི་ཅིན་ཕིང་ཡིན་ན་རེད། ད་ཁོང་ཚོ་སྲིད་སུ་གང་གི་གདུང་སེམས་མཉམ་སྐྱེད་ཡོད་འདྲ་བོ་དེ་འདྲ་ཚིག་གཅིག་བཤད་མ་སོང་བ། དྲང་པོ་ཞུ་བ་ཡིན་ན། དེ་འདྲའི་གི་གནས་སྟངས་ནི་ཇ་པན་མི་ཚོ་གི་སེམས་པ་ནང་ལ་ཡིན་པ་ཡིན་ན་རྒྱ་ནག་ལ་ད་ལྟ་ཁོང་ཚོ་གི་སྡང་པོ་འགྲོ་ཞོར་ཇ་པན་ཡུལ་མི་གི་སེམས་པ་ནང་ལ་ཡིན་ན། དེ་འདྲའི་གི་ད་དུས་ཚོད་དེ་འདྲའི་ཅིག་ལ་སྤེན་པ་ཚེ་རིང་ཁོ་རང་ཇ་པན་ལ་འགྲོ་ཡ་རག་རེད། ད་སྐད་ཆ་བཤད་ཁོ་ད་དྲི་བ་ཁོ་རང་དེ་འདྲའི་བཏང་ཡོད་དངོས་གནས་ད་ང་འགྲོ་ད་ཅི་ད་ང་སྲིད་སྐྱོང་ད་སླེབས་ཀྱི་མ་རེད། རེ་བ་མེད་དེ་ཡིན་པ་ཡིན་ན་ཡང་གལ་སྲིད་ང་ས་ཆ་དེ་ལ་ཡིན་ན་ངས་དཀོན་མཆོག་གསུམ་ལན་ད་དེ་འདྲ་རྒྱག་ས་མ་རེད་བསམ་བསམ་ཞིག་འདུག་ལ། ན་ཧོ་ཀའི་ཌོའི་མི་གིས་རྒྱ་མི་ལ་ས་ཆ་བཙོང་ན་འདི་གི་མ་འོངས་པ་ལ་ཉེན་ཁ་ག་རེ་ཡོད་ཟེར་ན་ཨ་མ་མར་ཁུ་ར་དྲི་བ་ར་དཀོན་མཆོག་ཡིན་ན་ང་དྲི་བ་མར་ཁུ་ར། ང་ཚོ་སེ་ར་དེ་དུས་སྔོན་མ་མཚན་ཉིད་ཡིག་ཚད་བཏང་གི་ར་རྩོད་རྒྱུགས་ལ་ཡིག་ཚད་བཏང་དུས་ག་ལ་དྲི་བ་ཁ་ཤས་དངོས་གནས་མར་ཁུ་དེ་འདྲ་ཡོད་རེད་ད། དྲི་བ་ཁ་ཤས་ལ་འདུག་ཅིག་ད་དྲི་བ་འདི་ལས་ཀ་ཞིག་ད་ངས་བལྟས་ཨ་བསམ་བསམ་དེ་འདྲ་ཡོད་དྲི་བ་ཡོད་ཨ། རོ། ཁ་ཤས་ཡང་དངོས་གནས་མ་སླེབས་རོགས་བྱས་ན་བསམ་བསམ་དེ་འདྲ་ཡོང་གི་འདུག་ང་ཚོ་ཡིག་ཚད་སྐབས་སུ་ཡ། ཡ་ཡ། ཁ་སང་དྲི་བ་དེ་མར་ཁུ་རེད། མར་ཁུ་དངོས་གནས་ད་ཁྱེད་རང་། ཡིན་ནའི་ད་མཐའ་མ་དེ་it doesn't make any sense ཟེར་ས། དྲི་བ་ལ་ད་སེན་སི་འདུག་གོ། མི་ལ་སེན་སི་མི་འདུག་ཨ་ནི་སྤེན་པ་ཚེ་རིང་ཁོ་རང་ལ་doesn't have sense རེད། ད་དེ་འདྲས་རེད། སེན་སི་ལེ་སི་རེད་ད་ཁོ་རང་ལ། དྲི་བ་ལ་སེན་སི་མེད་པ་མ་རེད་ད། མི་ལ་སེན་སི་མི་འདུག་ཁོ་རང་སེན་སི་མི་འདུག་ཡ་འཚོ་བ། ད་མི་དེ་ག་པར་འགྲོ་བ་ཡིན་ནའི། ད་ངས་སྔས་མ་ཡང་ང་ད་ཐད་ཀར་རྒྱང་སྲིང་བརྒྱུད་བྱས་ང་ད་ཡང་ལུང་མདོ་ལ་ང་རང་གི་ཚོགས་པ་འདིའི་ནང་ལོགས་ལ། ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་སྤྱི་འཐུས་མང་པོ་ཅིག་གིས་ཨ་ནི་ཡིན་གྱི་རེད་ད། ཆབ་སྲིད་ཀྱི་དབུ་ཁྲིད་སྲིད་སྐྱོང་གིས་ཁ་ནོར་བསྡད་ཀྱི་ཡོད་རེད། ཁ་ནོར་གྱི་ཡོད་མ་རེད་ད། དེ་རྐང་བཙུགས་ཁོ་རང་གིས་ཁ་ནོར་གྱི་ཡོད་མ་རེད། སོང་ཙང་ང་ཚོ་གི་ནོར་བ་ལ་ཁས་ལེན་ལེན་པ་ཡིན་ན། མ་འོངས་པ་ཁོས་གི་བྱབ་བློས་བྱབ་བློས་བྱས་རེད་བ། ཨ་ནི་སྐབས་ཅིག་ནང་ང་ནོར་བ་རེད། ཁྱེད་རང་འདས་པའི་ལོ་རྒྱུས་ནང་ལྟ་དེ་ངས་འདྲ་མ་འདྲ་བཤད་ཡོད། ང་ཁ་ནོར་སོང་། དེ་དུས་ཁོས་བཤད་ཀྱི་རེད། ད་ལྟ་ཁོས་བྱབ་བློས་ཡོད་མ་རེད་བ། ད་ལྟ་བྱབ་བློས་ཡ་ལྷག་ཡོད་རེད། གཅིག་འདི་རེད། གཉིས་པ་འདི་ནང་ནི། Really, the Japanese people, they are very much kind and they are very much supportive towards the Tibetan people. So, from this live, I would like to tell the Japanese people and the government of Japanese, although we have an election like a democratic country, but the present, I mean the representative, I mean the elected Sikyong, you call Sikyong your president, we never accept. We are one part of the community that doesn't accept him as a president, because wherever he goes, he used to support the One China policy. The question during the, I think it was a question in a school, in a college, I don't know, but the question was very nice. We have sold some places, some land in Hokkaido, and if we say continue selling this land in Hokkaido, we see great harmful towards our country. So what do you think about this? This is a very nice question. Anybody, even a people, even a common people in Tibetan, if you ask this question, I think they will really give you the sensible and meaningful answer. But our president, for your kind information, he doesn't want to take the name of president because I don't know he likes His Holiness or not, I don't know, because the name was normally suggested by His Holiness, the president, the name president was suggested by His Holiness. But during his election, he has clearly told that he doesn't like and he would like to take out the president's name. So it shows, you know, the people of Japanese don't keep too much trust towards our president, because he always used to, you go on, I mean the past one year, you go on past one year and just listen what he has talked. He has even tell in America and Canada that Tibet is a part of China. So from this point of view, I think the people of Japanese and the government service of Japanese people, they can realize that he is, you know, supporting the One China policy. འོ་འདི་རེད། ད་དོན་རྡོག་པོ་འདི་རེད་བ། ད་ལྟའི་ང་ཚོའི་སྐབས་ནང་ལོགས་ལ་དངོས་གནས་དྲང་གནས་ད་ལྟ་དེའི་ནང་ལོགས་ལ་ང་གཉིས་ཐད་ཀར་རྒྱང་སྲིང་འགྲོ་བསྡད་དུས་ཁར་སམ་ལབ་མཁན་ཅིག་སླེབས་ཤག་རེད་བ། ཁྱོད་རང་གིས་ཁྱོད་རང་ཚོ་ཁྱོད་རང་འདྲ་པོ་འདི་འདྲས་ཀྱི་སྤེན་པ་ཚེ་རིང་ལ་ཡར་བདམས་རྗེས། ཁྱོད་རང་ཚོ་གི་མངོན་འདོད་སྒང་ལ་ག་གམ་ཅིག་བབས་ཐུབ་ཀྱི་འདུག་དང་པོ་འདི་ཅིག་ལྟ། ཨ་ནི་འདིའི་རྗེས་ལ་ང་གཉིས་ལ་ཡ་ཅིག་མཚན་འདྲ་པོ་བཀོད་པ་ཡིན་ན་ལ་ཡག་པོ་རོགས་ཅིག་ཡོད་རེད་བ། ད་ང་ཚོ་གི་ཐད་གཏོང་ནང་ལ་བསྟན་འཛིན་ལུང་རྟོགས་རེད། ང་རེད། ངག་དབང་མཁྱེན་རབ་ད་ང་ཚོ་སུ་འདྲ་པོ་ཐད་གཏོང་འདུག་པ་ཡིན་ན་ཁྱོད་ཚོ་གྲས་དེ་ཚོ་ང་ཚོ་ཕུད་ཀྱི་མེད་ད། རང་དབང་ཆ་ཚང་སྤྲད་ཀྱི་ཡོད། ཁྱོད་རང་ཚོ་ག་རེ་ཡིན་ན་བཀོད་ཆོག་རེད། ག་རེ་ཡིན་ན། གཏམ་ཚེ་ལ་ཏོག་ཏོག་གཏམ་ཚེ་ལ་ངོ་དེབ་སྒང་ལ་སོ་སོ་པར་འདྲ་པོ་དེ་འདྲ་མེད་ན་ལན་མ་སྐྱེལ་ན་ཡག་ཡ་ད་དྲང་པོ་ཡིན་ར། ཅེས་སོ་སོ་ངོ་དེབ་སྒང་ལ་པར་མ་ཤར་བ་བྱས་ནི་མིང་འདི་འདྲ་མི་འདྲ་དེ་འདྲ་བྲིས་ཀྱི་འདུག་འདི་ཁྱོད་ནི་ལན་མ་སྐྱེལ་ན་ཡག་རེད་ཡ། ངོ་དེབ་སྒང་ལ་པར་ཡོད་པ་ཡིན་ན་ཁོ་གནས་ཚུལ་ཁ་ཁ་ར་མི་འདི་ཧ་གོ་གི་ར། རེད་བ་ལ། འདི་ངའི་ངོ་དེབ་ནང་ལ་ཡ་དེ་འདྲ་དར་ནག་གི་མི་དེ་འདྲ་མང་པོ་དེ་ཡོད་རེད་ལ། ཁོ་ཚོ་སོ་སོ་པར་ནི་བཅད་བཞག་མི་འདུག་ཨ་ནི་ག་དུས་ན་ང་ལ་ཅིག་བྲིས་ཏེ་ང་ད་ཡས་རྒྱག་གི་མེད་ག་པར་སོ་སོ་པར་འདྲ་པོ་བཞག་ན་ངས་བྲིས་གི་ལན་རྒྱག་གི་ར། རེད་བ། ངས་དེར་དར་ནག་མི་དེ་འདྲ་ཡོད་རེད། སོ་སོའི་མིང་དེ་བོད་ཡིག་སྒང་ལ་མ་བཞག་ཨིན་ཇི་སྒང་ལ་བཞག་སཾ་སྐྲྀཏ་ཡིན་མདོག་མདོག་འདྲ་པོ་བྱས། ཁ་ཤས་ཡ་སྐྱེ་དམན་དེ་འདྲ་ཡོད་རེད་ཡ། ཡ་ངག་དབང་ཁྱེད་རང་ལ་འཚམས་འདྲི་ཡོད་དང་དངོས་གནས་གསུངས། བཀྲ་ཤིས་བདེ་ལེགས། ད་རྣམ་པ་གཉིས་བགྲོ་གླེང་ལྷུག་པོ་ཞེ་པོ་གནང་བསྡད་བཞག་ཨ་ནི་ངས་དེ་ཏོག་ཙམ་ཉན་པ་ཡིན་པ། ཨ་ནི་འདི་ནང་ལ་ད་གཏམ་ཚེ་ལགས་དང་ད་ལྟ་ང་རང་ཚོ་བོད་རྒྱལ་ལོ་ཚོགས་གཙོ་བསྟན་འཛིན་ལུང་རྟོགས་རྣམ་པ་གཉིས་ བཀའ་མོལ་ནམ་ཞག་རྒྱུན་ལྡན་ནས་ལྷུག་པོ་གསུངས་བསྡད་ཀྱི་རེད། ཨ་ནི་ང་ད་ལྟ་འདི་ལ་ཡང་རྣམ་པ་གཉིས་ལ་དེ་ག་རྨོངས་འཆར་འདྲ་བོ་ཁ་ཤས་ཅིག་དྲི་དགོས་དྲན་བསྡད་ཡོད། ལགས་ལགས། དང་པོ་དེ། ད་མ་འོངས་པ་ལ་ད་ང་རང་ཚོ་གི་བོད་པའི་གི་སྲིད་སྐྱོང་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་རྣམ་པ་གཉིས་ཀྱིས་ད་སྲིད་སྐྱོང་གི་འོས་མི་སུ་འདྲ་བོ་ཅིག་ད་མ་འོངས་པ་ལ་བཏོན་ན་ཡག་གི་རེད་དགོངས་ཀྱི་འདུག་ད་འདི་ཅིག་གསུང་རོགས་གནང་། ཨ་ལ་ད་ལུང་རྟོགས་ལགས་མ་གསུང་སྔོན་ལ་ད་ནམ་རྒྱུན་ནས་ངེད་ཀྱི་དེ་ཧིན་ལབ་ཀྱི་རེད་བ། དབྱིན་ཇི་ཡིན་ན། རྟག་པར་ཞིག་ངས་ཧིན་སྤྲད་བསྡད་ཀྱི་ཡོད། ངས་ཐད་ཀར་རྒྱག་སྲིད་ལ་ད། ངས་ཐད་ཀར་རྒྱག་སྲིད་ལ་ད་རྣམ་པ་ཚོ་གིས་ཨ་ནི་མ་འོངས་པ་2026་ནང་ལོགས་ལ་སྲིད་སྐྱོང་འོས་མི་སུ་འདྲ་བོ་ལྟ་འདོད་ཡོད་བྱས་ཙང་ངས་ཧིན་སྤྲད་བསྡད་ཡོད། ད་ད་རེས་ངག་དབང་མཁྱེན་རབ་ལགས་ཀྱིས་བཀའ་འདྲི་ཞུ་བའི་སྐབས་ནང་ལོགས་ལ། ང་རང་འདྲ་བོ་བྱས་ན་ངས་ག་རེ་འདྲ་མཐོང་གི་འདུག་ལབ་པ་ཡིན་ན། 2016་ནས་བཟུང་ནས་ང་ཚོ་ཆོལ་ཁ་གི་དབྱེ་བ་ཕྱེ་ཡོད་ར། ཅིག་ཨ་རོ་དང་ཨ་རོ། ཁམས་པ་དང་ཁམས་པ་ལབ་ནས་ད་འདི་ང་ཅག་རོ་ཟིན་ཨམ་ཅོག་རོ་ཚ་ཡོད། སོང་ཙང་ང་རང་སོ་སོ་སྒེར་གྱི་འདི་ཡིན་ད། ད་རེས་ཐད་ཀར་རྒྱལ་སྲིད་ཟིན་མཁན་101་འདུག་ཨ། ཡང་འདི་ང་ལ་གནོན་ཤུགས་ཡང་གང་ཡང་མེད། ལམ་སྟོན་ཡང་གང་ཡང་མེད། ང་ལམ་སྟོན་དང་གནོན་ཤུགས་དགོས་མཁན་མི་ཁོ་རང་མེད། ང་རང་སྒེར་གྱི་བསམ་བློ་ནང་ལོགས་ལ་2026་ནང་ལོགས་ལ་ང་རང་ཚོ་གི་ཁམས་པའི་གི་མི་སུ་འདྲ་བོ་ཅིག་ཡིན་ན་འོས་མི་སྒང་ལོགས་ལ་མ་བཞག་ན་ཡག་ག་འདུག་བསམ་པ་འདྲ་བོ་དྲན་གྱི་ཡོད། གང་ཟེར་ལབ་པ་ཡིན་ན། ལོ་5་རིང་ག་ལ་ཁམས་པའི་གི་མི་སྲིད་སྐྱོང་གི་འོས་མི་སྒང་ལ་མ་བཞེངས་པ་ཡིན་ན་ཨ་ནི་ལོ་5་གི་དུས་ཡུན་འདིའི་ནང་ལོགས་ལ་ཨ་ནི་གཅིག་ཡོད་ར། ད་ལྟ་ཨ་རོ་དང་ཨ་རོ་གཅིག་མང་པོ་ཞིག་ལབ་བསྡད་ཡ་འདི་ཚོ་དྲན་འདི་ཚོ་ཁོ་རང་དབང་མེད་པར་ཊེན་འདི་ཆད་འགྲོ་གི་རེད་བསམ་ཚོར་རེ་ཞིག་དྲན་གྱི་ཡོད། དེ་དང་མཉམ་དུ་ལ་ཁ་སང་ནས་ངས་བརྡ་ལན་མང་པོ་ཞིག་དེ་ནི་མ་གོ་རྟོགས་མང་པོ་ད་ཨིན་ཌི་ཀེ་ཤན་འདི་འདྲ་མང་པོ་ཞིག་སྤྲད་ཡོད་རེད་བ། ད་རེས་ངས་ང་འདྲ་བོ་ཅིག་ཡིན་ན་ཨ་ནི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཨ་ནི་སྲིད་སྐྱོང་སྒང་ལ་བཞེངས་པ་ཡིན་ན། དངོས་གནས་དྲང་གནས་སོ་སོ་འདྲ་བོ་ཅིག་ཡིན་ན་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཡ་ཡིན་བྱས་རྗེས། ང་རང་གི་འདི་ང་རང་གི་ཚོར་བ་རང་ཡིན་རེད་བ། སོང་ཙང་ང་རང་འདྲ་བོ་ཅིག་ཡིན་ན་ངས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ད་རེས་སྐབས་ནང་ལོགས་ལ་སྲིད་སྐྱོང་2026་ནང་ལོགས་ལ་སྲིད་སྐྱོང་བཞེངས་པ་ཡིན་ན་ཨ་ནི་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཡ་ཡིན། ཨ་ནི་ཕྱི་དོན་སྲིད་སྐྱོང་བཞེངས་རོགས་བྱས། ཨ་ནི་ཁྱེད་རང་ལ་ཡང་ལྷག་བསམ་ནི་འདུག་སྤྱི་ཚོགས་ནང་ལོགས་ལ་ཞབས་ཞུ་ནི་ཡུན་རིང་པོ་ཞུས་བསྡད་ཡོད་རེད། ང་ཚོ་ངས་ཀྱི་ནི་ཁྱད་ཆོས་མང་པོ་ཞིག་མཐོང་གི་འདུག་ང་ཚོ་ད་ང་ལ་ལ་ངས་ཀྱི་འོས་མི་འདི་2026་ནང་ལོགས་ལ་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཡིན། ཨ་ནི་ལུང་རྟོགས་ལགས་ག་རེ་རོགས་དགོངས་ད་སོ་སོ་སོ་གི་རྣམ་པ་ཚོ་འོས་མི་བཏོན་གསུངས་འདུག་ད་ང་ལ་འོས་མི་ད་དམིགས་བསལ་གྱི་བཏོན་མེད། ད་ངས་ག་རེ་བསམ་གོ་ལབ་ནི་ང་ཚོ་འོས་མི་མ་བཏོན་སྔོན་ལ་ཡ། འོས་མི་དེར་འོས་ཆོས་ག་རེ་ཚང་དགོས་འདུག་ང་འདིའི་ཐོག་ལ་བསམ་བློ་བཏང་བསྡད་ཡོད་བ། འོས་ཆོས་ཚང་ཡ་བྱོས་ར། རེད་བ། ད་ང་ཚོ་མ་འོངས་པའི་སྲིད་སྐྱོང་དེ་ལ་དེ་འདྲ་དེ་འདྲ་ཞིག་དགོས་ས་རེད། དེ་འདྲ་དེ་འདྲ་ཞིག་དགོས་ས་རེད། ལས་ཀ་དེ་འདྲ་དེ་འདྲ་བྱེད་དགོས་ཀྱི་འདུག་སྤྱི་འཐུས་གྲོས་ཚོགས་ནང་ལ་དྲི་བ་དེ་འདྲ་སླེབས་དུས་ལན་དེ་འདྲ་རྒྱག་པ་དེ་འདྲས་ཀྱི་ད་ཆ་རྐྱེན་འདྲ་བོ་ག་རེ་ག་རེ་དགོས། ང་དེ་ཚོ་ཐོག་ལ་ད་བསམ་བློ་རེ་ཞིག་བཏང་ནས་ངས་གཅིག་ནས་ག་རེ་བསམ་བློ་བཏང་གི་ཡོད་ལབ་ན། ད་མ་འོངས་པ་ལ་མི་དེ་ཚོ་ལ་ཡ་སྲིད་སྐྱོང་ཅིག་མི་ཡག་པོ་ཞིག་མ་སླེབས་པ་ཡིན་ན་རེད་བ། རེད་བ། སྤྱི་ཚོགས་ནང་ལ་དཀའ་ངལ་ག་རེ་འགྲོ་ཡོང་གི་ཡོད་བ་དང་། ལས་དོན་ལ་འཐུས་ཤོར་ག་རེ་ག་རེ་འགྲོ་གི་ཡོད། དཔེར་ན་ད་ལྟའི་གི་ད་སྤེན་པ་ཚེ་རིང་གཞི་ལ་དཔེ་བཞག་བྱས་རེད་བ། དེ་གའི་དེ་གཉིས་མང་ཚོགས་ཀྱི་ཀླད་པ་ནང་ལ་ཞིབ་ཚགས་པོ་ཞིག་བཙུགས་དགོས་ཡོད། དེ་གཉིས་གལ་ཆེན་པོ་འགྲོ་ཉིན་དེ་བརྩིས་བསྡད་ཀྱི་ཡོད་བ། ད་ལྟ་ཡིན་ན་ད་སྤྱི་ཟླ་5་པ་ལ་ལོ་2་འགྲོ་གི་རེད། ད་ལྟ་ད་སྤྱི་ཟླ་9་པ་10་པ་ལས་འགྲོ་བྱས་ཏེ། ད་དེ་གའི་དེ་མར་བང་ཅིག་སྒྲིག་བྱས་རེད་བ། མང་ཚོགས་ནང་ཕལ་ཆེར་ད་ལོ་5་མ་སླེབས་སྔོན་ལ་ཡང་མང་ཚོགས་ཀླད་པ་ནང་བང་ཅིག་སྒྲིག་བྱས། སྲིད་སྐྱོང་ཡག་པོ་ཅིག་འཁེལ་བའི་སྐབས་སུ་ང་ཚོ་སྤྱི་ཚོགས་ལ་ཆབ་སྲིད་དང་དཔལ་འབྱོར་རིག་གཞུང་ཐོག་ལ་ཁེ་བཟང་ག་རེ་ཡོང་གི་ཡོད་མེད། སྲིད་སྐྱོང་ཡག་པོ་མ་འཁེལ་བའི་སྐབས་སུ་ནི་ང་ཚོ་སྤྱི་ཚོགས་ནང་ག་འདྲ་ག་འདྲ་ཆབ་དཔལ་རིག་གསུམ་གྱི་ཐོག་ལ་གྱོང་ག་རེ་རག་གི་ཡོད་མེད། གྲོས་ཚོགས་ནང་ལ་ཡིན་ན་བགྲོ་གླེང་གི་གནས་སྟངས་ལ་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད། ཨ་ནི་སྤྱི་ཚོགས་ནང་ལ་ཡ། ད་དཔེར་ན་ད་ལྟའི་ཆ་ལ་ཁྲིམས་ཞིབ་པ་བསྐོས་མ་ཐུབ་པ་དང་ད་མང་པོ་ཞིག་ཡོང་བསྡད་ཡོད་པ། རེད་བ། གྲོས་ཚོགས་ག་དུས་ཚོགས་པ་ཡིན་ན་གྲོས་ཚོགས་ནང་ལ་ད་ང་ཚོ་མཐོང་མཐོང་བ་ལ་སྤེན་པ་ཚེ་རིང་སླེབས་པ་དང་ད་བར་གྲོས་ཚོགས་རྩ་ཚང་བ་ཅིག་ཡག་པོ་ཅིག་ད་དུས་ཚོད་ད་བཏང་དགོས་པ་དེ་གང་ལྟར་དཀའ་ངལ་འཕྲད་བསྡད་ཡོད་པ་ང་ཚོ་དྲང་པོ་ཞུ་བ་ཡིན་ན། འོ་དེ་འདྲ་ད་དེ་གས་དེ་ང་ཚོ་མང་ཚོགས་ཀྱི་ཀླད་པ་ནང་ལ་ཞིབ་ཚགས་པོ་ཞིག་ང་ཚོ་བླུག་དགོས་ཡོད་དེ། ད་ངས་དེ་གནད་འགག་ཆེན་པོ་བརྩི་གི་ཡོད་པ། ད་ག་ནང་བཞིན་ང་ཚོ་ཤེས་ཡོན་གྱི་ཐོག་ནས་དཔེར་ན་སྲིད་སྐྱོང་གཟེངས་རྟགས་དེ་ད་ཅིག་སྤུ་གུ་ཞེ་དྲག་མ་སླེབས། ད་ནི་སྤེན་པ་ཚེ་རིང་གི་ཆོ་མེད་པའི་སྤྱི་ཚོགས་ནང་ལ་ག་དུས་ཡིན་ན་གླེང་གཞི་འདྲ་བོ་དེ་འདྲ་རྩིས་སྤྲད་དེ་ད་སྦོམ་འགྲོ་སྤྲད་དེ་ད་དཔེར་ན་རང་བཙན་ལ་དེ་དཔའ་མོ་མ་ཟེར་ད་མི་འབོར་གྲངས་བཤད་ཟེར་ད་ལས་ཀ་མ་དགོས་པའི་ལས་ཀ་དེ་འདྲ་བྱེད། ཨ་ནི་སྤྱི་ཚོགས་ནང་ལ་བགྲོ་གླེང་དེ་འདྲ་བཟོས། མང་ཚོགས་འདི་ལ་མགོ་འཁོར། ཨ་ནི་ང་ཚོ་རྒྱལ་སྤྱིའི་ནང་ལ་ཡང་བོད་དོན་གྱི་གནས་ཚུལ་སྤེལ་ཏེ། བོད་པའི་ནང་ལོགས་ལ་ཡང་བོད་དོན་གྱི་གནས་ཚུལ་ཐོག་ལ་དོ་སྣང་བྱས། བོད་ནང་ག་རེ་དེ་འདྲ་ཚང་མ་ལ་ང་ཚོ་དོ་སྣང་མ་སླེབས་པ་བྱས། དེ་ཚང་མ་ད་གང་ནས་མར་བྱེད་ཡོང་གི་འདུག་ང་ཚོར་རྩིས་འགྲོ་སྤྲད་ཡོང་གི་འདུག་ཁ་སང་དང་མངའ་རིས་ཀྱི་མི་གཅིག་ལ་བློ་བཟང་ཤཱ་སྟྲི་ལ་ལྡི་ལི་སྐུ་ཚབ་དོན་གཅོད་བསྐོ་བཞག་འདྲ་བོ་ཅིག་འོ་དེ་ཚོའི་གནས་ཚུལ་དེ་ཚོ་གོ་ལེ་ལ་ནི་ང་བསམ་དོན་ད་རྗེས་མ་མི་སུ་སླེབས་ན་ལ་མ་སླེབས་ཉེ་ལ། ང་ཚོ་ག་རེ་ག་རེ་བྱེད་དགོས་འདུག་མང་ཚོགས་ཀྱི་ཀླད་པ་ནང་ལ་འདི་བཅུག་དགོས་ཡོད་དེ། ང་འདི་གལ་ཆེ་འགྲོ་ཚེ་ད་ངས་འོས་མི་ལ་བསམ་ན་འོས་མི་ད་ངས་གཅིག་སླེབས་ཡོང་གི་རེད་བསམ་གྱི་འདུག་ར། དུས་ཚོད་དེ་ལ་ཐོན་ཡོང་གི་ད་ཐོན་པའི་སྐབས་སུ་ཡ། ང་ཚོ་སུ་ལ་བླུག་དགོས་ས་རེད། དེ་དུས་ཡིན་ན་ང་ཚོ་གལ་སྲིད་ཁྱེད་རང་མི་དེ་ལ་འོས་ཤོག་བླུག་པ་ཡིན་ན་ཁྱེད་རང་ལ་ག་རེ་ག་རེ་དགོས་འདུག་ཟེར་ཞོར་ར། ང་ཚོ་What do you want ཟེར་ཞོར་ར། འོ་དེ་ང་ཚོ་རྩིས་སྤྲད་ཆོག་ཆོག་ཞུ་ཡ། རྗེས་མ་ད་ལོ་ལྔའི་རྗེས་ལ་ཡ་འོས་མི་ག་འདྲ་ཅིག་སླེབས་པ་འོ་ཡ་ཁྱོད་རང་ཁྱོད་ལ་འདི་འདི་བྱེད་ཆ་རྐྱེན་ཡོད་ཡ་ཟེར་ཞོར་ར། ང་ཚོ་རྩིས་སྤྲད་ཆོག་ཆོག་ཞུ། དེ་དེ་དེ་ད་ལྟ་འདི་དམ་ཚིག་ལགས་དང་བསྟན་འཛིན་ལུང་རྟོགས་ལགས་རྣམ་པ་གཉིས་དགོངས་ཚུལ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡིན། དམིགས་བསལ་གྱི་ད་ལྟ་དམ་ཚིག་ལགས་ཀྱིས་ད་ལྟ་འོས་མི་འདུག་བཏོན་གནང་སོང་། ད་ཡང་དེ་ལ་ང་རང་གི་བསམ་ཚུལ་ཞུས་པ་ཡིན་ན། ད་མ་འོངས་པ་ལ་ང་རང་ཚོ་གིས་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་འོས་མི་དེ་ལ་ཁྱད་ཆོས་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད། བོད་སྤྱི་པ་ལ་ཡ་ཕན་ཐོགས་ངེས་ཤེས་པའི་གི་ད་འོས་མི་གཅིག་ང་ཚོ་གདམ་དགོས་ཀྱི་ཡོད་རེད། ད་ང་རང་ཚོ་གིས་འདི་མེད་པ་བྱས་སྤྱི་བཏང་ནས་ཨ་ནི་ནམ་རྒྱུན་ནས་འོས་མི་གཅིག་སླེབས་བསྡད་ཀྱི་ཡོད་རེད། ཨ་ནི་འོས་མི་སླེབས་དུས་ཁ་ཤས་ཀྱིས་ཆོལ་ཁ་རང་གི་འཐེན་འཁྱེར་བྱས་ནས་མི་ཁོ་རང་མ་ལྟ་བ་བྱས་ཕྱོགས་ཞེན་རང་བྱས་ནས་འགྲོ་བསྡད་མཁན་རིགས་གཅིག་ཡོང་གི་ཡོད་རེད། ཨ་ནི་དེས་མ་ཚད་པའི་ཨ་ནི་ད་ལྟ་དམ་ཚིག་ལགས་ཀྱིས་གསུངས་པ་ནང་བཞིན་ཨ་རོ་དང་ཨ་རོ་ལ་ནི་ཁ་ཤས་ཀྱིས་ཀྱག་ཀྱག་རང་བྱས་ནས་རེད་བ། ང་རང་ཚོ་གི་ད་ད་ལན་གྱི་དུས་ཚོད་དེ་ལ་ད་ཅིག་གི་དབུས་གཙང་ནང་ནས་མི་ཡིན་ན་ཡང་ཀྱག་ཀྱག་བྱས་ནས་ད་ང་རང་ཚོ་གི་དབུས་གཙང་མི་ཅིག་སླེབས་དགོས་ཀྱི་འདུག་གལ་སྲིད་མ་སླེབས་ན་ག་རེ་མོ་ག་རེ་བྱས་ནས་སྤེན་པ་ཚེ་རིང་རང་བླུག་གི་ལབ་ཡ་ཅིག་ཡོད་རེད་བ། ད་འདི་འོས་མི་ནང་ལ་ད་ཁོ་སླེབས་རེད་ད་ཁོ་བླུག་གི་ཡིན་ལབ་བླུག་བཞག་པ་རེད། ད་བླུག་ནས་ད་ད་ལྟའི་བར་དུ་ད་ཁོ་རང་གི་ལས་དོན་ག་རེ་བྱས་ཡོད་མེད། གྲོས་ཚོགས་ཀྱི་ལས་རིམ་སྐབས་ལ་ཡ་ལན་འདེབས་ག་འདྲས་གནང་གི་ཡོད་མེད། ད་མངོན་གསལ་དོད་པོ་བྱས་ནས་ད་ང་རང་ཚོ་ཚང་མས་མཐོང་ཡ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་གི་ཆོལ་ཁ་འདི་ཚོ་ཚང་མ་འཐེན་འཁྱེར་ལྷིང་འཇགས་ཡོང་ཡས་ཀྱི་ཆེད་དུ་དབུས་གཙང་རང་དགོས་ཀྱི་ཡོད་ལབ་བསྡད་པ་ཡིན་ན་ད་ག་འདྲས་རེ་ཆགས་ཀྱི་ཡོད་ན། ད་དེ་ཚོའི་སྒང་ལ་ང་རང་ཚོ་གི་ཅིག་སྤྱི་པ་རང་ལ་ཕན་ཐོགས་མཁན་ཅིག་ད་ཆོལ་ཁ་གང་ནས་སླེབས་པ་ཡིན་ན་ཡང་ཁྱད་པར་ཡོད་རེད་དྲན་གྱི་མི་འདུག་རེད་བ། དེ་ཡིན་དུས་ག་ནས་དཔེར་ན་ད་ལྟ་སྔོན་མ་མཁས་དབང་བློ་བཟང་སེང་གེ་ཡིན་པའི་སྐབས་ལ་ལོ་10་ལ་ཕྱག་ལས་གཟེངས་སུ་ཐོན་པ་ག་རེ་ག་རེ་གནང་ཡོད་མེད་དེ་ང་རང་ཚོ་མི་ཚེ་རི་ལ་འགྲོ་ནས་རི་དྭགས་ངོ་མ་ཤེས་ཡས་དང་མཛུབ་གུ་ལྔ་ལ་གྲངས་ཀ་མ་ཐེབས་ཡས་གང་ཡོད་མ་རེད། ཡིན་ན་ཡང་དཔེར་ན་ཆུང་ས་གཅིག་ནས་བཤད་པ་ཡིན་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་གཡས་གཡོན་ལ་ལམ་ཁ་རྒྱབ་ཡས་གཅིག་པུ་འདྲ་བོ་ཅིག་ནས་སྔོན་མ་བཀའ་ཤག་རིམ་པའི་སྐབས་ལ་ཡ་གྲོས་ཚོགས་ནང་ལ་སྐད་ཆ་བཤད་ནས་བསྡད་བསྡད་པ་རེད་མ་གཏོགས་ཅིག་ལམ་ཁ་དངོས་སུ་རྒྱབ་ཐུབ་ཡོད་མ་རེད། ད་འདི་ག་ནང་བཞིན་གྱི་གློག་གི་ཐོག་ནས་འཕྲུལ་ཆས་ཀྱི་ཐོག་ནས་ཡར་ཨེ་ལི་ཝེ་ཊར་ལབ་ཀྱི་འདུག་བ། འདི་འདྲ་ཡར་མར་ཕེབས་ཡས་འདི་ཚོ་ཚང་མ་ད་ལྟ་མཁས་དབང་བློ་བཟང་སེང་གེའི་སྐབས་ལ་བྱུང་བཞག་རྒྱུ་དང་ཨ་ནི་སྐུ་ལས་བརྒྱབ་བཞག་རྒྱུ་འདི་འདྲ་རེད་རེད་བ། འདི་མ་ཚད་ད་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། གཟེངས་སུ་ཐོན་པ་འདི་ད་ང་རང་ཚོ་ཞ་ར་ཡིན་ན་ད་མཐོང་ཚོད་ཅིག་དང་ཡོན་པ་ཡིན་ན་གོ་ཚོད་འདྲ་བོ་ཅིག་ད་ད་ལྟ་ཆགས་བསྡད་ཡོད་རེད། ཡིན་ན་ཡང་འདིའི་སྐབས་ལ་ཆོལ་ཁ་ཚང་མ་མཉམ་པོ་བྱས་ནས་སླེབས་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་འདི་བར་ལ་དཀྲུག་མཁན་དེ་ག་དུས་ཡིན་ན་སླེབས་ཀྱི་རེད་དྲན་གྱི་འདུག་རེད་བ། ང་རང་ཚོ་གི་བཀྲ་ཤིས་གནམ་ནག་མ་དང་ལྷན་རྒྱས་ཤིང་ལ་རེད་བ། བཀྲ་ཤིས་པ་དེ་ལ་གནམ་ནག་པ་ཅིག་ཡོང་གི་རེད། འདི་ཡིན་དུས་ག་ནས་མ་འོངས་པ་ལ་ང་ཚོ་གི་ཆོལ་ཁ་རང་གཅིག་གི་ཐོག་ནས་གཅིག་གི་འོས་མི་འདྲ་བོ་ཅིག་ཡིན་པ་ཡིན་ན། ངས་བསམ་ན་ག་རེ་བསམ་གྱི་འདུག་ན། ག་ནས་སླེབས་ནའི་ཁྱད་པར་ཡོད་མ་རེད་རེད་བ། ཨ་ནི་དངོས་གནས་དྲང་གནས་ཀྱི་ཚད་དང་ལྡན་པ་ཞིག་སླེབས་དགོས་ཀྱི་རེད་མ་གཏོགས་ཆོལ་ཁ་འདི་འདྲའི་དབུས་གཙང་ནས་གཅིག་སླེབས་པ་ཡིན་ན་འཐེན་འཁྱེར་ཆུང་བ་འགྲོ་གི་རེད་བསམ་ས་འདྲ་བོ་ཅིག་ང་ལ་ཚོར་སྣང་འདི་མེད། འདི་ཡིན་དུས་ག་ནས་ད་འདི་མི་སོ་སོ་སོ་གི་དགོངས་པ་བཞེས་སྟངས་རེད། འདི་ཡིན་དུས་ག་ནས་ད་ད་ལྟ་ཆ་ལ་ད་ལྟ་ང་རང་ཚོ་གི་སྲིད་སྐྱོང་བདམས་ཐོན་སྲིད་སྐྱོང་ལབ་དགོས་རེད་བ། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ད་དབུས་གཙང་རིགས་ཁ་ཤས་ཅིག་གིས་ཀྱག་ཀྱག་བྱས་ནས་བླུགས་བཞག་པ་དང་ཁ་ཤས་ཀྱིས་ད་འདི་འདྲ་བྱས་ནས་བླུགས་ནས་ད་འོས་མི་འདི་འདྲ་ཅིག་ད་གང་ལྟར་སྒང་ལ་བཀལ་བཞག་ཡོད་རེད། ད་འདི་གི་ད་ལྟའི་ཆ་ལ་ཅིག་བོད་སྤྱི་པའི་གི་དོན་དག་ལ་ཞལ་འདེབས་ཞུ་གི་འདུག་ཞབས་འདྲེན་ག་རེ་ཞུ་གི་འདུག་ད་འདི་རྣམ་པ་ཚོ་ཚང་མས་གི་དཔྱད་ཞིབ་གནང་ཡས་ཀྱི་དུས་ཚོད་ལ་སླེབས་ཡོད་རེད་བསམ་གི་འདུག་ར། འདི་ཡིན་དུས་ད་མ་འོངས་པ་ལ་ད་ང་རང་ཚོ་གི་འཛིན་སྐྱོང་གི་ཕྱག་ལས་གནང་མཁན་ག་འདྲས་ཅིག་སླེབས་པ་ཡིན་ན་ཡང་། དེ་ནི་ད་ལྟའི་ཆ་ལ་བོད་རྒྱ་མིའི་ཆ་ཤས་རེད་ཤག་ལབ་ཡ་དེ་འདྲས་ཀྱི་ཚིག་སྐད་གསང་མཐོན་པོ་དེ་འདྲས་བཤད་ཐུབ་མཁན་དེ་འདྲས་བསྐོས་པ་ཡིན་ན་ག་འདྲས་ཆགས་ཀྱི་ཡོད་ན། ད་འདི་སྒང་ལ་བསྟན་འཛིན་ལུང་རྟོགས་ལགས་ཀྱི་དགོངས་ཚུལ་ག་འདྲས་ཡོད་ཡ་གཅིག་གསུངས་དང་། དང་པོ་གཅིག་དང་པོ་ངས་གཅིག་རྣམ་པ་གཉིས་ཀ་ལོ་ལ་ང་མོས་མཐུན་ཞུ་ཐུབ་ས་མ་རེད་ཞུ་ཡ་ཡིན་པ། གང་ཟེར་ན་རྣམ་པ་གཉིས་ཀྱིས་གསུངས་པ་འདིའི་ནང་ལོགས་ལ་དངོས་གནས་ཅིག་ག་སོ་རེད། ང་ཚོ་གི་ད་ལྟའི་བར་དུ་ནང་ལོགས་ལ་ང་རང་ཚོ་གི་ཆོལ་ཁ་གསུམ། ཨ་ནི་དམིགས་བསལ་གྱི་2016་རེད་22་ནས་ད་ཁྲིམས་ཀྱི་འོས་བསྡུ་གི་ཁྲིམས་ཅིག་འགྱུར་བ་འགྲོ་ནས་ཆོལ་ཁ་གི་ཡ་འོས་མི་བླངས་ཆོག་གི་མེད་པ་ཅིག་སླེབས་པ་ད་ཡིན་ནའི། གསལ་པོ་ཞེ་པོ་རེད་བ། ད་སྤེན་པ་ཚེ་རིང་སུ་སུ་གི་རྒྱབ་སྐྱོར་བྱས་རེད། ཚོགས་ཁག་སུ་སུ་གི་རྒྱབ་སྐྱོར་བྱས་རེད། གང་ལྟར་ང་ཚོ་གི་བདག་དབང་འདི་ད་ལྟ་ཡིན་ནའི་ ཨ་ནི་འོས་མི་སུ་སླེབས་པ་ཡིན་ན་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན། དེ་ལ་ཡག་སྡུག་བརྟག་བྱས་དེ་གི་ཁྱད་གཅིག་གི་ཁྱད་ཆོས་ར་བ་བརྟག་བྱས་ང་ཚོ་འདི་སྒང་དུ་ལ་འོས་བླུག་གི་ལབ་པ་ཡིན་ན་ཨ་ནི་སྔས་མ་རང་འཇགས་འགྲོ་གི་རེད་དྲན་གྱི་འདུག་ངས་ཀྱི་ང་རང་གིས་ད་ང་ཚོ་ནམ་ཞག་དུས་རྒྱུན་དུ་ནས་ཐད་ཀར་རྒྱང་སྲིང་དོད་ཅེས་བཤད་བསྡད་ཡོང་དུས་ཙམ་པ་པད་མ་འབྱུང་གནས་དང་ངེད་ཀྱི་ཨོབ་ཤན་གཅིག་ག་འདོད་ཡོད་ར། ཟླ་སྒྲོན་ཤར་རེད། ཁོ་རང་གཉིས་ཀ་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་ལ་ཡ་དངོས་གནས་དྲང་གནས་སྐུ་ངོ་ད་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེའི་སྐབས་ནང་ལོགས་ལ་བཞུགས་བྱས་ཕྱག་ལས་གནང་བསྡད་མཁན་གྱི་གང་ཟག་ཅིག་ཡིན་འདུག་ཏན་ཏན་ཁོ་རང་ང་ཚོ་གི་སྔོན་བསྡད་སྒང་ལ་ཏན་ཏན་ཕབ་ཐུབ་ཀྱི་རེད་བསམ་གྱི་འདུག་བ། སོང་ཙང་མི་མང་གིས་ད་ལྟ་ནས་སོ་སོ་སོ་གི་འོས་མི་དེ་སོ་སོ་སོ་གི་གདམ་དགོས་ཀྱི་རེད་མ་གཏོགས་ང་ཚོ་ཡ་ཆོལ་ཁ་དཔེ་བཞག་ན་དབུས་གཙང་འདྲ་བོ་བྱས་ན་དབུས་གཙང་གིས་སུ་ལ་ཡ་མིང་འབོད་བྱེད་ཀྱི་འདུག་ཁོ་རང་ཚོ་ཁ་བརྡ་བྱེད་ཀྱི་མ་རེད། སྐོར་ནི་ག་བ་ནས་ཡིན་ན་ཅིག་མིང་འབོད་བྱས་ཡོང་དུས་ཙམ་པ་དེ་འདྲའི་སྒང་ལ་སྒུག་བསྡད་པ་ཡིན་ན་ཨ་ནི་2020་ནང་བཞིན་ཆགས་ཀྱི་རེད། 2020་ནང་ལོགས་ལ་འོས་མི་དངོས་གནས་དྲང་གནས་ཚོགས་འདུ་འཇུག་པ་དངོས་གནས་འདི་ཡིན་ཨ་བསམ་ས་དེ་འདྲའི་སུ་ལས་སོང་། ང་ཚོ་ལ་གཟིགས་པ་ཡིན་ན་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ཡོད་རེད། དྲུག་ཅུ་དངོས་གྲུབ་ལགས་ཡོད་རེད། སྤེན་པ་ཚེ་རིང་ཡོད་རེད། བློ་བཟང་སྙན་གྲགས་ཡོད་རེད། བཀྲ་ཤིས། ད་ག་ད་ཁམས་པའི་མདོ་སྟོད་ཁོ་རང་ནང་ནས་འོས་མི་གསུམ་བཞི་ཅིག་ཁམས་པ་ཁོ་རང་ནང་ནས་ཡོད། ད་འདི་ཚོ་ཚང་མ་ཁོ་རང་ཚོ་གི་ཆབ་སྲིད་རེད་བ། ཁམས་པ་གཅིག་གིས་གཅིག་འོས་གཏོར་ཡ་ཆེད་དུ་ལ་སླེབས་རྒྱུ་རེད་བ། ད་ལྟ་མི་འཇོན་པོ་འདི་ཡར་འགྲོ་བཅུག་མ་སོང་ཨ། ཐེངས་མཐའ་མ་འདི་ན་སོང་ཙང་ང་ཚོ་གི་འགན་འདི་ང་རང་ཚོ་གི་མི་གཞན་པ་ལ་སྤྲད་པ་ཡིན་ན་ཨ་ནི་མི་གཞན་པ་དེ་ཚོ་གིས་ང་ཚོ་ད་ལྟ་བར་དུ་རྩེད་མོ་རྩེ་འགྲོ་ནས་ད་ལྟ་ཡིན་ན་རྩེད་མོ་རྩེ་འགྲོ་གི་རེད་དྲན་གྱི་འདུག་ཨ། འདི་ཡིན་དུས་ང་འདྲ་བོ་ཅིག་ཡིན་ན་ངས་ཐད་ཀར་རྒྱང་སྲིང་ཁ་སང་ནས་ག་དུས་འགྲོ་གི་ཡོད་ན་མི་མང་ཚོ་གི་མཚན་བཀོད་རོགས་བྱེད་ཅེས་བཤད་བསྡད་ཀྱི་ཡོད། ད་ལྟ་ངས་ཁྱེད་རང་ཚོ་ལ་གསལ་པོ་གསལ་རྐྱང་ཡོད་ཨ། པད་མ་འབྱུང་གནས་དང་ཟླ་སྒྲོན་ཤར་གླིང་། ངེད་ཀྱི་ཅོ་ཡིས། ངེད་ཀྱི་དམ་དོན་ཡིན། ངས་ཁོ་རང་ཚོ་ལ་སྔས་མ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་བཞེངས་ཀྱི་ཡོད་མེད་ཧ་གོ་གི་མེད། ངས་འདེགས་འབོད་བྱེད་འགྲོ་བསྡད་རེད། ཟླ་སྒྲོན་ཤར་གླིང་དང་པད་མ་འབྱུང་གནས་ལགས་བཞེངས་ཀྱི་ཡོད་མེད་ངས་ཧ་གོ་གི་མེད། བོད་མི་ཅིག་ཡིན་པའི་ཆ་ནས་ང་རང་འགན་འཁྱེར་བའི་ཐོག་ནས་གང་ལྟར་ངེད་ཀྱི་རྒྱབ་སྐྱོར་བྱས། ཨ་ནི་འོས་བླུག་རོགས་བྱས་བྱས་བྱས་ངའི་གི་ཉིས་སྟོང་ད་གང་ལྟར་25་ཟེར་ནི་ང་ཡི་འགྲོ་ཡས་ཡིན་པ། ངས་མ་ནང་བཞིན་བྱས་ཏེ་རང་ག་འགྲོ་ཡས་སོང་ཙང་། དེ་ཡང་ད་རྣམ་པ་གཉིས་ཀྱི་ཆ་རྐྱེན་ང་ཚོ་པད་མ་འབྱུང་གནས་ལགས་ལ་ཚོགས་གཙོ་པད་མ་འབྱུང་གནས་ལགས་ལ་ཆ་རྐྱེན་བསྟན་འཛིན་ལུང་རྟོགས་ལགས་ཀྱིས་གསུངས་པ་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། ཟླ་སྒྲོན་ཤར་གླིང་ལ་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་རེད། ད་ཟླ་སྒྲོན་ཤར་གླིང་དང་པད་མ་འབྱུང་གནས་གླང་གི་རེད་པས། སུ་གི་མིང་འབོད་བྱས་ནས་གླང་གི་རེད་པས། སུ་གཅིག་གིས་གླང་གི་མ་རེད། ཆོལ་ཁ་སུ་གཅིག་གིས་གླང་གི་མ་རེད། གླང་གི་མེད་པ་དེ་ད་རིང་ཡ། བློ་བཟང་ཤཱ་སྟྲི་ལྡི་ལི་དོན་གཅོད་ནང་ལ་སྐྱེལ་ཡ་དེ་ཆབ་སྲིད་རེད་མ་གཏོགས་དེ་བོད་སྤྱི་པ་ལ་ཡ་ཕེབས་པ་དེ་བཤད་འདུག་ན་ཨ་ནི་ཁོ་རང་གི་ལྡི་ལི་དོན་གཅོད་ནང་ལ་སྐྱེལ་བ་རེད། ང་དེ་ལ་ཁོ་རྩ་བ་རང་ནས་མ་རེད་ཞུ། ང་ཚོ་ནས་གི་རླུང་འཁོར་གྱི་དེ་པར་ས་ས་ལ་སྐད་ཤུགས་རྒྱག་གི་དེ་ག་རེ་གཏམ་ཚེ་ལ་རླུང་འཁོར་སྤར་ཡོད་མ་ར། ང་རླུང་འཁོར་སྤར་མེད། ཁོ་རང་གི་སུས་བྱེད་ཀྱི་ང་ལ་སོང་ཙང་ང་འདྲ་བོ་ཅིག་ཡིན་ན་ད་ལྟའི་ཤཱ་སྟྲི་ཁོ་རང་ལ་བློ་བཟང་ཤཱ་སྟྲི་ལ་ང་གས་སྐུ་ཅིག་ལ་ཡ་ཁོ་རང་ལ་ཡང་འཚམས་འདྲི་ཞུས་ཡོད། མ་འོངས་པ་ལ་ཁོ་རང་ལ་འབོད་སྐུལ་ཞུས་ཡོད། དེ་གཏམ་ཚེ་ལ་ད་ལྟ་དེ་ལྡི་ལི་གི་དོན་གཅོད་བསྐོ་ཡས་དེ་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་ལྟ་བདམས་ཐོན་སྲིད་སྐྱོང་ཁོ་རང་རང་གི་ཀླད་པ་བེད་སྤྱོད་བྱེད་རྒྱུ་རེད་དྲན་གྱི་མི་འདུག་ག་རེ་ཟེར་ན་འདིའི་རྒྱབ་ལོགས་ལ་མི་གཅིག་བསྡད་བྱས་ཨ་ནི་གཅིག་གི་མངའ་རིས་ཚང་མ་ཕྱོགས་གཅིག་ཏུ་ཡོང་གི་ཡོད་ཙང་ད་འདི་མ་ཡོང་ཡས་ཀྱི་ཐབས་ལམ་བསྐྲུན་ཡས་ཀྱི་ཆེད་དུ་རེད་བ། སྔོན་མ་ཆབ་སྲིད་འདི་འདྲ་མང་པོ་བཙལ་ཡོད་རེད་གཙོ་བོ། འདི་ནང་བཞིན་བྱས་ནས་ད་ཁོ་རང་ཚོ་གི་འདི་འདྲས་ཅིག་བཙལ་བྱས་ད་བྱི་རིལ་འདྲ་བོ་ཞིག་སྤྲད་ནས་བཞག་མེད་འགྲོ་བསམ་གོ་རེད། ད་ཡིན་ན་ཧ་གོ་མཁན་གྱིས་ད་གོ་གི་རེད་བ། རེད། ཧ་མ་གོ་མཁན་དེ་ཚོ་གིས་ད་ཡང་མངའ་རིས་འདི་ཚོ་ལ་ཞེ་པོ་ཆེ་སོང་བསམ་གི་རེད་བསམ་གི་འདུག་ད་ཡང་མ་གཞི་བསྟན་འཛིན་ལུང་རྟོགས་ལགས་འདིའི་སྒང་ལ་གཅིག་གསུངས་ད་ཡ། རེད། ད་ལྟ་གཏམ་ཚེ་ལགས་ཀྱིས་ད་ཁོ་རང་གི་སྲིད་སྐྱོང་འོས་མི་དངོས་སུ་མིང་འདོན་གནང་བ་རེད། དངོས་གནས་བསྟན་འཛིན་ཤེས་ལ་འཚམས་འདྲི་ཡོད་ར། ད་གཏམ་ཚེ་ལགས་ཀྱིས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། ད་མིང་འདོན་གནང་བ་ཐུགས་རྗེ་ཆེ་ལགས། ཡིན་ན་ང་ཡི་གཏམ་ཚེ་ལགས་ཀྱི་ཡང་འོས་མི་དེ་ལ་སྡུག་ཅག་རེད་ཡག་པོ་དེ་འདྲ་གས་ཤོད་ཡིན་ན་ང་ཚོ་ཨིན་ཇི་ནང་ལ་he is a good candidate ལབ་ཡོད་ར། དངོས་གནས་པད་མ་འབྱུང་གནས་གལ་སྲིད་བཞེངས་པ་ཡིན་ན་འོས་མི་སྤུས་དག་ཅིག་རེད། དྲང་པོ་བཤད་པ་འདི་རེད། ད་ག་ནང་ཤར་གླིང་ཟླ་སྒྲོན་ལགས་ཡིན་ན་good candidate རེད། གང་ལྟར་འོས་མི་ཡག་པོ་ཅིག་རེད་རོ། ནས་ད་ཡིན་ན་ངེད་ཀྱིས་ད་ལྟ་ནི་ང་ཚོའི་གི་དེ་འདྲའི་སྤྱི་ཚོགས་དྲ་རྒྱ་ནང་བཤད་བསྡད་པ་ན་ག་རེ་ཡོད་ལབ་ན། ཨ་ནི་འོས་མི་སོ་སོ་སྒེར་སོ་སོའི་ངོས་ནས་ཡང་ཅིག་ཀླད་པ་ནང་ལ་དེ་འདྲའི་གི་ད་ཅིག་སྤྱི་ཚོགས་ནང་དེ་འདྲ་ཞིག་འགྲོ་གི་འདུག་ང་ལ་རེ་བ་བྱེད་ཀྱི་འདུག་བསམ་བྱས། ཡང་ན་ཚ་འདྲ་བོ་ད་ཅིག་སྤྱི་ཚོགས་ནང་གླེང་གཞི་འདྲ་བོ་ཆགས་ཡ་གི་ཉེན་ཁ་དང་འདི་ལ་ཡང་འགོག་རྐྱེན་བཟོ་ཡ་གི་ཉེན་ཁ་ཅིག་ཡོང་སྲིད་པ་ཅིག་རེད་རོ། སོང་ཙང་དེ་བྱས་ན་ངེད་ཀྱི་མ་ལབ་རྒྱུ་མཚན་དེ་གཅིག་དེ་ད་ད་ལྟ་གཉིས་ནས། ད་ང་ཚོ་ཨི་ལེག་ཤན་འོས་བསྡུ་ག་དུས་སྐབས་སུ་འོས་བསྡུ་སྐབས་སུ་ཀིང་དང་ཀིང་མེ་ཀར་ལབ་གཉིས་ཡོད་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། དོ་སྣང་བྱེད་མཁན་དེ་ལ། ངས་ག་རེ་བསམ་གྱི་ཡོད་ལབ་ན་མ་འོངས་པ་ལ་ཀིང་མེ་ཀར་དེ་སུ་ཆགས་ཀྱི་ལབ་ན་མངའ་རིས་པ་ཚོ་ཀིང་མེ་ཀར་ཆགས་ཀྱི་རེད་བསམ་གྱི་ཡོད། མངའ་རིས་པ་ཟེར་ཞོར་ར། ད་མངའ་རིས་པ་དེ་མངའ་རིས་པ་ཚོ་ཡ་དཔེར་ན་མདོ་སྟོད་འདྲ་བོ་གཅིག་གི་འོས་ཤོག་ཐོབ་ཐུབ་ཀྱི་མ་རེད་ད་གང་ལྟར། དབུས་གཙང་ཚོ་ཡིན་ན་དབུས་གཙང་གཅིག་པུ་གི་འོས་ཤོག་ཐོབ་ཐུབ་ཀྱི་མ་རེད། མདོ་སྨད་ཡིན་ན་མདོ་སྨད་ད་དེ་རེ་བ་ཁོ་མེད་ད་མི་ཉུང་ཉུང་ཞེ་པོ་རེད། ད་ཐག་དེ་སུས་བྱེད་ཀྱི་ལ་མངའ་རིས་ཀྱིས་བྱེད་ཀྱི་རེད་ད་དྲང་པོ་ཞུ་བ་ཡིན་ན་རོ། ད་ལྟ་སྤེན་པ་ཚེ་རིང་ད་ལྟའི་ཆ་ལ་འོས་ཤོག་ཐོབ་པའི་དེ་ན་མང་ཆེ་ཆེ་མངའ་རིས་ཀྱི་ཐུགས་རྗེ་བཀའ་དྲིན་ལ་ཆགས་བསྡད་ཡོད་ད་གང་ལྟར། ང་ཚོ་གྲངས་ཀ་ཅིག་བརྒྱབ་པ་ཡིན་ན་ད་གྲངས་ཐོ་ཁ་ཤས་ནང་ད་གྲངས་ཐོ་དེ་ཡང་ངའི་མིང་ལབ་མེད་གྲངས་ཐོ་ཁ་ཤས་ནང་ལ་མངའ་རིས་བཙན་བྱོལ་སྤྱི་ཚོགས་ནང་མངའ་རིས་དཔེ་ཕོན་ཆེན་པོ་རེད་ད་མངའ་རིས་དཔེ་ཕོན་ཆེན་པོ་རེད། ཡ་ཡ། ད་དེ་བྱེད་དུས་ད་ལྟ་བློ་བཟང་ཤཱསྟྲི་ལབ་ཡ་དེ་ལ་སྤེན་པ་ཚེ་རིང་གིས་ལྡི་ལི་སྐུ་ཚབ་དོན་གཅོད་རྐུབ་བཀྱག་ཅིག་སྤྲད་འདུག་ཨ། ད་ང་ཚོ་འདུག་བསམ་གནང་བ་སྐུ་ཚབ་དོན་གཅོད་རྐུབ་བཀྱག་དེ་ག་དུས་སྤྲད་ཤག་ཟེར་ཞོར་དྲི་བ་འདི་རེད། དཔེར་ན་བདུན་ཕྲག་གཅིག་གི་སྔོན་ལ་བདུན་ཕྲག་གཅིག་གཉིས་སྔོན་ལ། མངའ་རིས་ཁ་ས་དབུ་བརྙེས་ནས་ལོ་29་འཁོར་བའི་དུས་ཆེན་ཅིག་ད་ནིའུ་ཡོག་ལ་སྲུང་བརྩི་ཞུ་ཡས་རེད། ད་ཕྱི་ཟླ་10་པ་ནང་སྲུང་བརྩི་ཞུ་གི་ཡིན། དེ་དང་མཉམ་དུ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཚོགས་གཙོ་པད་མ་འབྱུང་གནས་ལ་གཟེངས་རྟགས་ཅིག་ཕུལ་གི་ཡིན་གསལ་བསྒྲགས་དེ་བཏང་བ་རེད་ད། ད་གསལ་བསྒྲགས་དེ་མ་བཏང་སྔོན་ལ་གོ་ཡ་ཚོད་ཁེལ་ཡོད་མ་རེད་ད་རེད་བ། གསལ་བསྒྲགས་དེ་བཏང་བདུན་ཕྲག་གཅིག་རྗེས་བ་འགྲོ་རེད། སྤེན་པ་ཚེ་ཁོ་རང་ནི་ད་ལྟའི་ཆ་ལ་ཇ་པན་དང་འགྲོ་བསྡད་ཡོད་ད། དེ་འདྲས་གཅིག་ལ་ད་སྤྱི་ཚོགས་ནང་ཤོག་གུ་ཅིག་སླེབས་ཀྱི་བློ་བཟང་ཤཱསྟྲི་ལྡི་ལི་སྐུ་ཚབ་དོན་གཅོད་ཡིན་ལབ་རེད་ད་གང་ལྟར་ང་བསམ་བཏང་བ་ད། ད་དེའི་དོན་དག་ག་རེ་བཤད་དགོས་ལབ་པ་ཡིན་ད། ད་ཚོགས་གཙོ་པད་མ་འབྱུང་གནས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལྟ་བུ་ཆ་མཚོན་པ་ཡིན་ན་དངོས་གནས་ལས་ཀ་དཔེར་ན་ལས་ཀ་བྱེད་པའི་དུས་ཚོད་བྱས་ན་སྤེན་པ་ཚེ་རིང་ལ་ཁོ་གཉིས་ཀྱིས་ལས་ཀ་མང་ང་བྱས་ཡོད་རེད་ད། སྤྱི་ཚོགས་ནང་ཟེར་གྱི་ཡོད་རེད། ཨ་ཅཱརྱ་འདྲ་བོ་ན་ཨ་ཅཱརྱ་འདྲ་བོ་ན་ད་ལྟ་ཡིན་པ་ཡིན་ན་ལྡི་ལི་ལ་བསྡད་བྱས་ཧིན་བོད་མཛའ་འབྲེལ་ཚོགས་པ་དང་ད་སྡེ་བ་ལས་ཀ་ད་ལྟ་ཡིན་ན་བྱེད་བསྡད་འདུག་གྲྭ་ཆས་གྱོན་བྱས་ད་ཁོ་རང་ཧིན་དི་རེད་དབྱིན་ཇི་རེད་བོད་ཡིག་ཚང་མ་ལ་དཔེ་བྱང་ཆུབ་པ་དེ་འདྲ་རེད་ད་ཨ་ཅཱརྱ། ད་དེ་འདྲ་ཡིན་ད་དེ་འདྲ་ད་དེ་ག་ལ། ང་ཚོ་ཡིག་ཆ་ཨང་339་དང་འབྲེལ་བའི་ཐོག་ནས་ན་ནིང་འོས་བསྡུ་སྐབས་སུ་ཨ་ཅཱརྱ་དང་ཚོགས་གཙོ་པད་མ་འབྱུང་གནས་ལ་མང་པོ་ཞེ་པོ་ཅིག་ཁ་བཏང་ཡོད་ད། དབུས་གཙང་གི་ནང་ལོགས་ནས་ར། ན་ཀོ་ལེ་གྷལ་སྡེ་བ་ལ་པད་མ་འབྱུང་གནས་ལ་འོས་ཤོག་མ་བླུགས་ལབ་ཡ་དེ་འདྲའི་ལབ་ཡོད་ད། ཨ་ནི་ཁ་ཤས་ཀྱིས་པད་མ་འབྱུང་གནས་སྤྱི་འཐུས་ལ་ལངས་ཡ་མ་རེད་ཤག་ལབ་ནས་དཀྲོག་གཏམ་དེ་འདྲའི་སྤེལ་ཡོད་ད། ཧ་གོ་གི་ར། དེ་སྤེལ་བ་དེ་པད་མ་འབྱུང་གནས་ཚོགས་གཙོ་པད་མ་འབྱུང་གནས་ཁོ་རང་གི་དྲ་རྒྱ་ནང་ལ་བཤད་ཡོད་ད་མ་ར། དེ་འདྲས་ཀྱི་སྡུག་པོ་བཏང་རྗེས་ད་མངའ་རིས་པ་ཚོ་ག་རེ་ཚོར་དགོས་ལབ་ན་ད་དངོས་གནས་ང་ཚོ་མངའ་རིས་རྡོག་གཅིག་ལ་མ་འགྲིག་པ་ད་དངོས་གནས་ང་ཚོ་སྡུག་པོ་བཏང་གི་འདུག་བསམ་ད་ད་ལྟ་མངའ་རིས་པ་རྡོག་སྒྲིལ་དུས་ཚོད་སླེབས་བསྡད་པ་ད། ད་མངའ་རིས་ཀྱི་ད་ལྟ་ཚོགས་གཙོ་གསར་པ་དེ་ཕལ་ཆེར་ནིའུ་ཡོག་ཀུན་དགའ་འཕྲིན་ལས་དང་། ཀུན་དགའ་འཕྲིན་ལས་ལ་མངའ་རིས་ཀྱི་ཚོགས་གཙོ་གསར་པ་རེད་སོང་ཙང་ད་ཀུན་དགའ་འཕྲིན་ལས་དང་ད་ཁོ་རང་གང་ལྟར་མ་ལྟར་མངའ་རིས་ཚོ་འབད་བརྩོན་བྱེད་ད་ནིའུ་ཡོག་ལ་ད་མངའ་རིས་ཀྱི་དབུ་བརྙེས་པའི་དུས་ཆེན་དང་དེ་འདྲའི་གྲ་སྒྲིག་དེ་ད་མངའ་རིས་རྡོག་ལ་སྒྲིལ་གྱི་ད་ལྟ་གྲ་སྒྲིག་ཅིག་བྱེད་བསྡད་ཡོད་ད། ད་མངའ་རིས་དེ་རྡོག་ལ་ཅིག་བསྒྲིལ་ནས་ད་འདི་བར་དུ་གློ་བུར་དུ་བློ་བཟང་ཤཱསྟྲི་སྐུ་ཚབ་དོན་གཅོད་ཡིན་ལ་མངའ་རིས་ལ་བྱི་རིལ་ཅིག་ཕ་ནས་གཡུག་སླེབས་པ་རེད་ཡ། བྱི་རིལ་ཅིག་གཡུག་བྱས། ད་ག་རེ་ཟེར་མངའ་རིས་རྡོག་ལ་བསྒྲིལ་བ་ཡིན་ན་བརྒྱ་ཆ་100་མ་འོངས་པ་ལ་འགོག་རྐྱེན་ཆེན་པོ་ཞིག་བཟོ་གི་རེད། ད་སྤེན་པ་ཚེ་རིང་ཡང་བསྐྱར་ཐོབ་པ་ལ་ཡ་དོ་བཟོ་གི་རེད། ད་འདི་མ་བཟོས་པའི་དོན་དག་ལ་མངའ་རིས་མུ་མཐུད་ནས་སྔ་མ་ནང་བཞིན་ཅིག་ཁ་ཁ་བསྡད་དོན་དག་ད་བློ་བཟང་ཤཱསྟྲི་ལ་ཅིག་བསྐོས་རེད། ད་བློ་བཟང་ཤཱསྟྲི་སྒེར་གྱི་ངོས་ནས་གལ་ཞུ་ཡས་མེད། ད་ཁོ་རང་སློབ་སྦྱོང་ཡོད་མཁན་རེད། མཁས་དབང་ད་མཁས་དབང་ཡིན་ཞིག་ད་རྒྱལ་རབས་ལོ་རྒྱུས་ཁོ་རང་ནམ་རྒྱུན་འདི་དང་ལའི་བྷི་རེ་རི་ལ་ད་དཔེ་མཛོད་ནང་ཡིན་དེབ་ཀློག་དེབ་བསྒྱུར་དེ་འདྲའི་ལས་ཀ་བྱེད་མཁན་མི་ཞིག་རེད་ཅེས་མ་གཏོགས་ཆབ་སྲིད་དང་འབྲེལ་བ་ཡོད་མཁན་མི་མ་རེད་འདུག་བ། དེ་ཚོ་ཕྱི་ནང་ཁོ་རང་གིས་ཟེར་གྱི་ཡོད་ར། ད་ལྡི་ལི་སྐུ་ཚབ་དོན་གཅོད་ལ་འདུག་གོ་ལ་ཕ་གི་ཆབ་སྲིད་ཀྱི་རྐུབ་བཀྱག་ཆགས་འདུག་གོ། རྒྱ་གར་ཆབ་སྲིད་པ་ཚང་མ་དང་འབྲེལ་བ་བྱེད་དགོས་གོ་ད་ད་གང་མ་རེད། དཔེར་ན་སྔོན་མ་འདྲ་བ་ཡིན་ན་འབྲོང་ཆུང་དངོས་གྲུབ་ཕ་གི་སྐུ་ཚབ་དོན་གཅོད་ཡིན་བཞིན་དུ་དགའ་ལྡན་ཕོ་བྲང་གི་བསྟན་པ་ལགས་དགའ་ལྡན་ཕོ་བྲང་སྐུ་ཚབ་ལ་ཕ་གི་བཞག་ར། ད་གང་ལྟར་སྐུ་ཚབ་ལ་བཞག་ར། ད་སྔོན་མ་ལོ་རྒྱུས་ནས་ཡོད་མ་རེད། དགའ་ལྡན་ཕོ་བྲང་གི་སྐུ་ཚབ་ལ་ལྡི་ལི་བཞག་དེ་ནས་གོ་ཡ་མེད་ཨ། ད་ཡིན་ན་བཞག་པ་རེད། ཨ་ནི་ད་གང་ལྟར་མ་ལྟར་དེ་འདྲ་བཞག་ཡིན་དུས་ད་དེ་ག་ད་དངོས་གནས་བྱས་ན་སྐུ་ཚབ་དོན་གཅོད་རྐུབ་བཀྱག་དེ་ཨ་ཅཱརྱ་ལ་སྤྲད་དགོས་རེད། ད་ང་ལ་ད་ཁྱེད་རང་སུ་རེད་ཁོ་རང་འདོད་པ་ར་ཡིན་ནའི་ད་བསམ་ཚུལ་བྱས་ན་ཚིག་གི་ད་ཨ་ཅཱརྱ་ལྡི་ལི་ལ་བསྡད་མཁན་ཅིག་རེད། རྒྱ་གར་མི་ཆ་ཚང་ངོ་ཤེས་ཀྱི་རེད་ད་ཁོ་རང་གི་ར། དམིགས་བསལ་གྱི་ད་ལྟའི་ཆ་ལ་ནཱ་རེན་དྲ་མོ་དི་དང་ཨ་མིད་ཤ་དེ་ཚོ་ཨ་ཅཱརྱ་དཔེ་མི་སྲིད་འཆམ་པོ་ཡོད་ད་སྒེར་གྱི་ཚིག་ཡོད་ད་ཡིན། ཨ་ནི་རྒྱ་གར་སྐད་དཔེ་ཡག་པོ་རེད། སཾ་སྐྲྀཏ་སྐད་དཔེ་ཡག་པོ་རེད། ཁོ་རང་གྲྭ་པ་རེད། རྒྱ་གར་ཧིན་དུ་གི་སྤྱི་ཚོགས་ནང་ལ་གྲྭ་པ་ལ་དཔེ་གུས་ཞབས་རེད། སྭ་མི་ལབ་རེད། བན་དེ་ལབ་རེད། གང་གི་ཆ་ནས་ཨ་ཅཱརྱ་སྤུས་དག་དང་ཀེན་ཌི་ཌེ་ཊི་སྤུས་དག་ཆགས་བསྡད་པ་ལྡི་ལི་སྐུ་ཚབ་དོན་གཅོད། ད་དེ་མ་བཞག་པ་རེད། ས་ཨ་རི་ནས་དཔེ་ཁོ་ར་བློ་བཟང་ཤཱསྟྲི་སྐད་བཏང་། ད་བློ་བཟང་ཤཱསྟྲི་ཁ་སང་རྡ་རམ་ས་ལ་མངའ་སྡེ་གི་བརྟན་བཞུགས་ཕུལ་དུས་བློ་བཟང་ཤཱསྟྲི་ཕ་གིར་ཕེབས་ཡོད། ད་བློ་བཟང་ཤཱསྟྲི་ག་རེ་ལབ་ན་བློ་བཟང་ཤཱསྟྲི་སྤེན་པ་ཚེ་རིང་གི་ཕྱོགས་2016་དུ་ནས་ཤུགས་ཆེན་པོ་རྒྱབ་སྐྱོར་བྱེད་མཁན་མི་ཅིག་རེད། ཁོ་རང་ཟམ་གདོང་རིན་པོ་ཆེ་གི་ད་དགེ་ཕྲུག་ཅིག་རེད། ད་སྤེན་པ་ཚེ་རིང་ཁོང་ཚང་མ་ཟམ་གདོང་རིན་པོ་ཆེ་དགེ་ཕྲུག་རེད། ད་དེ་འདྲའི་གི་ཐོག་ནས་བཀོད་དུས་ད་སོང་ཙང་ངས་ག་ལབ་པ་ད་མ་འོངས་པ་ལ་ཀིང་མེ་ཀར་དེ་མངའ་རིས་པ་ཆགས་ཀྱི་རེད། སོང་ཙང་མངའ་རིས་དེ་མདོག་ཡག་པོ་ཅིག་བསྒྲིགས་པ་ཡིན་ན་དངོས་གནས་བོད་པའི་སྤྱི་ཚོགས་ནང་ཆབ་སྲིད་སྲིད་སྐྱོང་ཡག་པོ་ཅིག་མངའ་རིས་པས་བདམས་ཐུབ་ཀྱི་རེད་ད། ཨོ་ངེད་ཀྱི་བསམ་ཚུལ་འདི་རེད། ངའི་བསམ་ཚུལ་འདི་ཚོ་ངེད་ཀྱི་ད་མིའི་མིང་ང་སྟོན་གྱི་མེད་རོ། ད་དྲི་མ་དུས་ཚོད་ལ་ན་འདི་ཡང་ད་བསྟན་འཛིན་ཡེ་ཤེས་ལགས་ཡིན་ན། ད་མི་མཁས་པ་དང་མཁན་པོ་དེ་ཚོ་བཤད་དུས་ཙམ་པ་ལ་དེ་ཟུར་ལ་ཉན་བསྡད་དགོས་རེད་ལ་ས་འོ་འདི་བྱས་ང་ཉན་བསྡད་ཡོད་ད། དེ་སྐུ་ཞབས་བསྟན་འཛིན་ལུང་རྟོགས་ལགས་ཀྱིས་བཤད་དུས་ཙམ་པ་ལ་ཨ་ནི་ད་འཛམ་བུ་གླིང་ཉན་དགོས་རེད། ཨ་ནི་ང་ཡི་དེ་སྙན་པོ་ར་ཅིག་འདུག་ད་དུང་ཉན་ར་ཡ་དེ་སྐལ་བ་བཟང་པོ་ཡིན། ང་ཁྱེད་རང་ བཀྲ་ཤིས་བདེ་ལེགས་བསམ་ཚེ། བཀྲ་ཤིས་བདེ་ལེགས། བསྟན་འཛིན་ལྷུན་གྲུབ་ད་ཁ་སང་ཐུག་ཚར་ཟིན་རེད། ཕར་འགྲོ་ནས་ད་ད་རེས་དང་པོ་ཡིན་གྱི་ད་ཐད་གཏོང་ནས་ང་ཡི་དེ་ལ་ད་ད་ལྟ་ཁྱེད་རང་ཚོ་གི་ད་བཀའ་མོལ་གནང་བསྡད་བྱས་རོགས་འོང་དེ་ལ་ང་དམིགས་བསལ་གྱི་དོ་སྣང་ཅིག་སླེབས་ནས་རོགས་ད་ང་དེ་ལ་གཏམ་ཚེ་ལ་ང་ཐུག་རོགས་བྱེད་ལབ་ནས་ངས་དེ་ནས་ཡང་རི་ཀུ་ཨེ་སི་ཊི་ཅིག་བྱས། ང་རང་ཡིན་ན་ཡང་དེ་འདྲ་ཅིག་ག་ལ་སྤྱི་བཏང་གི་བཤད་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་རིང་དེ་ལ་ལྡི་ལི་སྐུ་ཚབ་དོན་གཅོད་དང་གཅིག་བྱས། འདི་ག་ལ་བསྟན་འཛིན་ལུང་རྟོགས་ཀྱི་བསམ་ཚུལ་དང་འདྲ་བོ་འདྲ་བོ་ཅིག་ད་འདི་བསྟན་འཛིན་ལུང་རྟོགས་ཀྱིས་གཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་ཏོག་ཙམ་ཅིག་ཡང་སྤྱི་ཚོགས་ནང་ལོགས་ལ་མི་ག་ལབ་དགོས་རེད། समझदार को इशारा ही काफी है ལབ་ཡ་ཅིག་ཡོད་རེད་བ། རྒྱ་གར་ཚིག་ལ་ང་ཚོ་མི་ཧ་གོ་མཁན་དེ་ཚོ་ལ་ཅིག་དམར་བཤད་དམར་བཤད་བྱེད་མི་དགོས་བྱས། ཨ་ནི་མགོ་ཚོས་འགྲོ་གི་རེད་བ། འདི་ཡིན་དུས་ཙམ་པ་ངས་ཀྱི་ང་རང་གི་བསམ་བློ་དེ་འདྲ་འདྲ་བོ་དེ་ཡིན། ཡང་ངའི་བཤད་སྟངས་དེ་ག་དུས་ཡིན་ན་དམར་བཤད་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ད་ད་ལྟ་དེ་ལ་སྤེན་པ་ཚེ་རིང་གིས་ཨ་ནི་ད་ལྡི་ལི་དོན་གཅོད་སྐུ་ཚབ་དོན་གཅོད་བསྐོ་ཡ་དེ། དོན་དག་རྡོག་རྡོག་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་དང་ཨ་ནི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རོ། འོ་འདི་གི་ཨ་ནི་ད་ལྟ་ནིའུ་ཡོག་ལ་ཕེབས་ཡ་དང་ཐུགས་རྗེ་ལེགས་འབུལ་གྱི་མཛད་སྒོ་ཅིག་འགོ་བཙུགས་ཡོང་དུས་ཙམ་པ་ལ་མངའ་རིས་པ་མང་པོ་ཞེ་པོ་ཅིག་ད་དངོས་གནས་ཁོ་རང་སེམས་ཤུགས་བྱས་ནས་སོ་སོ་མི་དེ་སོ་སོ་བདག་པོ་རྒྱག་དགོས་འདུག་ལབ་ཡ་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་སྤྱི་བཏང་གི་སླེབས་རེད། ད་མངའ་རིས་ནང་ལོགས་ལ་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ད་ག་ལབ་དགོས་རེད། མངའ་རིས་དེ་ཚོ་གཅིག་རྡོག་གཅིག་སྒྲིག་འགྲོ་ས་རེད་བསམ་ནས་རོ། སྤེན་པ་ཚེ་རིང་ལ་དངངས་སྐྲག་ཡོད་པ་ཅིག་དང་འདི་གི་མ་འོངས་པ་ལ་ཁོ་རང་ཚོ་ལ་རྡོག་དང་མ་སོང་ན་ད་ལྟ་མངའ་རིས་དེ་ཆུང་ཆུང་འདྲ་བོ་ཅིག་རོ། ད་མངའ་རིས་ག་ལེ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 ་མང་པོ་ཅིག་སྒྲིག་ན་ཨ་ནི་འདི་རྡོག་འདི་ལྗིད་མ་ལྗིད་ཁོག་ཆེན་པོ་ཆགས་ས་རེད་བསམ་ནས་ས་ཡོད་ཀྱི། སྤེན་པ་ཚེ་རིང་ལ་ད་ཚོར་བ་དེ་འདྲས་ཅིག་སླེབས། སྤེན་པ་ཚེ་རིང་ལ་ཚོར་བ་སླེབས་མ་རེད། ད་སྤེན་པ་ཚེ་རིང་ད་ཞེ་དྲག་མགོ་ཚོས་མ་རེད། དྲང་པོ་ལབ། སྤེན་པ་ཚེ་རིང་ད་ང་ཚོ་གི་སྤྱི་བཏང་གི་རྒྱ་གར་སྐད་ལ་མ་སོང་ན་པུ་ཏ་ལ་ལབ་ཡོད་རེད་བ། དངོས་གནས་རེད་ད། འོ་ཡ། ངས་ཀྱི་ག་རེ་གཏོང་གི་འདུག་ལབ་ན་སྤེན་པ་ཚེ་རིང་མདུན་ལ་བསྡད་དེ་སྐོར་མ་གཏོགས་90་བཏང་མཁན་ཚང་མ་ད་ང་ཚོ་དེ་ས་ཡི་རྒྱག་མཁན་དང་ཨ་ནི་དེ་ལ་སོགས་པ་ད་མི་མང་པོ་ཡོད་རེད་བ། ཨ་ནི་ང་ནི་ཁ་ཐུག་ཁོ་དྲང་པོ་ལབ་པ་སྐད་ཆ་ཞེ་དྲག་སྦས་ཤེས་མི་འདུག་རོ་ཡ། ངས་ཀྱི་གོ་ཡ་ལ་བྱས་ན་ངས་ཀྱི་བསམ་བློ་དང་ངས་ཀྱི་རྣམ་དཔྱོད་ལ་རོ་ག་ཚོད་ཀྱི་ངས་ཀྱི་གནས་ཚད་ག་ཚོད་འདང་གི་ཡོད་མེད། སྤྱི་ཚོགས་ཀྱི་ཨ་ནི་ཆབ་སྲིད་སྒང་ལ་ག་ཚོད་འདང་གི་ཡོད་པ་དེ་བེད་སྤྱོད་བྱས་ནས་གཅིག་ལྟ་དུས་ཙམ་པ་ལ་ང་ནི་བསམ་གྱི་འདུག་ད་ལྟ་ད་ཁོ་རང་མི་ཡག་པོ་ཡིན་གྱི་རེད་རོ། ལྡི་ལི་གི་དོན་གཅོད་ཤཱ་སྟྲི། ཁོ་རང་མི་ཡག་པོ་ཅིག་དང་དེ་འདྲས་ཀྱི་གོ་ཡ་འདུག་རོ། ཡིན་ནའི་ཁོ་རང་བདམས་ཤོག་ལབ་ཡ་དེ་ཁོ་ཅིག་ག་ལབ་པ་ཆབ་སྲིད་ཀྱི་ལག་ཆ་ཅིག་ད་རིང་བེད་སྤྱོད་བྱས་པ་མ་གཏོགས་མི་ཡག་པོ་ཅིག་ལ་གོ་གནས་སྤྲད་ན་ད་འདི་ང་ཚོ་ཚང་མས་ཀྱི་བསྔགས་བརྗོད་བྱེད་དགོས་ཡ་དེ་རོ། ཡིན་ནའི་ད་རིང་འདི་ལ་ཁོ་རང་གི་མིང་དེ་མང་པོ་ཅིག་སླེབས་དུས་ཙམ་པ་ལ་ང་ཚོས་ད་ངའི་བསམ་པ་ལ་ད་འདི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བེད་སྤྱོད་བྱས་རེད་བསམ་གྱི་འདུག་རོ། ཨ་ནི་ཆབ་སྲིད་ཀྱི་སྤེན་པ་ཚེ་རིང་ལ་ད་ཁོ་བསྐོས་ཤོག་ལབ་ནས་ད་ལྟ་གི་སྤྱི་བཏང་གི་སྲང་ལམ་གྱི་སྐད་ཆ་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་ལ་ཁོ་བསྐོས་ཤོག་ལབ་ནས་ད་འདི་གཅིག་ང་ལ་ད་རྡ་རམ་ས་ལ་གི་གནས་ཚུལ་དང་རྡ་རམ་ས་ལ་ལ་ཡོད་མཁན་གྱི་མི་མང་པོ་ཡོད་རེད། ཨ་ནི་འདི་ནང་བཞིན་རྡ་རམ་ས་ལ་གི་གནས་ཚུལ་དེ་ཚོ་གོ་ཡོད་འདུག་དེ་ཡིན་དུས་ཙམ་པ་ངས་འདི་གོ་ཡ་བྱེད་པ་འདྲ་ཅིག་ཡིན་ན་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ཁོ་བསྐོས་ཤོག་ཁོ་ཡར་བསྐོས་ཤོག་ལབ་ནས་འོ་འདི་འདྲ་གི་སྤེན་པ་ཚེ་རིང་ལ་བཀའ་སླེབས་རེད་ལབ་ཡ་ཅིག་གོ་ཡ་འདུག་ད། སྲང་ལམ། ང་ལ་ད་ག་རང་གོ་སོང་། ངའི་མིང་མ་བཏོན་རོགས། ང་ལ་ད་ག་རང་གོ་སོང་། བསྟན་འཛིན་ཡེ་ཤེས་ཅིག་བསྟན་འཛིན་ཡེ་ཤེས་ཁ་ཐུག་ལབ་བཞག་ཡོད་དོ། མ་རེད། ང་མིང་བཏོན་པ་ཡིན་ནའི་སྤྱི་བཏང་གི་རྡ་རམ་ས་ལ་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ཨ་ནི་སྤེན་པ་ཚེ་རིང་ལ་ད་རིང་འདི་བསྐོས་ཤོག་ཨ་ནི་དེ་འདྲའི་གི་ད་ལག་པ་མང་པོ་ཅིག་འཆང་བསྡད་ཀྱི་ཡོད་ཟེར། ད་དོན་དག་རྡོག་རྡོག་ངས་འདི་གོ་སོང་རོ། ད་འདི་ང་གོ་རྒྱུ་འདི་གོ་རྒྱུ་རོ། འདི་ཡིན་དུས་ཙམ་པ་ཁུངས་སྐྱེལ་ར་སྤྲོད་བྱེད་ཤིག་ལབ་ན་ནི་བྱེད་ཡ་མེད་རོ། མི་ནི་རྩིས་སྤྲད་ཐུབ་ས་མ་རེད། ཨ་ནི་འདི་ཡིན་དུས་ཙམ་པ་གི་ངས་འདི་ད་ག་རང་གོ་སོང་། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲ་ཡིན་ན་དཔེ་ཐབས་སྐྱོ་བོ་རེད་བ། ང་ཚོའི་གི་གཙོ་བོ་ཆེ་ཤོས་ངས་གི་ད་ད་རིང་འདི་ལབ་ཡ་འདི་ཟམ་གདོང་རིན་པོ་ཆེ་སྡུག་ཅག་ཟེར་ཡ་མ་རེད། སྤེན་པ་ཚེ་རིང་སྡུག་ཅག་ཟེར་ཡ་མ་རེད། དོན་དག་རྡོག་རྡོག་ག་རེ་ཤེས་དགོས་རེད་ལབ་ན། དོན་དག་རྡོག་རྡོག་ང་ཚོའི་ད་སྤྱི་ཚོགས་འདི་སྤྱི་པའི་གི་ད་ཅིག་ག་ལབ་དགོས་རེད། ད་རྩ་དོན་འདི་དེ་འདྲའི་ཆབ་སྲིད་ཅིག་ག་ལ་མི་འདོད་པ་ཝར་གི་གནས་སྟངས་འདྲ་བོ་ཅིག་ག་ལ་ལུང་པ་ཡོད་རྒྱུ་འདྲ་བོ་པ་ཝར་གནས་སྟངས་ཆགས་ན་དཀའ་ངལ་ཆེན་པོ་རེད་བ། འདི་ལ་དྲང་པོ་ལུང་པ་ལ་དྲང་པོ་བྱེད་ཀྱི་མི་འདུག་སོ་སོ་གི་པ་ཝར་འདི་གཅིག་པོ་ཅིག་ག་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་བསམ་བསམ་གྱི་ཚོར་བ་ཅིག་སེམས་པ་འདི་བྱས་ནས་ད་ད་རིང་ཤཱ་སྟྲི་འདི་ཞུ་སླེབས་བྱས། འདི་ག་ལ་དམིགས་བསལ་གྱི་མཛད་སྒོ་དེ་འདྲ་གྲ་སྒྲིག་བྱས་ནས་ཧབ་ཏ་གཉིས་མ་ཧབ་ཏ་གཅིག་གཉིས་མ་གཏོགས་ཧབ་ཏ་གཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་རྙོག་དྲ་དེ་འདྲ་ད་ཡང་འདི་ལ་ད་འདི་ང་ཚོ་རྒྱ་གར་གྱི་ཆབ་སྲིད་འགྲོ་སྟངས་ད་ག་རང་རེད། རྒྱ་གར་ནི་བྱང་ཕྱོགས་རེད་བ། མང་ཆེ་ད་རྒྱ་གར་ད་ག་རང་བྱེད་ཀྱི་ཡོད། ཁྱེད་རང་འདི་བླངས་ན་ངས་འདི་བླང་དགོས་ལབ་ཡ་ཅིག་ཡོད་རེད་བ། འདི་གཏོར་ཡ་ལབ་ནས་འདི་ད་ཆབ་སྲིད་རྙིང་པ་རེད་བ། ཡིན་ནའི་ད་བོད་པ་ནང་ལ་གསར་བ་ཆགས་ཀྱི་ཡོད་ཀྱི་རེད། སྤེན་པ་ཚེ་རིང་གིས་མི་མང་མགོ་སྐོར་གཡོག་ཐུབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་བོད་པ་ནང་ལ་ཕལ་ཆེར་མགོ་སྐོར་གཡོག་ཐུབ་ཀྱི་རེད་ད། ཡིན་ནའི་མངའ་རིས་ཚོ་ད་དྲང་པོ་ལབ་དགོས་རེད་བ། ང་རང་གི་ ང་ལ་གྲོགས་པོ་མང་པོ་ཡོད་རེད། སོ་སོ་གི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སྟོད་མངའ་རིས་སྐོར་གསུམ་ལབ་དུས་ཙམ་པ་ལ་ང་ཚོའི་ད་ཆོལ་ཁ་གསུམ་ནང་ལ་ཚུད་ཡོད་དུས་ཙམ་པ་ལ་ད་འདི་གི་དེ་ལ་ད་ལྟ་བར་དུ་རྩེད་མོ་མང་པོ་རྩེས་ཚར་རེད། ངའི་ཁ་སང་ཉི་མ་ལབ་ཡ་དེ་རེད། ལམ་ཁ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། སོ་སོ་དྲང་པོའི་གི་ལམ་ཁ་སྒང་ལ་འགྲོ་ན་ལཱསི་དེ་ལ་སྡུག་ཅག་ཆགས་ཀྱི་རེད། དཔེར་ན་པད་མ་འབྱུང་གནས་འདི་སྔོན་ལ་མི་མང་པོ་ཆགས་ཚར་རོ། མངའ་རིས་ཀྱི་མི་མང་པོ་ཅིག་རོ། ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་ཞབས་ཕྱི་ཞུས་ཞབས་ཕྱི་ཞུས་རོ། ལཱསི་མཐའ་མའི་མཐའ་སྡོམ་དེ་ལ་མཇུག་སྡོམ་ཡོད་མ་རེད། ཀརྨ་ཡེ་ཤེས་ལགས་ཡོད། ཀརྨ་ཡེ་ཤེས། ཀརྨ་ཡེ་ཤེས་མི་འཇོན་པོ་ཞེ་པོ་རེད་དེ་སྤྱི་འཐུས་ལ་བླུག་དགོས་མ་སོང་། རྗེས་ལ་སྲིད་སྐྱོང་བློ་བཟང་སེང་གེ་བཀའ་བློན་ལ་ཡར་འཐེན་ར། མིན་པ། ད་མི་འཇོན་པོ་དེ་ཚོ་ཚང་མ་རུ་བ། མི་འཇོན་པོ་དེ་ཚོ་ཚང་མ་ཨ་ནི་དྲང་པོ་ཡོད་མཁན་དང་འཇོན་པོ་ཡོད་མཁན་དེ་ཡི་གེ་ནང་ལོགས་ལ་གནས་ཐུབ་ཀྱི་མ་རེད་ལབ་ཡོད་དོ། གལ་སྲིད་དྲང་པོ་མེད་རྒྱུ་དང་ཨ་ནི་དངོས་གནས་ཁོ་རང་ཅིག་ལྕེ་ལེ་རྐྱང་ཞྭ་མོ་ཕུད་འགྲོ་ཐུབ་མཁན་དེ་ཚོ་ཚང་མ་སྤེན་པ་ཚེ་རིང་གི་ས་ད་ལྟ་བསྡད་ས་ཅིག་གི་ས་ཆ་དེ་ག་ལ་འོ་འདི་ག་ལ་བསྡད་ཐུབ་ཀྱི་ཡོད་པ་100%རེད། ད་དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་ཧ་གོ་དགོས་རེད་བ། མི་དྲང་པོ་འདི་ཨ་ནི་ད་ང་ཚོ་གཡུག་བཞག་རྒྱུ་དེ་ང་ཚོ་བདག་པོ་རྒྱག་དགོས་བྱེད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་མངའ་རིས་འདི་ད་དངོས་གནས་ཁོ་རང་སྤྱི་སེམས་ཡོད་ཀྱོག་སེམས་ཤུགས་ཆེན་པོ་མི་མང་པོ་ཞེ་པོ་ཅིག་ང་ཚོ་མིག་མདུན་ལ་འཕྲོ་བརླག་འགྲོ་གི་འདུག་གི། ད་དུང་ང་ཚོས་ཁ་བཙུམ་བསྡད་ན་འགྲིག་གི་མ་རེད་བ། འདི་ཡིན་དུས་ཙམ་པ་ལ་མངའ་རིས་ད་གཙོ་བོ་ཆེ་ཤོས་མངའ་རིས་མི་རེད། མངའ་རིས་མི་ད་མིག་ཆེན་པོ་བྱས་ནས་བཏང་ཚར་ཤག་མགོ་ཚོས་ཚར་ཤག་འོས་ཤོག་མང་པོ་ང་ལ་ངའི་སྤྱི་ཚོགས་དྲ་རྒྱ་སྒང་ལ་རྫུན་མ་བཤད་ནས་འགྲིག་མ་རེད་བ། ང་ལ་མངའ་རིས་མི་དཔེ་མང་པོ་ཡོད་རེད་བ། སྤེན་པ་ཚེ་རིང་ལ་འོས་ཤོག་བླུགས་ཡིན་ད་མི་འདི་ལ་གོ་སྐབས་སྤྲད་ཡིན་ད་འཇོན་གྱི་མི་འདུག་ལབ་མཁན་དཔེ་མང་པོ་འདུག་ད་འདི་ཡིན་དུས་ཙམ་པ་ལ་རེད་བ། ད་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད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 ་བྱས་ནས། འདི་གི་འབྲས་བུ་འདི་ངས་འདི་འདྲའི་འདྲ་བོ་ཅིག་རེད་བསམ་གྱི་འདུག་མ་གཏོགས་གཞན་པ་ང་ཚོ་ནི་སྲིད་སྐྱོང་སྒང་ལ་ལངས་ཡ་མ་རེད། ང་ཚོ་ནི་ཡར་འགྲོ་ནས་ཅིག་ཞུ་ཅིག་བྱེད་བཞག་གོ་བསམ་བསམ་དེ་འདྲའི་གང་མེད། ང་ཚོའི་གི་དོན་དག་རྡོག་རྡོག་མི་མང་ཚང་མ་གི་དངོས་ཡོད་གནས་སྟངས་འདི་བདེན་པ་ར་སྤྲོད་བྱེད་ཐུབ་ན་རེད་བ། སོ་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 ཐག་གཅོད་བྱེད་ཐུབ་ན་འདི་ཡིན་དུས་ཙམ་པ་འདི་100%རེད། ད་ཊོ་རོན་ཊོ་ལ་མི་མང་པོ་འདུག་ངས་གོ་སྐབས་སྤྲད་ཡིན། འདི་ནང་བཞིན་གྱི་ནིའུ་ཡོག་ལ་མི་མང་པོ་འདུག་འདི་གི་ད་རིང་འདི་ལ་ག་རེ་ཧ་གོ་གི་རེད་ལབ་ན། ནིའུ་ཡོག་གི་ཧོལ་འདི་ཁེངས་ཡོད་ན། ཨ་ནི་མི་མང་གཉིས་བསད་ཚར། ད་དོན་དག་རྡོག་རྡོག་འོ་འདི་རེད་ད། རེད་བ། བསྟན་འཛིན་ལུང་རྟོགས་ལགས་ལོ་ག་ཚོད་རེད། ཨའོ། ང་ལས་ལོ་ཆུང་བ་ཡིན་གྱི་རེད། ད་དེ་རྣམ་པ་གསུམ་ཀ་ཟླ་བ་རྒྱལ་རབས་ལགས་ང་ལས་ཆེ་ཡ་གི། ང་50་ཟིན་སོང་། ང་ཁ་རེ་ལོ་ཁ་རེ་ཁ་རེ་གཏམ་ཚེ་ལགས་ཧོབ་ཐག་མེད་ལ་ལོ་སྐད་ཆ་འདྲ་བོ་དྲིས་ནས་ཁ་ཆེ། ཨ་མ་ཚེ་རེད་ཟེར་ན། ཧར་ད། ངས་འདི་ཞིག་ང་ལོ་57ལས་ཟེར་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཉི་ཧོང་ལབ་ཀྱི་རེད་ལབ་ལབ་ཀྱི་འདུག་རྣམ་པ་ཚེ་རིང་གིས་ང་ནི་གོ་མ་མྱོང་ར། དེ་རྣམ་པ་ཚོ་རྒན་པ་ཡིན་ན་གོ་ཡོད་ཀྱི་རེད་བསམ་ཟེར་བ། ང་འབྲེལ་བ་ཡོད་མཁན་མང་པོ་ཡོད། རྙིང་པ་རྒན་པ། ཁོང་གི་ལ་ངས་ཅིག་སྟོན་དགོས་རོ། ད་དེ་ལ་ད་ལྟ་དེ་ངས་འདི་ཅིག་ཞུ་དྲན་སོང་། ད་ལྟ་དེ་ད་ང་རང་ཚོ་གི་སྔོན་མ་སྤེན་པ་ཚེ་རིང་གི་ཕྱོགས་བྱེད་དེ་ངན་དེ་གི་རིགས་དེ་ཚོ་གི་ད་སོ་སོ་རང་གི་མི་དེ་ཞུ་ཡིན་ཟེར་ན་ལབ་ཀྱི་རེད་བ། ད་ཨ་ནི་ཁ་ཤས་ནི་ཀྱག་ཀྱག་བྱས་ནས་ད་ཨ་རོ་དང་ཨ་རོ་ལབ་ཀྱི་འདུག་ལབ་ནས་དབུས་གཙང་ནང་ནས་ཀྱག་ཀྱག་བྱས་ནས་འོས་བླུག་མཁན་དང་འདྲ་མ་འདྲ་འདུག་ད་འོས་བླུག་མཁན་ནང་ལོགས་ལ་ཡོད་རེད། ལྟ་དུས་རེད་བ། ད་ཁོ་འདི་ནང་ལ་ད་འོས་ཐབས་ཤེས་གང་དྲག་བྱས་ནས་ད་གང་ལྟར་རྒྱལ་ཁ་འདྲ་བོ་ཅིག་ད་ཁོ་རང་ད་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཆགས་བསྡད་ད་ལྟའི་དུས་ཚོད་དེ་ལ་རེད་བ། ད་ཡིན་པ་ཡིན་ན་ཁོ་རང་ཚོ་ལ་ད་ལྟའི་ཆ་ལ་ད་ངེད་ཀྱི་འོས་བླུགས་པ་དེ་ད་གིན་བསྟན་འཛིན་ཡེ་ཤེས་ལགས་གསུངས་པ་ནང་བཞིན་དངོས་གནས་ནོར་ཤག་བསམ་ས་འདྲ་བོ་ཅིག་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོས་ཀྱི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ལན་འདེབས་བྱེད་པའི་སྐབས་ལ་ད་ལན་འདེབས་ག་འདྲས་བྱེད་ཀྱི་ཡོད་མེད་ང་ཚོ་མངོན་གསལ་དོད་པོ་སྒང་ལ་ང་ཚོ་མཐོང་བཞིན་དུ་ཁོས་སྐྱག་རྫུན་ག་འདྲས་བཤད་ཀྱི་འདུག་རེད་བ། དཔེར་ན་ངས་དཔེ་གཅིག་བཞག་པ་ཁོས་ཀྱི་ད་ལྟ་དེ། བོན་པོ་སྤྱི་འཐུས་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་བཀའ་མོལ་གསུང་དུས་ཙམ་པ་ལ་ཁོས་ཀྱིས་སྨྱུ་གུ་གཅིག་ལ་དཔེ་བཞག་ནས་སྨྱུ་གུ་དེ་མི་གཅིག་གིས་འཛིན་བཟུང་བྱས་ནས་འཁྱེར་བ་ཡིན་ན་ཨ་ནི་འདི་ཁོའི་ཁ་ཆེ་ཆགས་ཡ་ཡོད་མ་རེད་ལབ་ཡ་ཅིག་ཡོད་རེད་བ། འདི་དྲི་བ་དྲིས་པའི་སྐབས་ལ་ཁོས་ག་རེ་ལན་རྒྱག་རེད་ཟེར་ན། ད་སྤྱི་འཐུས་གྲོས་ཚོགས་ནས་ཨ་ནི་མ་འོངས་པ་ལ་ཅིག་བོད་ཀྱི་སྲིད་བྱུས་འདི་རང་བཙན་གཙང་མ་ལ་ཨ་ནི་ཁྱོད་རང་ཚོ་གིས་གཏན་འབེབས་བྱས་པ་ཡིན་ན་ང་བཀའ་ཤག་འགྲོ་ཤག་ཤག་ཡིན་ལབ་ནས་ཁོ་དཀྲུག་མཁན་རང་རྩིས་རྒྱག་གི་འདུག་འོ་ག་རེ་བྱས་ཟེར་ན་ནི་རྐུབ་ལུག་འདུག་ཟེར་ལབ་པ་ནང་བཞིན་བྱས་ནས་དཀྲུག་མཁན་རང་རྩིས་རྒྱག་ར། ཁོ་འོ་འདི་འདྲ་རྐྱང་རྐྱང་བྱས་ནས་འགྲོ་དུས་ཙམ་པ་ལ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་ལ་ད་ལན་ཡག་པོ་བྱས་རྒྱག་གི་མི་འདུག་ད་འདི་ང་ཚོས་མཐོང་གི་འདུག་ཨ་ནི་ཕྱི་ལོགས་ལ་ཕེབས་པ་ཡིན་ན་གཞན་ནོར་ཡས་དེ་ཚོ་ད་ད་གིན་གསུངས་པ་ནང་བཞིན་རེད། ད་རྟག་པར་རེ་ཞིག་ནོར་བསྡད་ཀྱི་འདུག་འདི་ཡིན་དུས་ཀ་ནི་མི་མང་པོ་ཅིག་ད་གང་ལྟར་གཉིད་ཚད་ཀྱི་རེད་བསམ་གྱི་འདུག་ར། འདི་ཡིན་ན་ཡང་ད་ང་རང་གི་བསམ་ཚུལ་འདི་འདྲ་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ། ལྕགས་པོ་གནང་རོགས་བྱེད། རྣམ་པ་ཚོ་ཚང་མས་ཀྱི་ མ་འགྲོ་ས། མི་ཡོད་ད། དེ་ཁྱོད་རང་མ་འགྲོ་ས། ད་བསྟན་འཛིན་ལུང་བསྟན་འཛིན་ཞིག་ལགས་ཀྱིས་དེ་ཞུ་དང་ཟེར། ལ། ཁྱེད་རང་ས་མ་ཕེབས་རོགས་བྱེད། སྤེན་པ་ཡིན་གྱི་རེད། ཡིན་ནའི་ཏེས་ཅིག་དེ་ད་ཉི་ཧོང་དང་ ཉི་ཧོང་དང་ཉི་འོང་ལབ་ཡ་དེ་རོ། ང་དེ་རོ་ཚིག་མཛོད་གཅིག་ལྟ་གི་ཡོད་རོ། སྒོམ་སྡེ་ཚིག་མཛོད་ཆེན་པོ་ལྟ་གི་ཡོད་རོ་ཡ། ད་འདི་མང་ཆེ་དཔེ་ཆ་ལྟ་མཁན་དེ་ཚོ་གི་ལྟ་གི་འདུག་རོ། ང་དེབ་བཞི་ཡོད་རོ། འདི་ནང་ལོགས་ལ་རོ་ད་ཉི་འོང་དང་ཉི་ཧོང་ལབ་ཡ་ཅིག་འདུག་བ། ད་འདི་ག་ཅིག་ནི་མཐོང་ཡ་ཅིག་མི་འདུག་རོ། གཅིག་ཚེ་གཅིག་ཚེ་གཅིག་ཚེ་ངའི་དུས་ཚོད་ཞེ་པོ་འཕྲོ་བརླག་བཏང་སོང་། སྤེན་པ་ཚེ་རིང་གི་དོན་དག་རྡོག་རྡོག་བཤད་ན། དེ་འདྲས་སྤེན་པ་ཚེ་རིང་གིས་ཉི་འོང་ལབ་ནས་མང་པོ་ཅིག་ལབ་སོང་རོ། ཡིན་ནའི་ངེད་ཀྱི་འདི་ནང་ལོགས་ལ་ཚིག་མཛོད་ཆེན་པོ་དེབ་བཞི་འདུག་དེབ་འདི་ནང་ལོགས་ལ་སྔོག་ཡིན་རོ། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་རོ། ངོ་ཚ་ཁྲེལ་མེད་ཡིན་པ་གསལ་བོ་རེད། ད་མི་གཅིག་གིས་སྤེན་པ་ཚེ་རིང་སང་ཉིན་མི་གཅིག་བསད་ནས་འདི་སྤེན་པ་ཚེ་རིང་བསད་མ་རེད། སྤེན་པ་ཚེ་རིང་ལག་པས་བསད་རེད་ལབ་ས་རེད་ད། 100%་འདི་གེ་རན་ཊི་རེད་འདུག་ད་འོ་དེ་ཡིན་དུས་ཙམ་པ་རོ། ད་འདི་ག་ཅིག་མི་གཞུང་གཅིག་དང་མི་གཅིག་བརྩིས་ན་མི་གཅིག་འདི་ག་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ནས་ང་འོ་འདི་སེམས་ཁྲལ་སླེབས་ཀྱི་འདུག་མི་གཅིག་ལ་དེ་འདྲའི་གི་དབང་ཆ་ཆེན་པོ་ཆགས་ན་ཨ་ནི་ར་ཤི་ཡས་ག་བྱེད་ཀྱི་འདུག་ད་པུ་ཏིན་གྱིས་རྒྱབ་ཀྱི་ཡིན་ལབ་ཀྱི་འདུག་ཁོ་རང་གཅིག་པོ་འདོད་པ་རེད་བ། ཁོ་རང་ད་རིང་སླེབས་ན་ད་རིང་འདོད་པ་རེད། འོ་འདི་འདྲའི་གི་ང་ཚོའི་གི་ད་ལྟ་བར་དུ་དམངས་གཙོ་མ་གནང་བཞག་རྒྱུ་དེ་ང་ཚོ་དམངས་གཙོ་དེ་འདྲའི་འདྲ་བོ་ཅིག་ལག་བསྟར་བྱས་རེད་པས། ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་མང་པོ་ཤེས་ཀྱི་འདུག་རོ་ཡ། རྒྱལ་བ་རིན་པོ་ཆེ་དེ་ཚིག་ཚང་མ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་ཀྱི་འདུག་རོ། རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་རྒྱུ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་དེ་འདྲ་རེད་པས། ང་ཚོ་མི་གཅིག་དབང་ཆེན་པོ་ཆགས་ཡ་མ་རེད་བ། རེད། བསྟན་འཛིན་ཡེ་ཤེས་ལགས། སྤེན་པ་ཚེ་རིང་གིས་སྔོན་མ་ཁོ་རང་གི་ནམ་རྒྱུན་ཁ་ནས་ག་རེ་བཤད་ཀྱི་ལབ་ན། ང་རང་ཚོ་ཁ་གཏད་བཅག་ས་དེ་རྒྱ་མི་རེད། ནང་ཁུལ་མ་རེད་ལབ་ནས་ཁོ་རང་གིས་འདི་བཤད་ཀྱི་རེད། ཁོ་རང་གི་ཁ་གཏད་བཅག་ས་དེ་ནང་ལོགས་ལ་རེད། ག་རེ་ཟེར་ན་རེད་བ། འདི་ཡིན་པ་དེ་ང་ཚོ་གིས་ཚོད་དཔག་བྱས་ནས་ང་ཚོ་ཤེས་ཐུབ་ཀྱི་རེད། ག་རེ་ལབ་ན་ཁོས་གིས་ག་རེ་ལབ་ཀྱི་རེད། ད་ལྟ་ཞལ་ནས་ད་རྒྱལ་བ་རིན་པོ་ཆེ་དང་དམངས་གཙོ་དང་ཞུ་ཤེས་ཀྱི་རེད། དེ་ཡིན་ནའི་ཁོས་གིས་བཀའ་བློན་དེ་ཚོ་མ་བསྐོས་ཡས་དང་དེ་ཚོ་ལམ་ཁ་མེད་པ་ཁོ་རང་རང་གི་ད་ནང་སྲིད་དང་གཅིག་གི་ཆོས་རིག་དང་ཚང་མ་ཟིན་བྱས་ཁོ་གིས་གཅིག་ཁོ་རང་རང་གི་འཛིན་སྐྱོང་བྱས་ནས་བསྡད་དགོས་བསམ་གྱི་ཡོད་རེད། ཁོ་གིས་ད་ལྟ་སྒྲོལ་མ་གཉིས་དང་དེ་ག་མིང་བཏགས་བཞག་རྒྱུ་འདྲ་བོ་ཅིག་རེད་བ། ཚང་མ་ཁོ་རང་འཛིན་སྐྱོང་བྱས་རང་གི་ཆ་ཤས་ཡོད་རེད། དེ་རེད་དེ་རེད། སྤྱི་བཏང་གི་མི་མང་ལ་ང་ཚོ་ད་སྐད་ཆ་བཤད་དུས་ཙམ་པ་ད་ང་ཚོ་མི་མང་པོ་ར་དེ་ཡིན་དུས་ཙམ་པ་ལ་པོ་ཡིན་པོ་ཡིན་པོ་ཡིན་ངའི་དྲན་ཐོག་ལ་ངའི་མི་མང་ལ་དྲན་གསོ་བཏང་ཡ་གི་ཆེད་དུ་ར། སྤྱི་བཏང་གི་མངའ་རིས་ཀྱི་ད་ཀརྨ་ཡེ་ཤེས་བཀའ་བློན་རེད་བ། ཀརྨ་ཡེ་ཤེས་འཇོན་པོ་ཞེ་པོ་ཡིན་པ་དེ་ཚང་མས་ཧ་གོ་གི་ཡོད་རེད། སྤྱི་འཐུས་འོས་མ་ཐོབ་ནས་ཨ་ནི་ཡར་སླེབས་ནས་བཀའ་བློན་གྱི་དེ་འདྲ་ཅིག་ག་ལ་སླེབས་ནས་བྱས་རྗེས་ཡག་པོ་བཞག་ཡོད་པ་དེ་ཧ་གོ་གི་ཡོད་རེད་བ། ཡིན་ནའི་ཀརྨ་ཡེ་ཤེས་སྙིང་རྗེ་པོ་ཅིག་ལབ་པ་ངས་ཁྱེད་རང་ཚོ་ལ་མི་མང་གི་བྱེད་སྟངས་འདི་ཆབ་སྲིད་ཀྱི་བརྩི་གི་ཡོད་པ་དང་མངའ་རིས་མི་ལ་མཐོང་ཆུང་བཏང་གི་ཡོད་པ་དེ་རེད་བ། དབུས་གཙང་གི་ནང་ལོགས་ནས་མངའ་རིས་མི་ལ་མཐོང་ཆུང་བཏང་གི་ཡོད་པ་དེ་ང་དཀྲུག་ཤིང་རྒྱག་གི་མེད། ད་དངོས་ཡོད་གནས་སྟངས་རེད་ད། ཀརྨ་ཡེ་ཤེས་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་རེད་བ། སུད་སི་གདན་འདྲེན་ཞུས་ཡོད་མ་རེད། དབུས་གཙང་གི། རེད་བ། སྒྲོལ་མ་ཚེ་རིང་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་རེད་བ་སུད་སི་གདན་འདྲེན་ཞུས། འདི་ཚོ་ཧ་གོ་དགོས་རེད་ད། མི་བར་ལ་དབྱེ་བ་ག་ཚོད་ཕྱེ་གི་ཡོད་མེད་རེད་བ། ད། དབུས་གཙང་གི་ཌི་ནར་ལ་ཨིན་ཝའིཊ་བྱས་ཡོད་མ་རེད་ད་ཀརྨ་ཡེ་ཤེས། ད་མ་གཞི་ནས་ད་ལྟ་དེ་རེད་དེ། ཨེ་ཅེ་ཞིག་ལ་ད་ཡང་ངས་ཀྱི་སྣོན་པ་ཅིག་ག་རེ་རྒྱག་འདོད་བྱུང་ལབ་ན། ད་ལྟ་མངའ་རིས་དང་དམིགས་བསལ་གྱི་ཨ་ཕ་རེ་དོན་དོ་ལ་གསུངས་པ་ནང་བཞིན་རེད། གེམ་པི་ལེ་ཡར་འདི་ད་མངའ་རིས་ཆགས་འགྲོ་གི་ཡོད་རེད། ཡིན་ནའི་དབུས་གཙང་ཚོ་གིས་ད་རིང་དེའི་ནང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ག་རེ་ལབ་ན་དབུས་གཙང་ཚོ་གིས་ཆེས་ཐོག་མ་ཁྱེད་ཀྱིས་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱས་ནས་ད་རིང་བཀའ་ཤག་ནང་ལོགས་ལ་དབུས་གཙང་སུ་གཅིག་སླེབས་ཡོད་མ་རེད། ཡག་པོ་བསམ་བློ་བཏང་བ་ཡིན་ན་ག་ཟེར་ན་ང་ད་ཞེ་དྲག་བཞག་དགོས་མེད། ཡིན་ན་ད་ལྟ་ཅིག་ག་ཟེར་མངའ་རིས་དང་གཙང་པ་དེ་ཚོ་ཡར་ཅིག་བརྩི་གི་འདུག་གཞིས་ཀ་རྩེ་ནི་ཡར་བརྩི་གི་འདུག་ཡ་ཨ་ནི་ལྷ་ས་དང་དེ་ཚོ་ལ་དབུས་པ་རེད་ཟེར་ནས་དབུས་གཙང་བརྩི་གི་འདུག་བ། སོང་ཙང་དེ་འདྲ་བརྩི་བ་ཡིན་ན་དབུས་གཙང་འོས་མི་སུ་གཅིག་བཀའ་ཤག་ནང་ལ་སླེབས་ཐུབ་ཡོད་རེད་བ། ཟླ་བ་ཕུན་སྐྱིད་འདྲ་བོ་ཅིག་སླེབས་པ་ཡིན་ན་ཁོ་ག་ས་གང་བཟུང་ཡིན་ན་ག་ན་ཁོ་རང་ཡིན་ན་དབུས་གཙང་གང་འདྲ་སླེབས་ཀྱི་མི་འདུག་ཁོ་ཡ། གཞིས་ཀ་རྩེ་དེ་ཡར་སྒང་ལ་ཡང་མངའ་རིས་ཁོངས་གཏོགས་ནང་ལ་ཅིག་འགྲོ་ཤེས་སོང་། ཁོང་ཚོ་འདི་འདྲས་བྱེད་ཀྱི་ཡིན། དེ་ནས་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ང་ཡང་བློ་ཕམ་ཅིག་ག་རེ་བྱུང་ལབ་པ་ཡིན་ན། ཉེ་བའི་ང་ཚོ་གི་རྡ་རམ་ས་ལ་གི་གཞིས་འགོ་བདེ་དོན་གྱི་འོས་བསྡུ་ཅིག་འགྲོ་བ་རེད། གཞིས་འགོ་བདེ་དོན་གྱི་འོས་བསྡུ་འདིའི་སྐབས་ནང་ལོགས་ལ་གཞིས་འགོ་བདེ་དོན་འདྲ་འཕུར་འགྲོ་མཁན་ཁོ་རང་གི་དེ་ལ་ཡར་མགོ་བདེ་པོ་ཟེར་ན་འགྲིག་གི་མི་འདུག་ད་ག་རེ་ཡིན་ན་ཁོ་རང་གི་སྤྱང་པོ་རོ་འཁྲབ་བྱས་ཁོ་རང་གི་གཞིས་འགོ་བདེ་དོན་གྱི་ལས་ཤོག་ཅིག་བེད་སྤྱོད་བཏང་རྗེས་ཨ་ནི་གཞུང་ཞབས་ཀྱི་ལས་བྱེད་སུ་གཅིག་མ་ཡིན་པའི་བུ་མོ་ཟུར་དུ་ཡར་སྤྱི་ཚོགས་ནང་ནས་བུ་མོ་ཅིག་འཐེན་བྱས་ད་འདི་རྙོག་གླེང་འདི་ཞེ་པོ་ཅིག་འགྲོ་བ་རེད། ནང་སྲིད་པ་དང་ནང་སྲིད་ཀྱི་འོས་བསྡུ་ལྷན་ཁང་གིས་འདི་དངོས་གཞི་གི་འོས་བསྡུ་དེ་ཕྱིར་འཐེན་བྱས་རྗེས་ད་གང་ལྟར། ཉི་མ་བཞི་རེ་བདུན་ཕྲག་གཅིག་རེ་གཅིག་འོས་བསྡུ་ལྷན་ཁང་གིས་ཕྱིར་འཐེན་བྱས་པ་རེད། སོང་ཙང་འདིའི་སྒང་ཐོག་ལ་ད་རིང་ཞེ་པོ་ཅིག་དོ་སྣང་བྱས་བསྡད་པ་ཡིན་ན་ང་ཚོ་སྤྱི་འཐུས་སུ་གཅིག་གིས་འདིའི་སྒང་ཐོག་ལ་ འདི་དྲི་བ་སླེབས་མེད། གང་ལྟར་འདི་དམངས་གཙོ་གི་འགྲོ་སྟངས་འདྲ་བོ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། གཏམ་བཤད་ངས་གཅིག་ལབ་དང་། ལགས་ལགས། དབུས་གཙང་གི་བཀའ་བློན་འདི་མེ་ཌམ་ཐར་ལམ་ཆགས་ཀྱི་ཡོད། ག་རེ་ལབ་ན་མེ་ཌམ་ཐར་ལམ་འདྲ་བོ་ཅིག་ཡིན་ན་ད་ང་ཚོ་ད་ལྟ་འདི་ལ་གཅིག་ཡོད་རེད། ཀོང་པོ་མདོ་སྟོད་ཁོངས་གཏོགས་འགྲོ་བསྡད་མཁན་དང་ཀོང་པོ་དབུས་གཙང་ཁོངས་གཏོགས་འགྲོ་བསྡད་མཁན་མང་པོ་ཅིག་ཡོད་རེད་བ། འདི་ད་འདི་གནས་ཚུལ་གཅིག་རེད། ཡིན་ནའི་མེ་ཌམ་ཐར་ལམ་ཁོ་རང་རེད་བ། ཡང་ཀོང་པོ་དབུས་གཙང་ཁོངས་གཏོགས་ལ་བསྡད་མཁན་དེ་རེད་ད། འདི་ཡིན་དུས་ཙམ་པ་ལ་དབུས་གཙང་ཀོང་པོ་ད་ལྟ་ཡིན་ཚར་མེ་ཌམ་ཐར་ལམ་བྱས། ད་ལྟ་མི་རྒན་པ་ད་ལྟ་བཀའ་བློན་མེ་ཌམ་ཐར་ལམ་ལབ་མ་རེད་འགྲོ། མེ་ཌམ་ཐར་ལམ། རེད་རེད། ཡང་ལགས་ཡང་ལགས། ཡང་ལགས་མེ་ཌམ་ཡང་ལགས། ཡང་ལགས་ཡང་ལགས་མེ་ཌམ་ཡང་ལགས། རེད་རེད། མ་རེད། ཨ་ད་བསྟན་འཛིན་ཡེ་ཤེས་ལགས་ཀྱིས་གསུངས་པ་དེ་མ་རེད་ལབ་ཀྱི་མེད་ད། ཁོང་ཚོ་ང་གཉིས་ལྟ་ཞིག་ལབ་ཀྱི་ད་ད་མ་ན་ད་སྙིང་རྗེ་ང་ཡང་ལགས་རེད་ངང་ལགས་རེད། ཨ་ད་བསྟན་འཛིན། ག་ལབ་རེད། སློབ་སྦྱོང་ཡོད་རྒྱུ་བྱས། ཨ་ནི་ཕྲུ་གུ་ལ་ལོ་སྟོང་ན་འདི་ལབ། ཨ་ནི་དངོས་གནས་ཁོ་རང་ཨིན་ཇི་རང་བསླབ་བསྡད་ཡིན་ཟེར་རོ་བ། བོད་པའི་སྐད་ལ་ཨ་ནི་ཚིག་སྐད་ལ་ཕྱུག་པོ་མི་འདུག་བ། ཡང་ལགས་དང་ངང་ལགས་ནོར་འདུག་འདུག་བ། དེ་ཡིན་དུས་ཙམ་པ་ལ། འདི་ངས་ཁ་སང་ཅིག་ཞུས་ད་མི་དེ་ཚོ་ད་དྲང་པོ་ལ་མ་ད་བསྟན་འཛིན་ཡེ་ཤེས་ལགས་འདི་ག་ལ་ཡ་ཅོག་ཚ་བོ་ཅིག་ག་རེ་འདུག་ལབ་བ། སྤྱི་འཐུས་གྲོས་ཚོགས་རེད་ད། གྲོས་ཚོགས་ནང་ལོགས་ལ་རེད་བ། ཨ་ནི་ཨིན་ཌི་ཡ་ཁྲུས་འགྲོ་བཤད་ཅིག་ཨ་ནི་དེའི་ཤིང་ཏོག་བ་ལ་ཚུར་ཤོག་ད་ཨ་ནི་ངང་ལག་སྤྲད་དགོས། ངང་ལག་པགས་པ་བཤུས་ཡོད་རེད། ག་རེ་ལབ་དགོས་རེད་ད་ཁོང་ཚོས། ཁོང་ཁྲོ་ཁོང་ཁྲོ་ལངས་ཡ་དེ་འདྲ་རེད་ད། ཇོ་བོ་རིན་པོ་རེད་ད། ད་ང་ཚོས་ད་འདི་ག་ལ་ཨ་ནི་ང་ཚོས་མ་བཟོ་ན་སོ་ཡོད་ར། སོ་དེ་ཚོ་ཚང་མ་གོ་བྱས་གསར་པ་ཡིན་ས་རེད། ག་རེ་ཟེར་ན་སྒྲ་གདངས་བལྟས་ན་ཧ་གོ་གི་ད། ཨ་ནི་ཅིག་གི་ག་རེ་ཟ་ཁ་བྲིས་འདྲ་བོ་དེ་ཚོ་ཉི་མ་ཉི་མ་ལ་བརྗེས་བྱས་ཨ་ནི་ཅིག་གྲོས་ཚོགས་ནང་ལ་ཅིག་ཁྱད་མཚར་དེ་ནི་ཕྱིར་ར་ཁོང་ཚོ་ཁོང་ཁྲོ་ལངས་ཡ་དེ་འདྲ་ཇོ་བོ་རིན་པོ། དེ་ང་ཚོ་ག་ལ་འོ་ད་ད་ལན་གྱི་ད་ང་ཚོ་གི་བདམས་ཐོན་སྲིད་སྐྱོང་འདི་འདྲ་ཞིག་བསྐོས། ཨ་ནི་ཅིག་གི་བཀའ་བློན་ཕྱག་རོགས་དེ་ཚོ་འདི་འདྲ་འདྲ་བོ་ཅིག་སླེབས་ཡོང་དུས་ག་ནས་ད་ད་ལྟ་ལོ་ཆུང་ཆུང་དེ་ཀོ་ལེ་ག་དེ་དངོས་གནས་དཔེ་བོད་ཡིག་ཀློག་སྟངས་དང་གང་ཅིའི་ཐོག་ལ་ཡིན་ན་དཔེ་མི་སྲིད་ཡག་པོ་རེད་བ། དངོས་གནས་ཀྱི་འགན་དང་མ་སྲིད་ནས་འཁྱེར་གྱི་འདུག་ག་ལ་གང་འཚམ་རེད་བ། འདི་ཡག་པོ་འདུག་ཡ། འདི་ཡག་པོ་རེད་ལགས། ད་ཡང་རེད་རེད། འདི་རེད་ད། དེ་ཚོ་ལ་ཡང་ང་ཚོ་བསྟོད་བསྔགས་བྱེད་དགོས་རེད། དངོས་གནས་དྲང་གནས་ཀྱི་རེད་བ། ཡང་ང་ཀོ་ལེ་ག་ཡིན་པའི་ཆ་ནས་ལབ་ཀྱི་མེད་ད། ག་རེ་ཟེར་ན་ཁོ་རང་གི་བོད་ཡིག་ཀློག་ཡ་དང་དངོས་གནས་ཀྱི་འགན་འཁྱེར་ཡ་དེ་ཚོ་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་རེད་བ། དེ་ཡིན་དུས་ག་ནས་མོ་དེ་ལོ་ཆུང་ཆུང་ཞིག་ཡག་པོ་འདྲ་ཞིག་འདུག་ངག་དབང་མཁྱེན་རབ་ལགས་གཅིག་བརྗེད་སོང་། ལ། ངག་དབང་མཁྱེན་རབ་ལགས་ཀྱིས་བསྟན་འཛིན་ལུང་རྟོགས་དང་ང་གཉིས་ལ་སྐད་ཆ་དྲིས་ཚར་སོང་། ད་བསྟན་འཛིན་ཡེ་ཤེས་ལགས་ལ་བཀའ་འདྲི་ཞུ་གི་མི་འདུག་བསྟན་འཛིན་ཡེ་ཤེས་ལགས་ད་འདི་ལ་མཆོག་ཏུ་གྱུར་པ་ར། ད་ཁོ་རང་གི་གཏམ་བཤད་དེ་ཚོ་ད་རྟག་པ་རེད་ཞེས་ད་ཧུར་ཐག་པ་ར། གཏམ་བཤད་ལ་ཁྱོད་ཚོ་གཉིས་ཀ་རེད། ད་ཁྱོད་རང་གཉིས་ཧུར་ཐག་པ་ར་ད་གསུངས་བསྡད་ཡོད་ད་ནམ་རྒྱུན་ནས། ད་ལྟ་ངག་དབང་མཁྱེན་རབ་ལགས་ཀྱིས་ང་གཉིས་ལ་བསྟན་འཛིན་ལུང་རྟོགས་དང་ང་གཉིས་ལ་མ་འོངས་པ་2026ནང་ལོགས་ལ་ཨ་ནི་ང་གཉིས་སྒེར་གྱི་འོས་མི་དེ་སུ་ཡིན་པས་བྱས་ནས་བཀའ་འདྲི་ཞུས་སོང་། ཨ་ལེ་ལེ། ལུང་རྟོགས་ལགས་ཀྱིས་ང་གཏམ་ཚིག་ལ་ལུང་རྟོགས་ལགས་ཀྱིས་བྱས་བསམ་མ་སོང་། ལབ་དགོས་དེ་ང་ག་རེ་ག་རེ་བསམ་བློ་འཁོར་སོང་ལབ་ན། ད་ལྟ་བདམས་ཐོན་སྲིད་སྐྱོང་དེ་དངོས་གནས་དྲང་གནས་ཀྱི་ཕྱག་ལས་གནང་སྟངས་དེ་ཚོ་ལ་བལྟས་པ་ཡིན་ན། སྤྱི་འཐུས་ནས་མར་གནས་དབྱུང་བཏང་ཡས་ཀྱི་ད་བཀའ་མོལ་སླེབས་དགོས་ཡས་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ག་ནས་ཁོ་རང་གི་ཉེ་བའི་ཆ་ལ་དཔེར་ན། ད་ལྟའི་ཆ་ལ་བོད་རྒྱ་མི་ཆ་ཤས་ལས་དེ་ཁོས་ཀྱི་འོག་ལ་མར་ཕྱིར་འཐེན་ཁོ་རང་བྱས་ཡོད་མ་རེད། ད་ལྟ་དེ་ལྷག་བསྡད་ཡོད་རེད་བ། འདི་ལྷག་ནས་ཁོས་ཀྱག་ཀྱག་བྱས་ནས་ད་གང་ལྟར་དྲི་བ་དཔེ་རེད་མ་རེད་ལབ་ཡ་དེ་ལ་ཟླ་བ་ཕུན་སྐྱིད་ཀྱིས་སྐད་ཤོར་བྱས་ད་མ་རེད་ལབ་བཞག་ན་ག་རེ་འདུག་ལབ་ཡ་དེ་འདྲ་ཆགས་སོང་བ། ཨ་ནི་སྤྱི་འཐུས་ཁ་ཤས་ཀྱིས་ཁོས་ཀྱི་ཚབ་འདྲ་བོ་བྱས་ནས་ལན་འདྲ་བོ་རྒྱག་གི་འདུག་ཨ་ཡ། གཅིག་གི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་ན་མ་ཡིན་པས་ཁྱབ་རེད་ལབ་ནས་བལ་ཡུལ་གྱི་སྤྱི་འཐུས་བྱས་པ་དེ་ཁོས་ཕྱོགས་བྱས་དེ་གི་མི་ཕྱོགས་མི་ཕྱོགས་དེ་འོང་དེ་ག་རང་འོང་དེ་གི་ཕྱོགས་བྱས་དེ་གི་འདུག་ཨ། ད་དེ་ཨ་ནི་ད་ང་འདི་ནང་ལ་ཡང་བཙན་ཤོག་ཅིག་ད་ལྟ་དགེ་བཤེས་གངས་རི་ལགས་ཞིག་འདུག་ཨ། སྤྱོད་པ་ག་འདྲས་འདུག་སྤྱོད་པ་ག་འདྲས་འདུག་ཨ་མ་མ། ཁོ་རང་གྲྭ་པ་རེད། གྲྭ་ཆས་ཅིག་གྱོན་རོགས། ཆོས་བརྒྱུད་ཀྱི་སྤྱི་འཐུས་མོ་བོ་ལ་ལ་བྱས་རོགས། སྐད་ཤུགས་ཆེན་པོ་ཐོག་ནས་འདི་འདྲ་བཤད་བསྡད་འདུག་ང་ད་དངོས་གནས་དྲང་གནས་ཧོན་ཐོར་ད་དེ་སྐུ་ཞབས་དེ་ལ་ཁོ་ཚོས་བསམ་མ་གཞི་ནས་དཔེ་ཆ་ཤེས་མཁན་ཅིག་ཡིན་ས་མ་རེད། ཞང་གོ་ཅིག་ཡིན་ས་རེད། ཞང་གོ། ད་ངག་མཁྱེན་རབ་ལགས། ལོ་རིན་པོ། ད་ངག་མཁྱེན་རབ་ལགས་ང་གཉིས་ད་ང་ཚོ་ད། གཏམ་ཚེ། སྤྱི་འཐུས་གྲོས་ཆོད་སྤྱི་འཐུས་གྲོས་ཆོད་བརྩིས་པ་ཡིན་ན་ང་གཉིས་ང་ཚོ་གྲས་དེ་ཚོ་ད་ཨོ་ཙི་ཡིན་གྱི་རེད་རོ། སྤྱི་འཐུས་གྲོས་ཆོད་ནང་ལོགས་ལ་རྒན་ཨ་ད་འདི་ཡོད་ཨ། ག་རེ་ཟ་ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་དབང་ཆེན་ལགས། ག་རེ་ཡིན་ན་ཨ་ད་འདི་གི་ཨ་ད་ངག་དབང་ལགས་ཀྱི་ད་ལྟ་འདི་ག་རེ་ཟ་དགེ་བཤེས་ཡིན་ལབ་མཁན་འདི་ཨ་མདོ་གི་འདི། མིང་གི་ གངས་རི་གངས་རི། གངས་རི་གངས་རི་གི་མིང་བོས་ཡོད་མ་རེད་བ། སྟོན་ཀ་སེར་པོ་གོན་མཁན་དང་དམར་པོ་གོན་མཁན་དེ་ཚོ་གི་ཨ་ནི་སྡུག་ཅག་ཞེ་པོ་བྱེད་ཀྱི་འདུག་དང་ཐོག་བཤད་ཡོང་འདུག་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཚང་མ་ལབ་ཀྱི་ཡོད་རེད། སྟོན་ཀ་སེར་པོ་དང་དམར་པོ་གོན་མཁན། ཨ་ནི་ཕ་གའི་རྒན་དབང་ཆེན་ལགས་ཁོ་ན་ལབ་ཀྱི་མི་འདུག་མདོག་མདོག་བྱས་ནས་མགོ་གཡུག་བསྡད་འདུག་ལ། མི་འཇོན་ཁོར་ཞུ་འདུག་དཀོན་མཆོག་གསུམ། འདི་འདྲ་ལ་ང་ཚོ་གི་རྒྱབ་སྐྱོར་བྱེད་འགྲོ་ད་ང་འདྲ་བོ་ཞིག་ན་ངས་རྒྱབ་སྐྱོར་བྱེད་ཡིན་ད། ད་དེང་སང་ད་དངོས་གནས་བྱས་ན་རོ་གཏམ་ཚེ་ལགས་ང་ཚོ་འདྲ་བོ་ཅིག་བསམ་བློ་བཏང་ད་རོ། ང་ཚོ་འདྲ་བོ་ཅིག་ན་ཡང་ཆོས་ལུགས་དང་ཆོལ་ཁ་དང་འདི་འདྲའི་གི་ཐོག་ལ་དངོས་གནས་དྲང་གནས་ཀྱི་སྐྱོན་བརྗོད་སྐྱོན་ག་བ་ནས་སླེབས་ཀྱི་ཡིན་ན་ང་ཚོ་འདི་ལ་ནོར་གི་འདུག་ཟེར་ན་ང་ཚོ་ལབ་ས་རོ། མ་ལབ་ན་བསྡད་ཐུབ་ས་མ་རོ། སེམས་པ་ནང་ལ་ང་ཚོ་མི་གཅིག་རེད། ང་ཚོ་མ་ཤི་དེ་སྔོན་མི་གཅིག་རེད་རོ། ང་ཚོ་གི་སྤྱི་པ་ལ་འཐུས་ཤོར་འགྲོ་ན་ང་ཚོ་སྐད་འདྲ་བོ་རྒྱག་དགོས་པ་རེད། ད་མི་གི་ཁ་རྡུང་ག་ཚོད་བཏང་ན་ཡང་རོ། ཁོ་ཚོ་དྲན་ང་དེ་ཚོ་ད་ལྟ་ཡ་གའི་སྤྱི་ཚོགས་གྲོས་ཚོགས་ནང་བསྡད་རོ། ནོར་གི་ནོར་གི་ལ་བོད་ད་ལྟའི་དུས་ཚོད་བོད་རྒྱ་མིའི་ཆ་ཤས་རེད་ལབ་ནས་ཤི་གི་ཤི་གི་ལ་རོ། དཀོན་མཆོག་གསུམ་ད་ལྟ་ཧ་གོ་མེད་མདོག་མདོག་བྱས་བསྡད་ཀྱི་འདུག་དེ་ཚོ་དྲན་ང་དེ་ཚོ་མ་འོངས་པའི་གི་ལོ་རྒྱུས་ཀྱི་ནག་ཐིག་གི་ཀྱོག་ཀྱོག་མཚམས་འདྲ་བོ་ཅིག་ག་བ་ཞིག་ཕྱིན་པ་ཡིན་ན་འགན་ཁོ་ཚོ་ལ་དཔེ་ཆེན་པོ་འཁྲི་གི་ཡོད་རེད་བསམ་གྱི་འདུག་ང་རང་གི་རོ། ང་རྣམ་རྟོག་ཟ་འདུག་དེ་ཚོ་དྲན་ང་དེ་ཚོ་ལ་རོ། ཁོ་ཚོ་མི་གཅིག་ལྟར་ལངས་དགོས་ར། ད་ཟླ་བ་ཕུན་སྐྱིད་ད་འུ་ཐུག་ནས་ལཱསི་དེ་ལ་ད་མེན་ལབ་བཤད་ན་ག་རེ་འདུག་ན་ཁོ་སྐད་ཤོར་སོང་ཨ་ཡ། ད་འདི་ཊོ་པིག་འདི་མེན་ད། དང་པོ་བསྟན་འཛིན་ཡེ་ཤེས་ལགས་ལ་མ་འོངས་པ་2026་གི་འོས་མི་འདི་གང་ལ་ཡིན་ད། ད་ངེད་ཀྱི་རོ། ད་ལྟ་དུས་ཚོད་འདི་ལ་ང་ཚོ་བོད་པ་ཚང་མ་ཡིད་ཐང་ཆད་བསྡད་ཡོད་རེད་བསམ་གྱི་ཡོད་རོ། སྤྱི་ཚོགས་མི་འདྲ་ང་ཚོ་ཆབ་སྲིད་ལབ་དུས་ཙམ་པ་ལ་དཔེ་མགོ་འཁྲུག་ནས་རོ། ཕར་ཚུར་ད་དངོས་གནས་ཁོ་རང་འདི་ག་ལ་བསམ་བློ་བཏང་མཁན་མ་འཕྲོ་མཁན་འདྲ་བོ་ཅིག་དང་འདི་འདྲའི་གི་ག་ལ་བོ་རེ་ཞེན་པ་ནས་ཞེན་པ་ལོག་ནས་བསྡད་ཡོད་རེད་བསམ་གྱི་ཡོད་རོ། ད་ལྟ་དུས་ཚོད་འདི་ལ་ཆབ་སྲིད་ག་ལ། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་རོ། ང་ལ་རོ་ད་ནེགསི་ལོ་ལྔ་གི་སྲིད་སྐྱོང་ཅིག་ཡོད་རོ། འོ་འདི་རོ་མི་ལྐུགས་པ་ཅིག་ཁྱེར་ན་ཡང་འགྲིག་ས་རེད་བསམ་གྱི་འདུག་ངས་ག་ཞིག་ལ་ད་ལས་ཀ་གང་པོ་ཅིག་མ་བྱས་ན་རྡ་རམ་ས་ལ་ཇུས་ཕྱིན་བསྡད་བསྡད་ན་རོ། ཅི་ཐང་ལ་ཡིན་ད། ངས་ང་རང་བསམ་ཚུལ་ལ་མི་ལྐུགས་པ་ཅིག་ཁྱེར་ན་ཡང་འགྲིག་ས་རེད། ད་སྐད་ཆ་ཆེ་ནས་བཤད་ཡ་མེད་རྒྱུ་ཅིག་འོ་འདི་རོ་ད་ལྟ་ནེགསི་དེ་ལ་དེ་འདྲ་ཅིག་དགོས་འདུག་ད་ང་ཚོ་ནེགསི་དེ་ལ་འཇོན་པོ་དགོས་ན་འཇོན་པོ་སླེབས་ན་རོ། ང་ཚོ་སྤྱི་ཚོགས་དེ་ད་ལྟ་ནང་བཞིན་འཁྲུག་བསྡད་ཀྱི་རེད། རོ། ཁོ་རང་འཇོན་པོ་ཅིག་དང་དངོས་གནས་ཁོ་རང་ཤེས་ཡོན་ཅིག་སླེབས་ན་ང་ཚོའི་གི་མི་མང་གི་བེད་སྤྱོད་བྱེད་ཐུབ་ཀྱི་མ་རེད་མི་དེ། དངོས་གནས་ན་ཡིན་ད་ཡང་འདི་ལ་གཅིག་གི་ཡང་ཁམས་པ་ཨ་མདོ་དབུས་གཙང་ལ་ནི་རོ་རྐང་པ་འཐེན་འདི་རོ། ནེགསི་སྲིད་སྐྱོང་ལོ་ལྔ་གི་སྲིད་སྐྱོང་དེ་ལྐུགས་པ་ཅིག་སླེབས་ན་རོ། རིང་ག་ལོ་ལྔ་རིང་ག་ལ་ད་ང་ཚོ་ཏོག་ཙམ་ཅིག་མར་འཇམ་འགྲོ་གི་རོ། སྤེན་པ་ཚེ་རིང་དར་ནག་དང་དར་དམར་དང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལ་ནི་རོ་འདི་གི་རྙོག་དྲ་ཅིག་ཡོད་རོ། ལོ་ལྔ་རིང་ག་ལ་མར་ཅིག་འཇམ་ན་རོ་ཨ་ནི་མི་མང་ཏོག་ཙམ་ཅིག་དབུགས་བཏང་ཡ་འདྲ་བོ་ཅིག་རག་རོ། ཨ་ནི་གཞི་ནས་ང་ཚོ་ཡང་བསྐྱར་བསྐྱར་བཅོས་ཅིག་བྱེད་ནས་རོ། ལོ་ལྔ་གི་རྗེས་ལ་ལོ་ལྔ་དེ་ང་རང་གི་བསམ་བློ་བཏང་ན་རོ་ནེགསི་དེ་ད་མི་མ་འཇོན་ངུ་ཅིག་རག་ན་ཡང་རོ། ད་ལྷོད་ལྷོད་བྱས་ནས་རྙོག་དྲ་ཡང་མ་ལངས་པ་བྱས། ཁོ་རང་ཅིག་རྡ་རམ་ས་ལ་དེ་བི་རྒྱ་བཏང་ཏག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 ་འགྲོ་ཐུབ་ངེས་ཅིག་འོ་འདི་འདྲ་ཅིག་རག་ན་ཡང་རོ། ད་ང་ཚོ་བོད་པའི་གི་རྩ་དོན་ལ་ཞེ་པོ་ཕན་ས་རེད་བསམ་གྱི་འདུག་ངས་ཀྱི་ད། དངོས་གནས་བྱས་ན་རོ། རག་ཡ་ད་ང་ཚོ་གི་མི་ཊོབ་ཅིག་རག་པ་རེད། ད་དྲང་པོ་ལབ་པ་རོ། དྲང་པོ་ཅིག་རག་པ་རེད། ད་མི་ཊོབ་འདི་ལབ་ན་རོ། ཁོ་མི་འདི་ག་ཚོད་མང་པོ་ག་ཚོད་ཀྱི་སྤུས་དག་པོ་ཡོད་ན་ཡང་རོ། ཁོ་ཆོལ་ཁ་གི་ལེ་བལ་ཅིག་རྒྱག་ཤེས་རེད། ངས་ཀྱི་དཔེར་ན་མདོ་སྟོད་མི་གཅིག་གི་མིང་བགྲང་བ་རེད་བྱས་ན། ཁོ་སྐྱེ་དམན་མདོ་སྟོད་རོ། ཁོ་འགྲོ་ཤེས་ལབ་ཀྱི་རེད། ཡང་ངས་ཀྱི་དབུས་གཙང་མི་གཅིག་ལབ་པ་རེད་ཅིག་ཡིན་ན་རོ། ཡ་ཁོ་རང་དབུས་གཙང་རེད་བ་ལ། ད་ང་ཚོ་འདི་རེད། མི་གཅིག་གི་བོང་བུ་ཁྲིད་པ་དང་གཅིག་པ་རེད། བོང་བུ་ག་ལ་ཞོན་ན་མ་འགྲིག་ཁྲིད་ན་མ་འགྲིག་འོ་འདི་གཅིག་ཡོད་བ་རྙོག་དྲ་ཅན་གྱི། འོ་འདི་རང་ཆགས་ཡོད་རོ། ད་ནེགསི་དེ་ལ་ང་ད་ལྟ་དེ་ལ་འགྲོ་འདུག་ལབ་ན། ང་ཚོ་ད་ཆབ་སྲིད་དེ་ཏོག་ཙམ་རིང་ག་བྷི་རེག་ལེན་མཁན་འདྲ་བོ། ང་ཚོ་མ་སོང་ན་ཝེ་ཀེ་ཤན་འགྲོ་མཁན་འདྲ་བོ་བྱས་ནས་ལོ་ལྔ་བསྡད་མཁན་འོ་འདི་འདྲ་ཅིག་དགོས་འདུག་མི། ང་འདི་བསྟན་འཛིན་ཡེ་ཤེས་ལགས་འདི་འདྲ་མ་གསུངས། ད་ང་ཚོ་ཡག་ཤོས་གཅིག་ལ་བསྟན་འཛིན་ཡེ་ཤེས་ལགས་སྐར་མ་གཅིག་བསྟན་འཛིན་ཡེ་ཤེས་ལགས་ཨ་མ་ལགས་དང་ཤོས་རོ། ད་ཡག་ཤོས་བཀྲ་ཤིས་སྟོབས་རྒྱལ་རེད་ཤག་ཨ་ནི་ལུག་རྫི་ཡར་ཁྲིད་ཡོང་རྒྱུ་རེད། ཐམས་ཅད་ལ་ད་ལྟ་འདི་ངེད་ཀྱིས་ད་ལྟ་འདི་ཞུ་དགོས་འདི་གཙོ་བོ་འདི་ག་རེ་ཟེར་ན། ཁ་སང་འདི་བདམས་ཐོན་སྲིད་སྐྱོང་གི་བཀའ་ཤག་གི་འདི་དངུལ་རྩིས་བཀའ་འཁྲོལ་འདི་འདྲའི་སྤྱི་ཟླ་གསུམ་པ་ལ་ཞུས་རོ། དེ་དུས་ག་ལ་ད་གང་ག་སྤྲད་བཞག་གི་འདུག་ད་དངུལ་དེ་གསོག་འཇོག་བྱེད་ཡས་ལ་ཁོ་ལ་ཐབས་ཤེས་དང་དེ་འདྲ་ཅི་ཡང་མི་འདུག་ཨ་ནི་ཉིན་གུང་རྒྱབ་ནས་ཨ་ནི་ཁོ་ཀླད་པ་ཆག་འགྲོ་འདུག་ཧར་ས། ཀླད་པ་འཁྲུག་འགྲོ། ཀླད་པ་དེ་ལས་ཀ་བྱེད་ཀྱི་མི་འདུག་དཀའ་ངལ་ཞེ་པོ་རེད་ཤག་རེད་བ། འདི་ཡིན་དུས་ག་ད་ང་ཚོའི་གི་དངུལ་དེ་དངུལ་རྩིས་བཀའ་འཁྲོལ་ག་རེ་ཡིན་པ་འདི་སྤྲད་རྐྱང་བྱེད། ཁོས་གི་ཡར་བསག་ཡས་འདི་བསག་མ་ཐུབ། ད་གཞོན་སྐྱེས་སྔོན་མ་སྤུ་གུ་22་རེད་27་རེད་ཅིག་ལ་ཁོས་སློབ་ཡོན་འདི་སྤྲད་མ་ཐུབ། ཚང་མ་ནག་ཐིང་ཐིང་བཞག་སོང་ཨ། ད་ད་ལོ་ག་ཚོད་སླེབས་སོང་སྤུ་གུ། འཐུས་ཤོར་འདི་འདྲས་བཏང་གི་ཡོད་རེད། དེ་ཡིན་ནའི་ད་ད་ལྟའི་སྤྱི་འཐུས་ཡོངས་རྫོགས་ལབ་དགོས་རེད། ད་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་མ་གཏོགས་གཞན་པ་སྤྱི་འཐུས་ཚང་མ་གཉིད་ཁུག་རྒྱུ་འདྲ་བོ་འཇམ་ཐིང་ཐིང་བསྡད་བསྡད་དུས་ད་ང་ཡ་མཚན་གྱི་ཡོད་རེད། ད་རྗེས་མ་ང་ཚོའི་གི་དངུལ་བསགས་བཞག་རྒྱུ་འདི་ ག་ལེ་ག་ལེ་རྫོགས་འགྲོ་གི་རེད་མ་གཏོགས་ཅིག་གི་ཁོ་སྐད་ཡིག་གང་ཡང་མེད་པ་འདི་བཟོ་དགོས་རེད་བ། ད་བཟོ་ཐུབ་ཀྱི་ཡོད་མ་རེད་རེད་བ། དེ་འདྲའི་ཅིག་གི་དཀའ་ངལ་བརྟེན་ནས་ཨ་ནི་ང་ཚོའི་གི་ལོ་5་གི་རྗེས་ལ་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་ད་ལྟ་ང་རང་ཚོ་གི་ད་ལྟ་དཔལ་འབྱོར་ལས་ཁུངས་འདི་ཚོ་ཚང་མ་བཙོང་། བུ་ལོན་ཚང་མ་སྤྲད། ཨ་ནི་པེ་ཤ་དེ་བསགས། ཨ་ནི་འདི་ལ་དེ་ལ་མཁས་དབང་བློ་བཟང་སེང་གེ་དང་པོ་སླེབས་དུས་ཙམ་པ་ལ་བཀའ་ཤག་སྒང་ག་བོང་གུ་དོན་གྲུབ་བྱས་བསྡད་ཡོད་ད། མཁྱེན་གྱི་རེད་བ་རྣམ་པ་ཚོ་གིས། ད་འདི་ཨ་ནི་བསགས་ནས་ཡག་པོ་ཆགས་བསྡད་དུས་ག་ནི་ད་ད་ལྟའི་ཆ་ལ་ད་ང་ཚོས་ཀྱི་བདམས་ཐོན་སྲིད་སྐྱོང་གི་འགྲོ་སོང་བཏང་བསགས་མ་ཐུབ་ན་ད་རྗེས་མ་ག་འདྲ་འདྲ་ཆགས་ཀྱི་རེད་བསམ་ས་འགྲོ་གི། འོ་འདི་སེམས་འཚབ་འདི་གི་ཐོག་ནས་ཨ་ནི་ངེད་ཀྱི་འདི་ག་ཅིག་ད་མ་འོངས་པ་ལ་ང་ཚོ་གི་སྲིད་སྐྱོང་སུ་བླུགས་ན་ཡག་ས་རེད་ལབ་ནས་འདི་ག་ཅིག་ང་རང་ཚོ་གྲོས་བསྡུར་འགྲོ་གི་ཡོང་ཡས་ཀྱི་ཆེད་དུ་ཚ་བོ་ཆགས་ཡས་ཆེད་དུ་ཞུས་པ་ཡིན་ཞུས་པ་ཡིན་ད། ད་ངག་དབང་ལགས་ཀྱིས་ད་ངག་དབང་མཁྱེན་རབ་ལགས་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རེད་བ། ད་ང་ཚོ་ཨ་ད་བར་དུ་ང་ཚོ་གི་དེ་ག་འཇོག་འདྲ་བོ་བཤད་དེ་རེད་བ། ང་འདྲ་བོ་བྱས་ན་སྤེན་པ་ཚེ་རིང་མ་ཅ་ཝ་ཁི་ལ་རི་རེད། འདི་མི་འདི་དེ་ག་པ་ག་མ་རེད། འདི་མ་ཅ་ཝ་ཁི་ལ་རི་རེད། དེ་ལ་ཡང་དགེ་བཤེས་ཨ་ཀྲུག་ཚེ་བརྟན་གྱིས་ལས་སླ་པོ་ཞེ་པོ་ཡིན། འགྲེལ་བཤད་རྒྱག་མ་དགོས། རེད་དམ་མ་རེད་སྒང་ལ་འགྲེལ་བཤད་རྒྱག་ཤོག་བྱས་ཙང་ཁོས་ཀྱི་གོ་བ་རྐྱང་རྐྱང་དང་ལོ་རྒྱུས་རྐྱང་རྐྱང་བཤད་ཅིག་བྱེད་དགོས་ར། ད་ངས་ང་རང་གི་འདི་ཡིན་ད་ཅིག་རི་ཛརབ་ཨོབ་ཤན་འདི་ངས་དེ་རིང་བཤད་ཀྱི་ཡིན་ད་མི་མང་ལ། ཁོས་ཀྱི་རེད་དམ་མ་རེད་གཉིས་སྒང་ལོགས་ལ་ལན་བརྒྱབ་ཡོད་ན། ད་ག་རང་སྒང་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཚོ་གིས་ཁོ་འཕོ་འགྱུར་བཏང་ཡག་གི་གྲོས་ཆོད་ཅིག་ཏན་ཏན་འཁྱེར་ཡོང་གི་རེད། ད་ལྟ་ཁོས་ཀྱི་ལན་རྒྱབ་སྟངས་འདི་ལ་རེད་མདོག་མདོག་བཤད་གི་ཡོད་རེད། མ་རེད་མདོག་མདོག་བཤད་གི་ཡོད་རེད། བྱས་ཙང་གྲོས་ཆོད་འཁྱེར་ཐུབ་ཀྱི་ཡོད་མ་རེད། ཁོ་ལ་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། རེད་དམ་མ་རེད། རེད་ན་རེད། མ་རེད་ན་མ་རེད། རྡོག་རྡོག་བཤད་དགོས་ཀྱི་ཡོད་རེད། འདི་བཤད་ཀྱི་ཡོད་མ་རེད། It means ཁོ་ཡི་ཆབ་སྲིད་ནང་ལོགས་ལ་མ་འཇལ་བའི་ཁི་ལ་རི་རེད། ད་ལྟ་གཟིགས་དང་རྣམ་པ་ཚོ་གི་གཞིས་འགོ་བསྐོས་སྟངས། དོན་གཅོད་བསྐོས་སྟངས། ད་འོས་བསྡུ་ས་གནས་ཀྱི་འོས་བསྡུ་འགན་འཛིན་བསྐོས་སྟངས། གང་ལྟར་26་གི་ཁོས་ཀྱི་དམག་ས་དང་ཁེ་མེད་དམག་ས་ཚང་མ་པོ་སི་ཚང་མ་འགྲིག་ཚར་རེད། རོ། ད་འདི་སྒང་ལོགས་ལ་མི་མང་གིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད་རོ། གང་ལྟར་ང་ཚོ་གི་ལྐུགས་པ་ཁྲིད་ཡོང་ན་རེད། ག་རེ་ཁྲིད་ཡོང་ན་ད་ལྟ་བར་དུ་ན་ལ་ང་ཚོ་གི་བོད་རྩ་བའི་སྤྱི་པ་རང་ལ་ཡ་བསམ་བློ་བཏང་བྱས་ང་ཚོ་སུ་ཡིན་ན་བློ་བཏང་བྱས་ཀྱི་སྐད་ཆ་བཤད་བསྡད་དགོས་རེད། ང་འདྲ་བོ་ཅིག་ཡིན་ན་ད་ག་རང་རེད། རྣམ་པ་ཚོ་ཡིན་ན་ད་ག་རང་རེད། སོང་ཙང་ང་ཚོ་སྐད་ཆ་བཤད་ཚར་བའི་རྗེས་ལ་མི་མང་ལ་ཡ་གོ་རྟོགས་ཡོད་པ་བྱས་ནས་བཤད་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་ལྟའི་སྐབས་ནང་ལོགས་ལ། དེ་ཡིན་དུས་ཙམ་པ་ངས་ག་དུས་ཡིན་ན་དེ་རིང་ཡིན་ན་ད་ག་རང་ཡིན། སྤེན་པ་ཚེ་རིང་ལ་འཇོན་གི་རེད་བྱས་ནས་ཁྱོད་རང་ཚོ་འོས་བླུག་གི་ཡོད་ན་སྤེན་པ་ཚེ་རིང་སྐུ་ཚབ་བྱས་བྱས་ལན་རྒྱབ་མ་ཡོང་ཨ། མི་མང་ཁྱོད་རང་ཚོ་འདྲ་པོ་གཅིག་གིས་བོད་རང་བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་ན་कोई फर्क नहीं पड़ेगा། གལ་སྐུ་ཅི་ཡོད་མ་རེད། ཆབ་སྲིད་དབུ་ཁྲིད་ཀྱི་ཁ་ནས་ག་རེ་ལབ་ཀྱི་འདུག་འདི་ཉན་མི་ཐུབ། རེད་ན་རེད། མ་རེད་ན་མ་རེད། ཁྱོད་རང་ཚོ་གིས་བདེན་པོ་མཐོང་པོ་ཐོན་ནས་འོས་བླུག་གི་ཡོད་ན་ཁོ་རང་ལན་རྒྱབ་བཅུག་ད། ད་ལྟ་དེའི་ནང་ལོགས་ལ་སྤེན་པ་ཚེ་རིང་ས་གནས་ས་ཐོག་ནང་ལ་སླེབས་དུས་ཙམ་པ་དྲི་བ་དྲི་ཡ་མི་འདུག་བ། དྲི་བ་དྲི་ཡ་རྒྱབ་རྫས་ཡོད། ཁྱོད་རང་ཚོ་གི་བསྐོས་བཞག་པའི་གི་འོས་མི་འདི་གི་ལན་ཁ་ཐུག་དྲང་པོ་ཐོག་ནས་རྒྱག་གི་ཡོད་ན་དྲི་བ་དྲི་ཡ་ཁག་མང་པོ་ཡོད། དྲི་བ་ཚང་མ་ཧམ་པ་མ་བིན་རྐྱང་རྐྱང་བཤད་འགྲོ་གི་འདུག་བ། ཁ་དང་སྣ་ཁུག་གཉིས་ཀྱི་བར་དུ་ནང་ལོགས་མི་ཟ་བཞག་གི་འདུག་བ། བཤད་གི་བཤད་གི་ལ་ངས་བཤད་མེད། དེ་འདྲའི་མི་གཅིག་ལ་ག་རེ་དྲི་བ་དྲིས་པ། ད་ལྟ་ཁྱོད་རང་ཚོ་སྤོབས་པ་མཐོན་པོ་བྱས་ཏེ་དེ་མཚན་བཀོད་ཀྱི་འདུག་བ། ཞབས་འདྲེན་རེད། ཁྱོད་རང་ཚོ་སོ་སོ་བོད་མི་ཡིན་པའི་གི་འགན་འཁྱེར་གི་ཡོད་མ་རེད། དོན་རྡོག་པོ། རེད་བ། སོ་སོ་བསྡད་ས་འདི་རུ་མི་བཞག་མི་བསྡད་ས་འདི་རུ་ཁྱོད་རང་ཚོ་བསྡད། ཨ་ནི་བསམ་བློ་བཏང་བྱས་ཨ་ནི་མཚན་བཀོད་པ་ན་ཡག་པོ་ཡོད་རེད་བསམ་ས་རུ་དྲན་གྱི་ཡོད། འདི་རེད། ད་ལྟ་བར་དུ་ན་ལ་ང་རང་ཚོ་འདི་ཐད་ཀར་རྒྱང་སྲིང་དོན་གྱི་མི་བཞི་འདི་ནང་ལོགས་ཁྱད་པར་གལ་ཀུ་ཅི་མེད་ད། སང་ཉིན་འདི་ལ་སུ་སླེབས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ཁྱད་པར་ང་ཚོ་ལ་སྤུ་ཙམ་གྱི་ཁྱད་པར་འགྲོ་གི་མ་རེད། ཡིན་ནའང་ད་ངག་དབང་མཁྱེན་རབ་ཀྱིས་གསུངས་པ་ནང་བཞིན་རེད། འདས་པའི་གི་སྲིད་སྐྱོང་ཟུར་པ་གི་སྐབས་ནང་གི་ཤེས་ཡོན་གྱི་སློབ་སྦྱོང་ཤེས་རིག་ལྷན་ཁང་གི། ད་ལྟའི་སྐབས་ཀྱི་ཤེས་རིག་ལྷན་ཁང་གི་འོག་ནང་ལ་ཡོད་བཞག་པའི་གི་ཕྲུ་གུ་ཚོ་གི་ཤེས་ཡོན་གྱི་སློབ་སྦྱོང་གི་རྒྱུ་འབྲས་ཅིག་ལྟ་དང་། དེ་ལྟ་ཡོང་དུས་ཙམ་པ་སྤེན་པ་ཚེ་རིང་གིས་ཧ་གོ་གི་གོ་གི་ལ་མེ་ཌམ་ཐར་ལམ་ཤེས་རིག་བཀའ་བློན་བསྐོས་རེད། ཞེས་ཁོས་བསྐོས་གི་མ་རེད་བ། མེ་ཌམ་ཐར་ལམ་སླེབས་ཚར་བའི་རྗེས་ལ། བོད་ཁྱིམ་གྱི་ཤེས་ཡོན་གྱི་སློབ་སྦྱོང་འདི་ཡར་འགྲོ་གི་འདུག་ཨ། ཤེས་ལྷན་ཁང་གི་ཤེས་ཡོན་གྱི་སློབ་སྦྱོང་འདི་མར་འགྲོ་གི་འདུག་ཨ། དེ་འདྲས་ཅིག་རེད་རོ། ད་ལྟ་ཁ་སང་སྔས་མ་ངས་ཐད་ཀར་རྒྱང་སྲིང་ནང་། ཐར་ལམ་too old རེད་ད། ངས་གཅིག་ལབ་ན་རོ། མེ་ཌམ་ཐར་ལམ་ལོ་གཞོན་གཞོན་སྐབས་ལ་རོ། གལ་སྲིད་བཀའ་བློན་འགྲོ་ལངས་ཡོད་ན་རོ། ད་དངོས་གནས་བྱས་རྗེས་ཡོད་རེད། འཇོན་པོ་ཡོད་རེད་རོ། ད་ལོ་70་ཆ་ནས་རྒན་གསོ་ཁང་ནང་ལ་མ་འཛུལ་བ་བྱས་རོ། ད་འདི་འདྲས་བྱས་ན་རོ། འདི་གི་འཐུས་ཤོར་འགྲོ་གི་ཡོད་རེད། ད་ང་ཚོ་གི་ལོ་ལ་ཆ་ནས་ངས་འདི་འདྲས་མཐོང་ཆུང་བྱས་པ་ད་འདི་འདྲས་མིན་ད། རི་ཊ་ཡར་ཆགས་ཚར་ནས་ཨ་ནི་བཀའ་བློན་ནང་ལ་འཛུལ་ཡས་དེ་འདི་དང་སྤྱི་བཏང་གི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་རི་ཊ་ཡར་ཆགས་རོགས་ཨ་ནི་དོན་གཅོད་ལ་རག་གི་འདུག་བས། འདི་འདྲའི་གི་ས་ཆ་བདམས་བསྡད་ཀྱི་འདུག་བ། ག་ཅི་ལབ་ན་སོ་སོ་རི་ཊ་ཡར་ཆགས་ཚར་རོགས་འདི་རྗེས་ལ་ས་ཆ་ཐོབ་ཐང་ཚད་དེ་ངས་འདི་ཐོབ་ཐང་འདི་སོ་སོ་ལྟོ་གྲོད་ཁོག་གང་གི་དོན་དག་འདྲ་བོ་ཅིག་ལ་མཐོང་གི་འདུག་མ་གཏོགས་རོགས་སྤྱི་པ་ལ་སེམས་ཤུགས་བྱིན་ནས་ དངོས་གནས་ལ་ཡིན་ད། ང་ཚོ་བཀའ་ཆེམས་གནང་ད་ད་ལྟ་འཛམ་བུ་གླིང་གི་གནས་འདི་ཡག་པོ་ལྟ་ད་ར་གཞོན་སྐྱེས་ག་ཚོད་འདུག་ད་བཀའ་བློན་ནང་ལ་ལྟ་ད་ར་གཞོན་སྐྱེས་ག་ཚོད་འདུག་ང་ཚོ་འདི་འདྲའི་ཧ་གོ་དགོས་རེད་བ། དེ་ཡིན་དུས་ཙམ་པ་མེ་ཌམ་ཐར་ལམ་འདྲ་བོ་ཅིག་ཡིན་ན་ལོ་20་སྔོན་ལ་གལ་སྲིད་བཀའ་བློན་བསྐོས་ཡོད་ན་དངོས་གནས་ཁོ་རང་བཀའ་བློན་གཟེངས་སུ་ཐོན་པ་ཅིག་ཆགས་མདོག་ཁ་པོ་རེད། ཡིན་ན་ད་ལྟ་བྱེད་དགོས་བསམ་ན་གཟུགས་པོས་འདང་གི་མ་རེད། ཀླད་པ་གི་ཆ་ནས་ཡིན་ན་རྒན་གོག་ཆགས་དུས་ཙམ་པ་ལ་ཀླད་པ་གནས་ཚད་སྐྱོ་རུ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་རེད་བ། ད་ང་ཚོས་སྤེན་པ་ཚེ་རིང་གིས་ད་ཁོ་རང་དགེ་རྒན་ཡིན་ལབ་ནས་བཞག་བཞག་རྒྱུ་རེད་བ། གསལ་པོ་རེད་བ། སྤྱི་བཏང་གི་ངས་ཁ་སང་དོན་ཚན་གསུམ་ལ་ཡོད། ལོ་གཅིག་གི་ནང་ལོགས་ལ་སྤེན་པ་ཚེ་རིང་གི་ཉེན་ཁ་ཆེ་ཤོས། ནོར་འཁྲུལ། མ་འཇོན་རྒྱུ་ཆེ་ཤོས་གསུམ་འདི་རེད་བ། དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་འདི་རྙོག་དྲ་ཅིག་བཟོས་ཚར། རྒྱ་མི་ལ་བཙོངས་ཚར། ནམ་བར་ཝན། ད་འདི་ང་ཚོ་བོད་པ་ཚང་མ་གིས་དངོས་གནས་ཁོ་རང་སྤེན་པ་ཚེ་རིང་ཤོག་ཁག་ཡིན་ན་འདྲ། ཅིག་སྤེན་པ་ཚེ་རིང་ཤོག་ཁག་མེད་ན་འདྲ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་འདྲ། བྱེད་ཀྱི་མེད་ན་འདྲ་རེད་བ། ང་ཚོ་བོད་པའི་གི་གནད་དོན་འདི་དངོས་གནས་ཁོ་རང་ད་རིང་འདི་དང་པོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་15་འདི་བཙོངས་ཚར། རེད་བ། འདི་གཅིག་བྱས། གཉིས་པ་དེ་ལ་ད་ལྟ་ང་ཚོ་ཁ་སང་ཁ་ས་བོད་རྒྱ་ཁ་ས་ད་ང་ཚོ་ རྒྱ་ནག་ཆ་ཤས། Tibet is part of China ལ་དེ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ། གལ་ཆེ་ཤོས་རེད་བ། ད་ཁོ་གི་རེད་བ་གནད་དོན་གསུམ་རེད་བ་གལ་ཆེན་པོ་ཞེ་པོ་འདི་རེད་བ་རྙོག་དྲ་བཟོས་བཞག་ད་ང་དཀོན་མཆོག་གསུམ་ཟེར་དུ་ཐོབ་རྒྱག་དགུ་རྒྱག་ལ་རེད་བ། གནད་དོན་དང་པོ་དེ་རྒྱལ་བ་རིན་པོ་ཆེ་འདི་བྱས། གཉིས་པ་དེ་བོད་དེ་རྒྱ་མིའི་ཆ་ཤས་ལབ་ཡ་དེ་བྱས། སྐར་མ་གཅིག་གོ་ད། གསུམ་པ་ངས་ཁ་སང་ཉིན་ཨེ་འདྲ་བྱས་ནས་རེད་བ། གནད་དོན་གསུམ་དོན་དག་རྡོག་རྡོག་ཁོ་གི་ཡ་ཡུལ་ཉེན་ཁ་ཆེན་པོ་ག་ལ་བཤད་ཡོད་ད་སྐད་ཆ་དོན་དག་རྡོག་རྡོག་ཆོལ་ཁ་འདི་མ་རེད། ཆོལ་ཁ་དབྱེ་བ་བྱས་ཏེ། མདོ་སྟོད་མདོ་སྨད་དབུས་གཙང་འདི་མ་རེད། ནས་མ་རེད། གནད་དོན་གསུམ་པ་དེ་ག་རེ་ལབ་ན་རེད་བ། དབུ་མའི་ལམ་བཙོངས་ཚར། ད་ལྟ་ང་ཚོའི་གི་ལམ་ཟིན་བསྡད་ཡོད་རེད་བ། དབུ་མའི་ལམ་ལབ་ཡ་ཅིག་ཡོད་རེད་བ། དབུ་མའི་ལམ་གྱི་ལྟ་བ་འདི་མ་རེད་བ་ཡ། དབུ་མའི་ལམ་གྱི་རྒྱལ་སྲས་ལབ་ནས་དབུ་མའི་ལམ་རྒྱལ་སྲས་ཀྱི་དབུ་མའི་ལམ་བཙོངས་ཤག་རེད། དེ་འདྲ་རྡོག་རྡོག་བཤད་ན་རེད་པ། དབུ་མའི་ལམ་གྱི་ལྟ་བ་དེ་དེ་འདྲ་མ་རེད་བ། ང་ཚོ་རྒྱ་མིའི་ཆ་ཤས་ལ་ང་ཚོའི་ཁ་ཅིག་དེ་ཁས་ལེན་པ་ར་ཅིག་ཡིན་ན་དབུ་མའི་ལམ་དེ་ལ་ཁས་ལེན་མེད་ཀྱི་ངོ་དེ་ག་ནས་ང་ཚོ་དེ་འདྲ་འགྲོ་གི་ཡིན་ལབ་དགོས་རེད་མ་གཏོགས། ང་ཚོ་ད་ལྟ་ནས་བོད་རྒྱ་མིའི་ཆ་ཤས་ཡིན་ལབ་ན་དབུ་མའི་ལམ་བཙོང་བ་དང་གཅིག་པ་ཆགས་རེད་བ། དོན་དག་རྡོག་རྡོག་རང་བཙན་ནི་བཙོང་ཚར་རེད། བོད་དེ་རྒྱ་མིའི་ཆ་ཤས་ཡིན། ང་ཚོ་ སྔོན་མ་མཁས་དབང་ཟམ་གདོང་རིན་པོ་ཆེ་གི་སྐབས་ལ་ཟམ་གདོང་རིན་པོ་ཆེ་རང་གི་གཏམ་བཤད་ནང་ལོགས་ལ་དབུ་མའི་ལམ་འདི་ང་ཚོས་ཀྱི་ཟིན་མི་འདུག་སྲིད་ཇུས་ཟིན་མི་འདུག་ཙམ་པ་ལ་ཁོ་རང་ཚོ་གི་དགོས་ཡས་ད་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་དགོས་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོས་ལབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་བདེན་པ་རེད། བདེན་པ་བོད་དེ་རྒྱ་མིའི་ཆ་ཤས་མ་ཡིན་པ་འདི་བདེན་པ་རེད། བདེན་པ་འདི་སྒང་ང་ཚོ་འགྲོ་དགོས་ཀྱི་རེད་ཟེར་ན་རིན་པོ་ཆེ་རང་གིས་བཀའ་སློབ་འདི་འདྲས་གསུངས་ཡོད་རེད་བ། ད་ད་ལྟ་དབུ་མའི་ལམ་གྱི་རྒྱལ་སྲས་འདི་གང་ཞིག་ག་འདྲས་རེད་ཆགས་ཡིན་ན་གང་ཞིག་ད་ཁོ་རང་གིས་རྒྱ་མི་ལ་དཔེ་ལེགས་འཁྲབ་ཡས་ཀྱི་ཆེད་དུ་ལབ་ཀྱི་ཡོད་ན་ག་རེ་ཡིན་ན་གང་ཞིག་ད་ལྟའི་དུས་སུ་བོད་དེ་རྒྱ་མིའི་ཆ་ཤས་རེད་ཟེར་ན་ནི་ཁོས་བཤད་རེད་བ། དེ་འདི་བཤད་ཡོད་པ་འདི་དངོས་ཡོད་གནས་ཚུལ་རེད། ཚར་གཅིག་མ་རེད། ཚར་གཉིས་མ་རེད། ད་ཚར་20་ལས་མང་ང་བཤད་ཡོད་རེད་ད། དེ་དེ་ད་ད་ལྟ། རྒྱ་གར་ལྷོ་ཕྱོགས་དེ་བྱས་ནས་ཡིན་ནི་ཡ་ཚང་མ་ཚར་20་ངས་ད་ལྟ་ལབ་ཡ་དེ་ཚར་20་སྒང་ལ་ནིའུ་ཡོག་ཝ་ཤིང་ཊོན་ནས་བྱས་ནས་རེད་བ། ནིའུ་ཡོག་མི་མང་གི་སྤྱི་ཁང་ནང་ནས་བྱས་ནས་རེད་བ། ཚར་20་ལས་ལྷག་ག་སྤེན་པ་ཚེ་རིང་ཁ་ནས་བོད་དེ་རྒྱ་མིའི་ཆ་ཤས་ཏི་བེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཚར་20་བཤད་ཡོད་ད། 20་ལས་མང་ང་། མ་རེད། ཨ་གཅིག་པ་དེ་ཉི་མ་དུང་དབང་ཅིག་ཁོ་གཅིག་པ་རེད་རེད། གཅིག་ངས་ག་རེ་དྲན་གྱི་འདུག་ལབ་ན། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྒང་ནས་ང་ཁོ་ར་གང་ཟག་ང་ད་གནད་ཡོད་ཡིན་ད་ཟེར་བྱས་ཅིག་གསུངས་ཚར་བའི་རྗེས་ལ། ད་ངས་དགའ་ལྡན་ཕོ་བྲང་དང་སྐྱབས་མགོན་རིན་པོ་ཆེའི་ཡིག་ཚང་དང་འདི་ཚོ་གི་ཡང་མཚན་སྨད་འདི་འདྲ་དང་ཡང་ཡེ་ཟུར་ཟ་འདི་འདྲ་གས་བྱེད་ཀྱི་མེད་ད། ཡིན་ན་རེད་བ། ཕྱི་རྒྱལ་ཁག་གི་སྐུ་ཚབ་དོན་གཅོད་བསྐོ་ཡ་གི་ལམ་ལུགས་ཅིག་འདུག་བ། མེད་ན་ནི་འདི་ཆ་ཚང་དགའ་ལྡན་ཕོ་བྲང་རང་ལ་ཡ་དབང་ཆ་སྤྲད། དེ་མེད་ན་ནི་ཆ་ཚང་ཡ་བཀའ་ཤག་ཁོ་རང་ལ་ཡ་བཞག་གང་ལྟར་ད་རྡོག་རྡོག་ངས་ག་རེ་ལབ་འདོད་ཡོད་ལབ་པ་ཡིན་ན། དགའ་ལྡན་ཕོ་བྲང་ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ནང་ལོགས་ལ་ཐེ་གཏོགས་ཞེ་དྲག་མ་བྱས་ན་ཡག་ག་ཡོད་རེད་བསམ་ས་རུ་འགྲིག་གི་ཡོད། མི་མང་འདི་ཞི་འཇམ་པོ། ད་ལྟ་མི་མང་མང་པོ་ཅིག་ག་ད་བསྟན་འཛིན་ལུང་རྟོགས་ལགས་དང་བསྟན་འཛིན་ཡེ་ཤེས་ལགས་ཀྱིས་གསུངས་པ་ནང་བཞིན་ཅིག་ག་ང་ཡི་གོ་རྒྱུ་འདི་འདྲས་བྱུང་། ཡིན་ན་མི་འདི་གིས་བཤད་སོང་བྱས་ནས་ད་ལབ་ཡ་ཁག་པོ་རེད་བ། ཡང་མི་འདི་ང་ཚོ་གི་རྩིས་སྤྲད་བཞག་ན་ཡག་པོ་ཡོད་མ་རེད། མི་འདི་ང་ཚོ་ལ་རྩིས་སྤྲད་བྱས་ནས་བཤད་ཀྱི་ཡོད་རེད། སོང་ཙང་འདི་འདྲས་ཡིན་དུས་ཙམ་པ་འདི་ཚོ་དྲན་འདི་ཚོ་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་ངེད་ཀྱིས་རྟག་པར་ཞིག་ལག་པ་ཐལ་མོ་རྒྱག་ཅིག་འབོད་སྐུལ་བྱེད་དགོས། ཡིག་ཆ་ཨང་339་འདི་ནང་ལོགས་ལ་ད་རིན་པོ་ཆེ་རང་གིས་ཁ་གྲག་ཅིག་ཐབས་ལམ་ཅིག་སྟོན་རོགས་བྱེད་བཤད་བསྡད་དགོས། ད་ལྟའི་སྐབས་ནང་ལོགས་རིན་པོ་ཆེ་གིས་སྔོན་མ་གི་ད་འདས་པའི་གི་ཨ་ནི་ལོ་འདི་འདྲའི་ནང་ལོགས་ཕྱག་ལས་གནང་ཕྱོགས་འདི་དགོངས་པ་བཞེས་བྱས་ད་ཞུ་བསྡད་པ་ཡིན་ན་ཡག་ཤོས་རེད། རིན་པོ་ཆེ་རེད། དངོས་གནས་མི་ཚོ་གིས་བརྩིས་པ་རེད། སྐབས་གཅིག་ནང་ལོགས་རིན་པོ་ཆེ་གིས་ཕྱག་ལས་ཡག་པོ་གནང་ཡོད་རེད། རྗེས་སུ་ཡི་རང་ཡོད། ད་གཡུག་ཤོད་དང་ང་ཚོ་ཆབ་སྲིད་འདི་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་འདི་ཧྲ་ཏག་ཏག་བདག་པོ་བརྒྱབ་དེ་བཞུགས་བསྡད་དང་ད་འདི་མ་ནི་མ་ཡོང་ཚེ་ག་བ་ག་སར་ལག་པ་བརྒྱབ་བསྡད་ན་ཨ་ནི་ང་ཚོ་སྤྱི་ཚོགས་འཁྲུག་རུ་མ་གཏོགས་སྤྱི་ཚོགས་འདི་ཞི་འཇམ་པོ་ཆགས་ཀྱི་མ་རེད་བ། སོང་ཙང་འདི་ཚོ་གཉིས་འདི་དབྱེ་བ་ཕྱེ་དགོས་ཀྱི་འདུག་དང་པོ་འདི་ནང་ལོགས་ལ་འདི་གཉིས་འདི་དབྱེ་བ་ཡག་པོ་ཕྱེ་ཐུབ་པ་ཡིན་ན་སྲིད་སྐྱོང་སུ་འདྲ་བོ་ཞིག་སླེབས་པ་ཡིན་ན་ལས་ཀ་ལས་ཡ་ལ་ལས་སླ་པོ་ལས་སླ་པོ། དེ་ལ་ཡང་ཨིན་ཕུ་ལུ་ཨེན་སི་ལབ་ཀྱི་འདུག་ཨིན་ཇི་ཡིན་ན། འདི་གི་འདི་ཨིན་ཕུ་ལུ་ཨེན་སི་འདི་སླེབས་ཀྱི་མ་རེད་སྲིད་སྐྱོང་འདི་ལ། ད་ལྟའི་སྤེན་པ་ཚེ་རིང་ད་བད་ཁོ་རང་ཊོ་ཊ་ལི་འདི་རེད་ད། པ་པེ་ཊི་རེད། ཁོ་ག་བ་ག་ས་ནས་དཀྲུག་དཀྲུག་བཏང་གི་ཡོད་རེད། ཁོ་རང་འདི་ཡིན་མདོག་མདོག་བྱས་ནས་འཁྲབ་བསྡད་ཀྱི་ཡོད་རེད་མ་ཟད་དཀྲུག་དཀྲུག་བཏང་མཁན་མང་པོ་ཡོད་རེད་ཁོ་རང་ལ། འདི་ལབ་དགོས་ཡ་འདི་ཡིག་ཆ་ཨང་339་འདི་ད་ང་ཚོ་གསལ་པོ་ཞེ་པོ་ཆགས་ཀྱི་འདུག་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཟུར་པ་རེ་ཟུང་གཅིག་གིས་ཟིན་བཞག་འདུག་མ་གཏོགས། ཨ་ནི་དེ་ལ་ཡང་དམངས་གཙོ་གི་གཞུང་རེད་ཟེར་ནས་ལབ་ཡ་གི་ལམ་ཁ་ཁོ་རང་མི་འདུག་ཟུར་པ་རེ་ཟུང་གཅིག་གིས་ཡར་ཤོག་བསྡད་ལབ་ན་བསྡད་ཡ། མར་རྒྱུག་ལབ་ན་འགྲོ་ཡ་དེ་འདྲ་རེད་འདུག་མ་གཏོགས་ང་ཚོ་ལ་དེ་ཇུས་གཏོགས་ཁོ་རང་མི་འདུག་ཐམས་ཅད་ལགས་འདི་ད་ལྟ་ཁྱེད་རང་གིས་འདི་མར་གསུངས་ཡོང་དུས་ང་འདི་བཤད་སླེབས་ག་རེ་ཟེར་ན། ད་ལྟ་ཡིག་ཆ་39་དང་འབྲེལ་བའི་གི་གནས་ཚུལ་འདི་སྒང་ལ་ད་ལྟ་བདམས་ཐོན་སྲིད་སྐྱོང་གིས་ཁ་སང་ག་རེ་ལབ་ཡོད་རེད་ཟེར་ན། ཁྲིམས་ཞིབ་ནང་ལོགས་ལ་ཁྱེད་རང་ཚོ་ག་རེ་ཐག་གཅོད་བྱས་པ་ཡིན་ན་ང་བཀའ་ཤག་འདི་སྒང་ལ་འགྲོ་གི་རེད་ཟེར་ཁོས་འདི་བཤད་ཡོད་རེད་བ། ད་ཡིག་ཆ་39་འདི་ཁྲིམས་མཐུན་གྱི་ཐོག་ནས་ད་གང་ལྟར་གྲོས་ཚོགས་ཀྱི་འཐུས་མི་གསུམ་ཆ་གཉིས་ཀྱིས་ད་གང་ལྟར་ཐག་གཅོད་བྱས་བྱས་ཡིག་ཆ་39་འདི་བཞག་བཞག་ཡོད་རེད། ད་འདི་གཙང་མ་བཟོས་ན་གྲོས་ཚོགས་ཁོ་རང་ནང་ལ་གཙང་མ་བཟོས་ནས་ཐག་གཅོད་བྱས་ནས་འགྲོ་དགོས་རེད་མ་གཏོགས་ད་ལྟ་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་ཟུར་པ་འདི་ཚོ་མང་པོ་ཅིག་གིས་གནོན་ཤུགས་འདྲ་བོ་ཅིག་སྤྲད་ནས་ད་གང་ལྟར་སྤྱི་ཚོགས་འདི་ནང་དེང་སང་འདི་སྒང་ལ་གླེང་ན་ཧ་ལམ་མ་སོང་ན་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་དང་རྒྱལ་བ་རིན་པོ་ཆེ་གི་བཀའ་ལ་བརྩི་གི་མེད་པ་འདྲ་བོ་བཤད་བསྡད་ཀྱི་འདུག་ད་མི་མང་པོ་ཅིག་གིས་རྣམ་པ་ཚོ་གིས་འདུག་འདུག་ཕལ་ཆེར་འདི་གོ་ཡོད་རྒྱུ་རེད། ང་ལ་འདི་འདྲ་བཤད་མཁན་བྱུང་། ད་ད་ལྟ་ཡག་པོ་ཞུ་འགྲོ་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡིག་ཆ་39་སྒང་གླེང་སློང་བྱས་ན་རྒྱལ་བ་རིན་པོ་ཆེ་ལ་དགག་པ་ཆགས་ཀྱི་རེད་པས་ཟེར། རྩ་ནས་ཆགས་ཀྱི་མ་རེད། ངས་ཞུ་གི་ཡོད། ག་རེ་ཟེར་ན། ཡིག་ཆ་39་དེ་གྲོས་ཚོགས་རང་གི་ཐག་གཅོད་བྱས་ན་ང་ཚོ་འདྲ་བོ་ཅིག་མ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་སང་ཉིན་ཡིག་ཆ་39་སྒང་གླེང་མ་ཡོང་གསུངས་ན་ལགས་སོ་ལབ་ནས་ང་ཚོ་འགྲོ་གི་རེད་ཟེར་ལབ་ཡིན་རེད་བ། ཡིན་པ་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་འདི་ནང་ལོགས་ལ་ནང་དོན་འདི་ཚོ་ཚང་མ་ཀློག་ལ་ཡག་པོ་མགོ་ནས་གཞུག་བར་དུ་རེད་བ། ང་ཚོ་འདི་འདྲས་ཡོད་མ་རེད། ཡིག་ཆ་39་སྒང་ལ་བརྩི་དགོས་ཡ་དང་འདི་ནུས་མེད་ཆགས་པ་འདི་ག་བ་ལས་ཡོད་མ་རེད་ཟེར་ལབ་ཡོད་རེད་བ། འདི་ཡིན་དུས་ག་ནས་ང་ཚོ་ཡང་འདི་དབྱེ་བ་དེ་མ་ཕྱེ་ན་འགྲིག་གི་མི་འདུག་ད་འདི་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། སྔས་མ་བཀའ་ཟུར་དང་སྤྱི་ཟུར་དེ་ཚོ་གིས་འདི་བྱེད། ཨ་ནི་འདི་སྒང་ལ་འཇམ་ཐིང་ཐིང་ད་ད་ལྟའི་ཆ་ལ་ཨ་ནི་ཅིག་འགྲོ་གི་ཡོད་པའི་ཁུལ་འདྲ་བོ་བྱས་ནས་བཞག་བཞིན་འདུག་འདི་བྱེད་པ་ཡིན་ན་རྗེས་མ་ནང་རུལ་བསྡད་རྒྱུ་ཆགས་ཀྱི་རེད་ལབ་ཀྱི་ཡོད། ད་ད་ལྟ་གཙང་མ་ཡག་པོ་མ་བཟོས་ན། ཨ་ནི་བསྟན་འཛིན་ཡེ་ཤེས་ལགས་དགོངས་ཚུལ་གསུང་རོགས་བྱེད། ད་འདི་སྒང་ལ་ཡིག་ཆ་39་དང་འབྲེལ་བའི་ཐོག་ནས། སྤྱི་བཏང་གི་རོ། ཡིག་ཆ་ཨང་39་ལབ་ཡ་ཅིག་ཡོད་རོ། འདི་དབང་ཆ་ཡོད་མཁན་གྱིས་དབང་ཆ་བེད་སྤྱོད་བྱས་ནས་ཁྲིམས་གཅིག་བཟོས། ཁྲིམས་འདི་དབང་ཆ་མེད་མཁན་གཅིག་གིས་གཏོར། འོ་འདི་དང་ཤོས་ཧ་གོ་དགོས་རེད། ད་ང་ཚོ་སྐད་ཆ་མང་པོ་མང་པོ་བཤད། ཁོ་ཚོས་སྐད་ཆ་མང་པོ་ཅིག་བཟོས་བཟོས་བཟོས་སྒྲོ་བཏགས་ཡས་ཅིག་ཡོད་རེད་བ། འདི་དབང་ཆ་ཡོད་མཁན་གྱིས་དབང་ཆ་འདི་བེད་སྤྱོད་བྱས་ནས་དབང་ཆ་ཅིག་བཟོས་ནས་ཁྲིམས་ཅིག་བཟོས་ཡོད་རེད། ཁྲིམས་བཟོ་ལྷན་ཁང་གིས། འདི་ཁྲིམས་འདི་ལ་ལག་བསྟར་མ་བྱས་པའི་སྒང་ལ་ཁྲིམས་འདི་ལ་རྩིས་མེད་བཏང་མཁན་འདི་དབང་ཆ་མེད་མཁན་མི། ཟམ་གདོང་རིན་པོ་ཆེ་ཡིན་ན་འདྲ་སུ་ཡིན་ན་འདྲ་དབང་ཆ་མེད་མཁན་མི་ཡིས་འདི་རྩིས་མེད་བཏང་། ད་འདི་ཆབ་སྲིད་ཀྱི་ལག་ཆ་ཆགས། ད་འདི་ད་འདོད་བདེན་པ་རེད། འདི་བདེན་པའི་གི་རྒྱབ་སྐྱོར་འདི་ལ་རྒྱལ་བ་རིན་པོ་ཆེ་ཁྱེར་སླེབས་ནས་མཚན་ཁྱེར་སླེབས། རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་ནི་མ་བཀའ་ཡིག་གནང་རྒྱུ་འདི་ཁྱེར་སླེབས་པ་འདྲ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་ཡིག་རྩ་ཆེན་པོ་རེད། ཡིན་ད་ཡིན། ང་ཚོ་ཚང་མ་རོ། ང་ཚོ་ཚང་མ་འདི་ལ་དད་གུས་དང་བརྩི་བཀུར་བྱེད་ཀྱི་རེད། བཀའ་ཡིག་འདི་གི་སྔོན་ལ་དབང་ཆ་བེད་སྤྱོད་ཡོད་མཁན། དབང་ཆ་ཡོད་རེད་བ། དངོས་གནས་ཁོ་རང་བེད་སྤྱོད་ཡོད་མཁན་གྱི་དབང་ཆ་འདི་བཏོན་དུས་ཙམ་པ་ལ་འདི་དབང་ཆ་འདི་ལ་ལག་ལེན་བསྟར་དགོས་རེད་བ། རེད། དང་པོ་འདི་ལག་ལེན་འདི་མ་བསྟར་མཁན་འདི་རྩིས་མེད་བཏང་མཁན་འདི་དབང་ཆ་མེད་མཁན་འདི་གིས་རྩིས་མེད་བཏང་འདི་ང་ཚོ་ཧ་གོ་དགོས་རེད། སྐད་ཆ་འདི་ག་དང་པོ་འོ་འདི་སྐད་ཆ་འདི་གཙང་མ་བཟོ་དགོས་རེད། དབང་ཆ་སུ་སུ་ལ་ཡོད་རེད། སུ་སུ་ལ་ཡོད་མ་རེད། དྲི་བ་འདི་སླེབས་ཀྱི་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་སྤེན་པ་ཚེ་རིང་གིས་ད་ལྟ་དེ་གྲོས་ཚོགས་ཚོགས་ཡ་དང་ད་ལྟ་གི་ད་རིང་གི་གྲོས་ཚོགས་དེ་རེད་བ། ང་རང་ལ་སྒེར་ལ་ཆ་བཞག་པ་ར་ཅིག་ཡིན་ན་ད་རིང་གྲོས་ཚོགས་དེ་གཏམ་བརྗོད་སྟོན་མཁན་འདྲ་བོ་ཆགས་སོང་། ང་ཚོ་སྤྱི་བཏང་གི་བོད་པའི་གི་གཤིས་ཀ་ལ་ག་རེ་ཡོད་རེད། སྐད་ཆ་ཆེན་པོ་ཅིག་ཆགས་ན་འཇམ་ཐིང་བཞག་དང་ཏེ་བཞག་དང་ག་ལེ་ག་ལེ། ག་ལེ་ག་ལེ་འདི་ཁོ་རང་ཁོ་རང་མེད་པ་ཆགས་འགྲོ་གི་རེད་ལབ་ཡ་ཅིག་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་ད་ག་རང་ཡིད་ཆེས་བྱེད་ཀྱི་ཡོད་རེད་ད། བོད་པའི་གི་མི་འདི་ལ་ཕུགས་རྒྱང་རིང་པོ་ལ་བསམ་བློ་ཞེ་དྲག་བཏང་ཐུབ་ཀྱི་མ་རེད་ལབ་ནས་ཁོང་ཚོའི་གི་ཀླད་པ་ནང་ལ་མི་མང་འདི་ འགོ་ཁྲིད་བྱས་ནས་ལོ་མང་པོ་བསྡད་དུས་ཙམ་པ་མི་མང་འདི་གི་རོ་ཨ། ལུབ་ཧོལ་ལབ་ཡོད་རོ་ཨིན་ཇི་སྐད་ལ། མི་མང་འདི་གི་ཝིག་ནེས། མི་མང་འདི་ལ་ག་བ་ངོ་ཆ་ལ་སྐྱོན་ཡོད་རེད། འོ་འདི་སྐྱོན་འདི་ལ་ཁོ་ཚོའི་གི་ཡོན་ཏན་ག་ལ་ཁོ་ཚོའི་གི་ཁེ་ཕན་ག་ལ་བེད་སྤྱོད་བྱས་ནས་ད་ལྟ་བར་དུ་སྤེན་པ་ཚེ་རིང་ཡིན་ནའི་ད་ག་རང་ཅང་རེད། བོད་པ་གི་གཞིས་ཆགས་ག་བ་ལ་འགྲོ་ན་རྒན་གོག་ལ་འཐམ་བྱེད་ཡ་འདྲ་བོ་དང་གཅིག་བྱེད་ཡ་དང་གཅིག་འགྲོ་ཡ་དང་མི་མང་ལ་ག་རེ་དགོས་རེད་ཨ། འདི་ད་ད་ལྟ་བར་དུ་སྲིད་སྐྱོང་ག་ལ་བར་བདམས་ཐོན་སྲིད་སྐྱོང་ཅིག་ང་ཚོའི་ནང་འགྲམ་འདི་ནི་མ་སླེབས་མ་མྱོང་། ད་རིང་སླེབས་སོང་ལབ་ནས་ཧང་སོང་། འདི་ནི་མ་སླེབས་ནས་ག་རེ་ག་རེ་འདི་གི་ག་རེ་ཁེ་ཕན་བཟོས་རེད། མི་མང་འདི་ཧ་གོ་དགོས་རེད་བ། རེད་བ། མི་མང་གི་སོ་སོ་སྤུ་གུ་གི་ཤེས་ཡོན་དང་སོ་སོ་མི་མང་ལ་མགོ་སྐོར་བཏང་ཡ་དེ་རེད་བ། ཁོ་ཚོས་སྦྱངས་ཡོད་ཏག་ཏག་དེ་ཡིན་དུས་ཙམ་པ་ལ་རེད་བ། ཁོ་ཚོས་ཀྱི་སྐད་ཆ་ཆེན་པོ་བྱས་ཡོད་ན་ཏན་བཞག་དང་། ཨ་ནི་ཁོ་རང་ཁོ་རང་སྦྱང་འགྲོ་གི་རེད་ལབ་ཡ་བྱས་རོགས། འདི་ལ་ཡིད་ཆེས་བྱེད་དགོས་རེད། ད་ད་རིང་ཁ་སང་དེ་འདྲའི་མགོ་སྐོར་གཡོག་ཐུབ་མ་རེད་བ། རེད་བ། ཡ་དེ་རེད། འདི་ད་ད་ལྟ་རྣམ་པ་ཚོ་ལ་ཞུ་ཡ་གཅིག་ནང་ལོགས་ལ་ནད་པ་ཨེམ་ཆི་ནད་ཆོད་ས་ལ་ནད་པ་ནད་མ་ཆོད་ན་དོགས་སྐྱོན་རེད་ཞུ་ཡ་ཡིན་ནོ། དང་པོ་ལ་བ་རེད་བ། སྤེན་པ་ཚེ་རིང་རྒྱབ་སྐྱོར་ད་ཧ་མ་གོ་རེད་བ། ང་རང་གི་རེད་བ། ང་ལ་དཔེ་ཅིག་སྡུག་ཅག་ལབ་བསྡད་མཁན་འདྲ་བོ་དང་སྡུག་ཅག་ཁྱི་བསྡད་མཁན་དེ་འདྲ་ཡོད་རེད་བ། འདི་ཚོ་ལ་ངའི་སེམས་པ་ནང་ལ་རེད་བ། ངས་ཁྱེད་རང་ཚོ་ལ་ཅིག་ཞུས་པ་རེད་ཅེ་ཡིན་ན། ཁོ་ཚོ་ཁ་ཡོད་མ་རེད་ད། ཁ་ཆེན་ལ་ད་སྤུ་གུ་གི་ཕ་མ་ལ་རྙོག་དྲ་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་ཚོ་ཁོ་རང་ཚོ་ནོར་ཡིན་གྱི་རེད་བ། ཁོ་རང་ཚོ་ཕ་མ་གི་ང་པ་ཕ་དེ་ང་ཡིན་སྲིད་ཀྱི་རེད་བ། དེ་ཕྱིན་ནས་རེད་བ། གཞན་པ་ང་ལ་དེ་འདྲའི་བཤད་ཡ་གི་ཐོག་ང་ལ་རེད་བ། ཁྱེད་རང་ཚོ་གི་ཅིག་སྡུག་ག་ལབ་ཡ་དང་ངའི་ནང་མི་ལ་སྡུག་ག་ལབ་ཡ་དང་ང་ལ་ཅིག་སྡུག་ག་ལབ་ཡ་ཡོད་ར། འདི་ཐོབ་ཐང་ཡོད་མ་རེད་བ། ཁྱེད་རང་ཚོ་ངའི་སྤུ་གུ་ཡིན་ན་ཐོབ་ཐང་ཡིན་གྱི་རེད། ཡིན་ནའི་ཁྱེད་རང་ཚོ་ཨ་ཕ་ཨ་མ་ལ་སྐད་ཆ་དྲི་ག་གྱུར་ན་ཧ་གོ་གི་རེད་བ། དེ་རེད་མ་རེད། ད་དེ་ཉལ་ལུ་རེད་ཅིག་ཡིན་པ་རེད། མཚམས་མཚམས་འདི་སྤྱི་ཚོགས་དྲ་རྒྱ་ནང་ལ་རེད་བ། ང་མཚམས་མཚམས་ཚེ་འདི་ངའི་ཉལ་ལུ་མེད་ན་བསམ་ཡ་དེ་འདྲའི་ཁ་ཆེམས་ལ་ད་རྙོག་དྲ་ཅིག་ཤེས་ཀྱི་འདུག་རྙོག་དྲ་ཅིག་ཤེས་ཀྱི་འདུག་རྙོག་དྲ་ཅིག་ཤེས་ཀྱི་འདུག་དེ་འདྲའི་རྙོག་དྲ་ག་རེ་ཅིག་སྤུ་གུ་གི་པ་ཕ་ལ་བཤད་ཡ་ཅིག་ཡོད་ར། འདི་ནང་ལ་བཤད་ག་ཡོང་གི་འདུག་ཡ་ཁ་ཤས་ཀྱི་ད། བསྟན་འཛིན་ཡེ་ཤེས་ལགས་དེ་རེད། ད་ངས་ལབ་ཡ་འདི། ལྗོན་པ་མཆོད་རྟེན་ནད་ཁྱོག་ས་ལ་ཁྱོད་རང་ནད་མ་ཁྱོག་ན་ཁྱོད་རང་དོགས་སྐྱོན་རེད་ལབ་ཡ་རེད། ནད་ལྗོན་པ་མཆོད་རྟེན་གཉིས་ནད་ཁྱོག་གི་མི་འདུག་ན་ལྗོན་པ་མཆོད་རྟེན་ཁ་གྲག་གི་རེད་མ་གཏོགས་ཁྱོད་རང་ལྗོན་པ་མཆོད་རྟེན་གྱི་སྐུ་ཚབ་བྱས་ཚེ་ཁ་གྲག་མ་གྲག་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་ར། འདི་དང་མཉམ་དུ་ལ་སྲིད་སྐྱོང་བཞེངས་དགོས་རེད། སྤྱི་འཐུས་བཞེངས་དགོས་རེད་ཟེར་གི་འདུག་ར། དུས་ཚོད་ཅིག་སླེབས་ན་སྲིད་སྐྱོང་ཡང་ལངས་གི། སྤྱི་འཐུས་ཡང་ལངས་གི། འོས་བླུགས་ཤོག་ཨ། འོས་བླུགས་སོང་ན་འོས་འདི་འཕྲོ་བརླག་བཏང་གི་མེད་ཁྱེད་རང་ལ་ཐབས་ཚུལ་ལབ་ཡ་ཡིན་ཨ། ཐད་ཀར་རྒྱང་སྲིང་ཐོག་ནས་གོ་བསྟན་དེ་ཁོ་རང་མི་མང་དཀྱིལ་ལ་ངས་དེ་ཙམ་ཅིག་བཤད་ཐུབ་ཀྱི་ཡོད་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་བཤད་མ་ཐུབ་པ་གཅིག་ཀྱང་མེད། དྲང་པོ་གང་ལོགས་ལ་དྲང་པོ་བཤད་དགོས་མཁན་མི་གཅིག་ཡིན། སོང་ཙང་། སྲིད་སྐྱོང་ཡང་བཞེངས་ཀྱི་ཡིན། སྤྱི་འཐུས་ཡང་ལངས་ཀྱི་ཡིན། དེའི་སྐབས་ནང་ལ་ཁྱོད་རང་ཕྱི་འཐེན་མ་བྱེད་ཨ། འདི་ངས་ཁྱེད་རང་ལ་ཁ་ཐུག་ལབ་ཡ་ཡིན་ད། ཁྱེད་རང་སྟོན་གྱི་ཡིན་ད། ཁྱེད་རང་། རྩམ་པ་ཞིབ་ཏུ་རེད་ཨ་ད། རོ། ཁྱེད་རང་གིས་ཆབ་སྲིད་ག་འདྲས་འཁྲབ་ཀྱི་ཡོད་ན་ཆབ་སྲིད་འདིའི་སྒང་ལོགས་ལ་ང་ཁྱེད་རང་གི་ཧེཌ་མ་སི་ཊར་འགན་འཛིན་ཡིན་ད། སོང་ཙང་ཁྱེད་རང་ཞེ་དྲག་ཞུ་ད་ཁ་ཚོན་ནི་བསྡད་མེད་ཀྱི། ད་ལྟ་ངས་མིང་འབོད་བྱས་སོང་ཨ། ངས་མིང་འབོད་བྱས་སོང་ཨ། པད་མ་འབྱུང་གནས་ལགས་དང་ཟླ་སྒྲོན་ཤ་རིང་ལགས། ཁྱོད་རང་ཧ་གོ་གི་མ་རེད། ཁྱོད་རང་འདྲ་བོ་མི་གཅིག་གིས་དེ་ནང་ལོགས་ལ་མིང་རྫུན་མ་འདི་འདྲས་བཏབ་བྱས་སྐད་ཆ་བཤད་བསྡད་ཀྱི་འདུག་ཁྱོད་རང་གད་སྐུ་ཞིག་ཧ་གོ་གི་མ་རེད། ལའོ་བསྟན་འཛིན་ཡེ་ཤེས་ལགས། བཞག་ཤོག་འདི་བཞག་ཤོག་ད་རིང་འདི་ལ་གཏམ་བཟང་གཏམ་ཚེ་ད་མི་འདི་ཚོ་ཐེབས་ཆག་འདི་འདྲ་བཞག་པ་ཡ་མ་བྱེད་ད་སོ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 ་ལ་གནོད་ཅིག་སོ་སོ་ལ་སྐྱིད་པོ་མ་སེམས་ངན་ཅིག་འདུག་འདི་ཚོ་ངའི་ད་རོ་མི་ཁྲེལ་འཛིན་མེད་ཡ་མེད་བཏང་བཞག་ཡ་རེད། ད་ང་ཚོ་ཁ་ཆེམས་ལ་ད་འདོན་ཁོང་ཚོ་ལ་སྐད་བཤད་ན་ཁོང་ཚོ་གིས་ཁྱོད་རང་རོ་ཁྱོད་ཁོང་ཚོའི་ལེ་ཝལ་ལ་ཁྲིད་ཀྱི་རེད་མ། ཨ་ནི་ཁོང་ཚོའི་ལེ་ཝལ་ལ་ང་ཚོ་འགྲོ་དགོས། ནམ་རྒྱུན་ནས་སོ་སོ་ལེ་ཝལ་དེ་གང་ལ་ཡིན་དུས་ཙམ་པ་ལ་མར་སླེབས་ན་རོ། ཁོང་ཚོའི་ལེ་ཝལ་ག་ལ་ཁྱོད་ལ་ཁྱིང་མར་ཁོང་ཚོ་འདི་ཡིན་དུས་ཙམ་པ་ལ་རོ། ལེ་ཝལ་དེ་ག་ལ་མ་འགྲོ། ཁོ་རང་ཚོ་ལེ་ཝལ་གྱི་མིའི་ལེ་ཝལ་ག་ལ་བཞག་དང་། སྐད་ཆ་ཆོ་མེད་ཀྱོག་པར་མེད་ཀྱོག་གདོང་པ་མེད་ཀྱོག་དེ་འདྲའི་རྐྱང་རྐྱང་རོ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ལེ་ཝལ་ག་ལ་བཞག་རོ། ང་མར་འགྲོ་ག་ཕྱིན་ན་ཁོང་ཚོ་ཡར་སླེབས་ན་ང་ཚོ་ཐུག་ཡས་ཡོད་རོ། གནད་དོན་ག་ལ་ཐུག་ཡས་ཡོད་རོ། ཁོ་ཚོ་གི་གནད་དོན་ཚང་མ་རོ་ཆོ་མེད་ཀྱོག་ནང་མི་དང་པར་སོ་ནལ་དང་དེ་འདྲ་བཤད་དེ་རོ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་འདི་ཤེས་ཀྱི་མ་རོ། མི་ཕ་ཆོ་ལ། འདི་ཡིན་དུས་ཙམ་པ་ཁྱོད་མར་འགྲོ་ན་རོ་ཤོར་ཡས་ཡིན་པར་འདི་བྱེད་དུས་ཙམ་པ་ལ་དེ་ཉིད་དེ་ཉིད་ནང་ལ་བཞག་བཞག་ཞུ་རོ། ད་ཡིན་ནའི་གཏམ་བཟང་ཅིག་ག་རེ་འདུག་ལབ་ན་ང་ཁྱེད་ར་གཏམ་ཚེ་པེ་ཅིན་ཡུ་རོབ་སྤྱི་འཐུས་བཞེངས་ཡ་ཡིན་ཟེར་མ་འོངས་པ་ལ། དཔེ་ཡག་པོ་དཔེ་ཡག་པོ། གཏམ་ཚེ་ལགས་དེ་སྤྱི་འཐུས་དངོས་གནས་དྲང་གནས་ཡུ་རོབ་ཀྱི་སྤྱི་འཐུས་བཞེངས་པ་ཡིན་ན་དངོས་གནས་གཞན་པ་ད་གལ་ཡོད་མ་རེད་དེ། ད་ལྟའི་ཡུ་རོབ་ཀྱི་སྤྱི་འཐུས་ནང་བཞིན་གྱི་རེད་བ། འཚོ་བ་མེད་སྐྱོ་སྒང་ལ་བསྡད་ཀྱི་མ་རེད། ད་འདི་ཚིག་ཐག་ཆོད་ནས་ངས་ཞུ་ཐུབ་ཀྱི་ཡོད་རེད་བ། དངོས་གནས་དྲང་གནས་ཀྱི་སོ་སོ་ལྷག་བསམ་རྣམ་དག་དྲང་པོ་དྲང་རྐྱང་གི་ཐོག་ནས་བོད་སྤྱི་པ་ག་བ་ལ་ནོར་གྱི་འདུག་ན་ཡང་དེ་ལ་ཐེར་འདོན་བྱེད་ཐུབ་ཀྱི་རེད། ད་འདི་མང་ཚོགས་ལ་ད་ངེད་ཀྱི་གཏམ་ཚེ་ལགས་ཀྱིས་ད་གང་ལྟར་འདི་འདྲ་གནང་ཐུབ་ཀྱི་རེད་ཟེར་ན་ད་འདི་ཚིག་ཐག་ཆོད་ནས་ཞུ་ཡ་ཡིན། ད་ལྟའི་གི་གཅིག་གི་སྤྱི་འཐུས་རྣམ་པ་ཚོ་ནང་བཞིན་ཏན་ཏན་ཡོང་གི་མ་རེད། ད་འདི་ང་རང་གིས་བསམ་གྱི་ཡོད་རེད་བ། དེ་རེད་དེ་རེད། འདི་ཡིན་དུས་ད་གཏམ་ཚེ་ལགས་ད་རྒྱུན་རིང་པོ་འགྲོ་ཆ་མ་ཆགས། རེད། ད་ང་ཚོ་ཡུན་རིང་པོ་རུ་ཆགས་སོང་། ད་དཔེ་དགའ་བོ་བྱུང་། ད་ལྟ་སྤྱི་བཏང་གི་ང་ཚོ་ད་སོ་སོ་རང་གི་ག་ལ་བར་ད་རྒྱ་གར་ནང་ལ་བསྡད་ནས་སྐད་བཤད་རྒྱུ་འདྲ་བོ་ཞིག་ཚོར་བ་སླེབས་ཟེར་བ་དེ་ཡིན་དུས་ཙམ་པ་ལ་སྙིང་ནང་ལ་སྙིང་གཏམ་ཚང་མ་ཐོན་འགྲོ་སོང་། ཡིན་ན་ཡང་གལ་ཆེ་ཤོས་གཅིག་ལ་རོ་དམ་ཚེ་ལགས་མཁྱེན་རབ་ལགས་ད་ང་ཚོ་ཚང་མའི་གི་བསམ་བློ་དེ་ག་རེ་ལབ་ན་མི་མང་གཉིད་སད་ཡ་རེད། དེ་འདྲ་རྡོག་རྡོག་ང་རང་ཚོ་གི་ད་སྤྱི་པ་དེ་གལ་ཆེན་པོ་རེད། སྲིད་སྐྱོང་མ་འོངས་པ་ལ་སྲིད་སྐྱོང་སུ་ཕེབས་པ་རེད་ཅེ་ཡིན་ན་རོ། སྲིད་སྐྱོང་སུ་ཕེབས་པ་རེད་ཅེ་ཡིན་ན་རོ། བོད་མི་མང་དང་བོད་རྒྱལ་ཁབ་ལ་སེམས་ཤུགས་བྱིན་ནས་ལས་ཀ་བྱེད་པ་རེད་ཅེ་ཡིན་ན་ཡོན་ཏན་མེད་སྐྱོ་ཡིན་ན་ཡང་ང་ལ་འགྲིག་གི་འདུག་ད། དེ་འདྲ་རྡོག་རྡོག་མི་མང་འདི་ལ་རོ། ད་ཕྱོགས་རིས་རྐྱང་རྐྱང་བྱེད་ནས་རོ་ཨེ་འདྲ་བྱེད་དེ་ཡིན་ན་རོ་ང་ཚོ་ལ་རོ་དངོས་གནས་ཁོ་རང་ལ་ཡིན་ད་རྡ་རམ་ས་ལ་འདི་ད་ལྟ་ཚང་མ་ད་རིང་གི་སྤྱི་འཐུས་གྲོས་ཚོགས་འདི་སྤེན་པ་ཚེ་རིང་གི་མགོ་སྐོར་གཡོག་ཡ་འདྲ་བོ་བྱེད་མི་འདྲ། ཉི་མ་10་རེད། ཉི་མ་10་འདི་ཚར་ཟིན་ན་ཚར་གི་རེད་ལ། ཉི་མ་10་འདི་ནང་ལ་ཟླ་བ་ཕུན་སྐྱིད་ལབ་ཡ་དེ་གི་ཉི་མ་གསུམ་བཞི་ཅིག་འཕྲོ་བརླག་བཏང་བཞག་སོང་བ་ད་ག་རང་། དེ་འདྲའི་བྱས་ནས་རོ་ཁོང་ཚོ་འདི་ཚང་མ་འཆར་གཞི་དང་ལྡན་པ་བྱས་ནས་འགྲོ་གི་ཡོད་རེད། ད་ང་ཚོའི་བསམ་པ་ལ་ཁོང་ཚོ་ཞེ་པོ་ཅིག་རྒྱག་གི་ཙང་ཁོང་ཚོས་འདི་འཆར་གཞི་ལྡན་པ་ཁ་ཆེ་ལ་ད་སྐད་ཆ་འདི་ཆེན་པོ་ཆགས་ཡོང་གི་བསམ་ན་ནུས་མེད་བཏང་ཡ་ལ་མི་འདོད། 39་སྒང་ལ་སྐད་ཆ་སླེབས་དུས་ཙམ་པ་ལ་ང་ཚོ་བོད་མི་མང་འདིའི་ནང་ལོགས་ལ་སྤེན་པ་ཚེ་རིང་ཡར་འཁྱེར་ནས་ཕྱིན་ནས་རོ་འདི་པ་ར་དེ་ལ། རྙོག་དྲ་ཆེ་ཤོས་39་དེ་རེད། 39་སྒང་ལ་སྐད་ཆ་བཤད་པ་དང་འདི་སྒང་ལ་སྐད་ཆ་བཤད་ན་གྲོས་ཚོགས་ནང་ལ་ཡོང་གི་མེད་ལབ་ནས་དེ་འདྲ་བཤད་བསྡད་ཡ་དང་། ཁོང་ཚོས་ཀྱི་འདི་སྐད་ཆ་དེ་ཚོ་མར་མནན་ཡ་དང་རོ། དོན་དག་རྡོག་རྡོག་སྤེན་པ་ཚེ་རིང་ཁོང་ཚོས་ཀྱི་འཆར་གཞི་ག་རེ་རེད་ལབ་ན་ད་ག་རང་རེད། སྤེན་པ་ཚེ་རིང་དང་ཨ་ནི་ཚོགས་གཞོན་དང་ཁོང་ཚོ་མཉམ་དུ་ཡོད་རེད་ལབ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་པ་ལབ་ན་ཚོགས་གཞོན་གྱིས་ག་འདྲ་བྱེད་ཀྱི་འདུག་མར་རྒྱུགས་ལབ་ཀྱི་འདུག་གལ་སྲིད་མི་དེ་བསྡད་ན་གསུམ་ཆ་གཉིས་ཚང་འགྲོ་གི་རེད་བསམ་ནས་ཨེ་འདྲ་བྱས་ནས་རྒྱུགས་ལབ་ཀྱི་འདུག་མར་རྒྱུགས་མར་རྒྱུགས། ད་དེ་འདྲའི་ཡན་ཆད་ནས་རོ་ཅིག་འཁྲབ་དགོས་རེད། ད་དོན་དག་རྡོག་རྡོག་ངས་ཁུངས་སྐྱེལ་ར་སྤྲོད་དང་ང་ཚོ་ཚང་མ་བི་ཌིའོ་ནང་ལ་མཐོང་གི་འདུག་གྲྭ་པ་དེ་ཡར་འགྲོ་ག་མར་འགྲོ་ག་ལབ་དུས་ཙམ་པ་ཨེ་འདྲའི་བྱེད་ཀྱི་འདུག་ད་ཅི་དགོས་རེད་ད་འདི། གོ་ཚོད་སོ་འདི་ཡིན་དུས་ཙམ་པ་མི་མང་ལ་མགོ་སྐོར་གཡོག་གི་ཡོད་པ་དེ་གསལ་པོ་རེད་ད། རོ། ད་ང་ཚོ་མི་མང་གི་ཁོག་པ་ཆེ་དྲགས་རེད་མ་གཏོགས་རོ། ཇོ་བོ་རིན་པོ་ཆེ་ཚོ་ངོ་རྒོལ་རྒྱག་ག་འགྲོ། སྐད་འབོད་རྒྱབ་མི་འདོད། ད་ལུང་པ་ཡོད་མཁན་ཡིན་ན་མོ་ཊ་གསུམ་བཞི་ཅིག་མེ་སྲེག་བཏང་ཚར་རེད། ཁང་པ་མང་པོ་ཅིག་ལ་རྡོ་གཞུས་ཚར་རེད། ཇོ་བོ་རིན་པོ་ལ་ཡིན་ད་དེ་འདྲའི་གི་རྙོག་དྲ་ཆེན་པོ་དེ་འདྲ། ད་འདི་ང་ཚོ་རྒྱ་གར་མེད་སྐྱོ་རེད། ད་མི་ལུང་པ་ལ་གང་བྱུང་མང་བྱུང་མ་བྱེད་ཡ་ལ་ཞེད་སྣང་རྐྱང་རྐྱང་བསླངས་ནས་མི་འདོད། ད་ཡིན་ད་བྱེད་སྒོ་ཁང་པ་ཁོ་རང་རེད་འདུག་རེད་མི་འདུག་རོ། གཙོ་བོ་ཤེས་ཤེས་ད་འོ་ནས་འདི་རེད། ད་དོན་དག་རྡོག་རྡོག་རོ། ད་རིང་འདི་ལ་རོ་ཉི་མ་10་འདི་འཕྲོ་བརླག་བཏང་རེད་ད། རེད། ཏིང་འཛིན་ཡེ་ཤེས་ལགས་ད་ལྟ་གསུངས་པ་འདི་ལ་ངས་ཀྱི་ཅིག་བསམ་ཚུལ་ཅིག་བཤད་པ་ཡིན་ན། ད་ལྟ་ཡིག་ཆ་39་དང་འབྲེལ་བའི་གནད་དོན་འདི་ཁོ་ཚོ་གི་གླེང་ན་ཡོང་གི་མེད་ལ་ཟླ་བ་ཕུན་སྐྱིད་ཀྱིས་ལབ་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་རང་གི་བསམ་ཚུལ་དང་ཟླ་བ་ཕུན་སྐྱིད་འདི་ད་སྤྱི་འཐུས་ནང་ལ་ཡོང་ཡ་མེད་ཆོག་ཆགས་རེད་བསམ་གྱི་འདུག་ག་བྱས་ནས་ལབ་པ་ཡིན་ན་རེད་བ། ཁོའི་གི་ཡིག་ཆ་39་དེ་གླེང་ན་ཁོ་ཡོང་གི་མེད་ལ། ཡིག་ཆ་39་དེ་མ་གླེང་པར་འགྲོ་ས་ཡོད་མ་རེད། རེད་བ། འདི་མེད་པ་ཡིན་དུས་ཙམ་པ་ལ་མདོ་སྟོད་ཀྱི་སྤྱི་འཐུས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་བཞག་གི་ཁོ་རང་མ་རེད། འདི་ག་ལ་རེད་བ། ཅིག་ག་རེ་ཟེར་ན། དེ་རྒྱ་ཆེ་མི་མང་གི་བསམ་བློ་ནང་ལོགས་ལ་དྲང་བདེན་སྒང་ལ་འགྲོ་དགོས་ཡ་དེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་ན་ཡང་ཁྲིམས་དང་མཐུན་པ་ཅིག་འགྲོ་ཤོག་གསུངས་ཡོད་དུས་ཙམ་པ་ལ་བཀའ་དེ་ཁོང་ཚོ་གིས་བཅག་ཐུབ་ཀྱི་མ་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་ཟླ་བ་ཕུན་སྐྱིད་ཀྱིས་ད་ལན་འཁྲབ་སྟོན་བྱས་པ་འདི་ཁོ་རང་གིས་ད་དེ་ལ་ཆབ་སྲིད་ནག་པོ་ཅིག་རྩེ་གི་ཡོད་རེད་བསམ་གྱི་འདུག་འདི་མཉམ་པོ་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཡིན་ན་ཡང་ཡིག་ཆ་39་སྒང་གླེང་སློང་བརྒྱ་ཆ་100་ནས་100་སླེབས་ཀྱི་རེད། ད་འདི་ཡིན་དུས་ག་ཟླ་བ་ཕུན་སྐྱིད་འདི་ད་རྗེས་མ་ག་འདྲ་འདྲ་ཆགས་ཀྱི་ཡོད་ན། ད་འདི་སྒང་ལ་ཁྱོད་གཉིས་དགོངས་ཚུལ་ག་རེ་ཡོད། སྤྱི་འཐུས་རྣམས་ཡིན་ལབ་ན་གྲོས་ཚོགས་ནང་ལ་ཡོང་མི་དགོས་ཡ་འདྲ་བོ་ཆགས་ཡོད་རེད་བསམ་གྱི་འདུག་ཁྱོད་རྣམ་པ་གཉིས་ག་རེ་དགོངས་ཚུལ་ཡོད། གནས་ན་རོ། མི་དངོས་གནས་ཕོ་ཁྱོ་ག་ཅིག་དང་ཁ་དན་ཚིག་ལ་གནས་ཡ་ཡིན་ན་རོ། ཨ་ནི། ཁོ་ལས་མེད་སྐྱོ་ཆགས་ཚར། ད་འདི་ལས་ན་ཡོང་གི་མེད་ལབ་ཚར་བ། གལ་སྲིད་ཁོ་ལས་བ་རང་བྱས་ན་ཁོ་མི་ལ་རང་བཙན་ལ་འདུག་ག་ཡོད་རེད་ད། ཁོ་ཧ་གོ་གོ་རེད་ད། མི་ལ་རང་བཙན་ཁོ་ཁ་དན་ཚིག་ལ་གནས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཐོབ་ན་ང་ད་ཤེས་ཀྱི་མེད་ལབ་རོ། དེ་སོ། ད་དབུས་གཙང་མི་མང་གི་རོ། ཨ་ནི་ཟླ་བ་ཕུན་སྐྱིད་ལ་རོ། ཡང་བསྐྱར་ལས་ན་རེད་ད་ཟླ་བ་ཕུན་སྐྱིད། ད་ཁོ་ལ་སྡུག་ག་ཆགས་རོ་ཡ། འདི་ད་རང་བཞིན་རོ། ཡིན་ནས་ངོ་ཚ་ད་ཁྲེལ་མེད་ངོ་ཚ་ཁྲེལ་མེད་རེད། དེ་འདྲའི་ཕྱིན་ནས་ལོ་21་བསྡད་ཐུབ་རེད་མ་གཏོགས། ད་དྲང་པོ་ལབ་གོ། མི་དེ་འདྲ་རྡ་རམ་ས་ལ་ལ་རོ་བཀའ་བློན་བྱེད་ན་འདྲ། ཨ་ནི་སྲིད་སྐྱོང་ཡིན་ན་འདྲ་ལོ་5་བསྡད་ནས་རོ་མ་གཅིག་སླེབས་དུས་ཙམ་པ་ལ་ལྗིད་ཁོག་ཞེ་པོ་གཡུག་བཞག་རྒྱུ་འདྲ་བོ་ཅིག་མི་འདུག་པས། འདི་ག་ཟིག་གི་པྲེ་ཁོ་དེ་ན་ལོ་21་བསྡད་ན་རོ། དེ་འདྲའི་གནས་ཐུབ་གོ། དེ་རེད། ད། དངོས་གནས་རེད། ངོ་ཚ་ཁྲེལ་མེད་ཅིག་ད་རིང་གི་རེད། ཡིན་ནའི་ཁོ་རང་ཚོ་ད་སྙིང་རྗེ། ཁམས་པ་ནང་ལ་ཡིན་ན་ད་ཁམས་པའི་དཔའ་རྒོད་ལབ་ཀྱི་རོ། ད་ཁོ་དབུས་གཙང་གི་དཔའ་རྒོད་ལབ་རོ། ཁོ་དངོས་གནས་ཡིན་ནའང་ཤར་ནས་འགྲོ་འདི་སྐོར་ད་ང་དོག་དོག་འགོ་ཚུགས་སོང་། ཡིན་ནའི་ཁོ་མི་བཟོ་མཁན་དེ་ཟླ་བ་ཚེ་རིང་རེད། རྐང་པ་སྒང་ལ་རྐང་པ་བཞག་ནས་སྤྱི་འཐུས་ནང་དུ་བསྡད་ཀྱི་འདུག་ཨ། ག་འདྲས་བསྡད་ཀྱི་འདུག་ཨ། དངོས་གནས་ལ་ཡིན། ཊི་ཝི་ལྟ་གི་ཡོད་པའི་བཟོ་འདྲ། སྤྱི་བཏང་གི་39་དེ་མ་ལེན་བ་ལ་འགྲོ་ས་ཡོད་མ་རེད། ཁྲིམས་ཀྱི་དབང་འཛིན་རེད་མ་གཏོགས་འདི་གང་ཟག་གི་དབང་སྒྱུར་ཅིག་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཁྲིམས་ཀྱི་དབང་སྒྱུར་སྒང་ལ་ཁྲིམས་ཐོག་ནས་མར་འགྲོ་དགོས་རེད་མ་གཏོགས་འདི་འདྲའི་དབང་ཡོད་བཤད་ནས་འགྲོ་བཞག་ས་ཅིག་ད་ཡོད་མ་རེད་བ། རེད་བ་ཡ། ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་འདྲའི་གི་Tibet is not a part of China ལབ་ཡི་འདུག་ཁ་སང་ཡང་བི་ཌི་ཡོ་ཅིག་ནང་། Tibet is ལབ་ར། not part of China. Tibet is not part of China. ད་འགོ་ཁྲིད་དེ་འདྲ་ཡིན་ན་རེད་བ། ད་རྒྱབ་སྐྱོར་ད་འདི་ཡིན་པ་རེད་བ། ད་དྲང་པོ་ལབ་བ། དེ་རེད། རེད་དོ་ཡ། ཡིན་ནའི་ད་དྲང་པོ་ལབ་བ། སྒེར་ལ་སྤེན་པ་ཚེ་རིང་ལ་ན་ཚ་གང་དགོས་ཀྱི་མེད་རེད་བ། ང་སྤྱི་བཏང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་ཤུགས་ཆེན་པོ་བཤད་དེ་ག་ཅི་ལ་ད། སྤེན་པ་ཚེ་རིང་གི་ནོར་གྱི་ཡོད་བ་དེ་ཧ་གོ་གི་གོ་གི་ལ། ང་ཚོ་དང་པོ་ཤེས་མེད་ནོར་གྱི་འདུག་ལ། ཧ་གོ་གི་གོ་གི་ལ་རེད་བ། སྤེན་པ་ཚེ་རིང་བསྡད་ནས་ང་ལ་ངོ་རྒོལ་རྒྱག་ག་སླེབས་མ་རེད་བ་ལབ་པའི་ཉིན་མོ་ནས་ཕྱིན་ནས་ངས་མི་འདི་ག་ཚོད་གཟུངས་གཞུག་ག་ཚོད་ཡོད་མེད་ངས་ཧ་གོ་ཚར་ནང་ལོགས་ལ། རེད་བ། ང་ལ་ངོ་རྒོལ་རྒྱག་ག་སླེབས་མ་རེད་བ་ལབ་དུས་ཙམ་པ་ལ་ང་འདི་ནས་སེམས་པ་ཤི་སོང་ད་རེད་བ། མི་འདི་ལ་ཡིན་ནའི་ངས་ཁ་བཏང་མེད་བཞག་བཞག་ཡོད་ད་རེད་བ། འདིའི་རྗེས་ལ་མི་འདི་འདྲའི་ནོར་འཁྲུལ་བྱེད་དེ་ངས་ཅིག་གི་རྒྱབ་ལོགས་ལ། ད་འདོད་ནོར་ན་ནོར་མ་རེད། ནོར་ན་ནོར་མ་རེད། ད་ལྟ་བར་དུ་ལབ་ཀྱི་འདུག་ཉི་ཧོང་དང་ཉི་ཧོང་ཉི་ཧོང་དང་ཉི་ཧོང་ལབ་ཀྱི་འདུག་ཉི་ཧོང་ཁ་ཅིག་དེ། གོམ་འགྲོས་ཁུ་ཚུར་ཆེན་པོ་ངས་སྟོན་དགོས་ད། ཁ་ཐུག་ཁོ་རང་། ང་དཀོན་མཆོག་གསུམ་ད། བསྟན་འཛིན་ཡེ་ཤེས་ང་ཉི་མ་གཅིག་བསྟན་འཛིན་ཡེ་ཤེས་ཉི་མ་གཅིག་གང་ཟག་ཐོག་ལ་འགྲོ། ས་ལ་དེ་ཉི་མ་ལ་བ་རེད། ང་ཉི་མ་གཅིག་གང་ཟག་ཐོག་ལ་འགྲོ། ཉི་ཧོང་སྐོར་ལ་སྐད་ཆ་དྲིས་ནས་རྒན་པ་ཚོ། སྐར་མ་གཅིག་ཞུ་ཨ། ཨོ་ཁེ། ཉི་ཧོང་ལ་ཤ། དེ། ཇ་པན་གྱི་སྐད། ཉི་ཧོང་། རོ། ཉི་ཧོང་། རོ། ནི། ཇ་པན་གྱི་སྐད་ཡིག། ཇ་པན་ཁོ་རང་སྐད་ལ་ཉི་ཧོང་ལ་ཡིན་འདུག་རོ། ཉི་ཧོང་ཅེས་མི་འདུག་རོ། ནི་ཇ་པན་ནི་སྐད་ཡིག་ཡིན་ལ། ཕྱི་རྒྱལ་བས་ཇ་པན་ཟེར་བ་དེ། ཟེར་བ་དེ། རྒྱ་མི་འདི་ལ་རི་པན་ཟེར་ས། ད་འདི་ལས་ལྷག་གང་སྟོན་མི་འདུག་དེ་ཚིག་མཛོད་ཆེན་པོ་ད་འདི་དཔེ་ཆ་ཤེས་མཁན་ཡོད་ན་རོ། ཚིག་མཛོད་ཆེན་པོ་འདི་མ་རག་ནས་འགྲོ་འདི་གོ་རེད། དེ་པོ་ཏི་བཞི་ཡོད་རེད། སྒོམ་སྡེ་ཚིག་མཛོད་ཆེན་མོ་རོ། ངེད་ཀྱི་རོ་ད་འདི་ནང་ལོགས་ལ་ལྟ་ཡིན་རོ། དངོས་གནས་ཁོ་རང་སྙིང་མི་འདུག་རོ། ད་དོན་དག་རྡོག་རྡོག་རོ། རེད། སྤེན་པ་ཚེ་རིང་མཛུབ་གུ་ག་བ་བཙུགས་ན་ཤར་རེད། འགོ་ཚུགས་སོང་། སྤེན་པ་ཚེ་རིང་རོ། ད་ཆ་སྟོན་པ་ཤཱཀྱ་ཐུབ་པ་ལས་སྤེན་པ་ཚེ་རིང་རྩ་ཆེ་རེད། མི་དེ་ཚོ་ལ་ད་ཆ་སྟོན་པ་ཤཱཀྱ་ཐུབ་པའི་གི་མ་སྟོན་པའི་གཟུངས་སྔགས་ཅིག་བགྲང་དང་ལབ་ན་བགྲང་ཡ་ཡོད་མ་རེད་རོ། ཡིན་ནའི་སྤེན་པ་ཚེ་རིང་ཡག་པོ་རེད་ལབ་ཡོད། འགོ་ཚུགས་སོང་། ད་འདི་ལ་རོ། སངས་རྒྱས་མར་ཕེབས་ནས་རོ། སྤེན་པ་ཚེ་རིང་ནོར་རེད་ལབ་ན་སངས་རྒྱས་ནོར་རེད་ལབ་མཁན་གྱི་མི་དེ་ཚོ་རོ། ང་ད་འདི་འདྲའི་མི་འདུག་ཁ་གཏད་ག་བ་བཅག་ཐུབ་རེད། རེད་རེད། ང་མི་དེ་ཚོ་ལ་རོ། ང་མི་དེ་ཚོ་ལ་རོ། དྲང་པོ་ལབ་རོ། མི་འདི་འདྲའི་འདྲ་བོ་མཐོང་རོ། ཨ་ནི་ངེད་ཀྱི་སྤྱི་ཚོགས་འདི་གཏིང་ནས་རུལ་འགྲོ་གི་འདུག་བསམ་སེམས་ཁྲལ་བྱས་ནས་རོ། ཨ་ནི་ངས་སྤེན་པ་ཚེ་རིང་གི་ནོར་འཁྲུལ་དེ་ཚོ་ཐེར་འདོན་བྱེད་ཀྱི་ཡོད་མ་གཏོགས་རོ། གཞན་པ་ནི་སྒེར་ལ་གང་གནད་དོན་མེད་བ་ཡ། ཡ་ཡ། རོ། ད་ངག་དབང་མཁྱེན་རབ་ལགས་ཀྱི་མཐའ་མ་གི་དྲི་བ་འདི་ངས་ལན་འདེབས་ཅིག་བྱས་ཨ་ནི་བཞག་པ་མ་རེད། ད་ང་དགོངས་པ་ཞུ་ཡ་ཡིན། ལགས་སོ། ཨ་ནི་ཚེ་རིང་། ང་ཡིན་ན་ང་ཉན་འདི་ཡིན་ད། ང་དགོངས་པ་ཞུ་ཡ་ཡིན། ང་དེ་ལས་ཀ་ཅིག་ཐོན་སོང་ཡ་འདི་པ་ར་དེ། ལགས་སོ། ཨོ་ཁེ། ཡ་ཡ་ཚེ་རིང་ཡ། བསྟན་འཛིན་ལུང་རྟོགས་ནི་ཆོས་ཐོག་འགྲོ་འདི་པ་ར་དེ། ལགས་སོ། ཚེ་རིང་། ཚེ་རིང་བཱ་བཱ། ཡ་ཡ་ཚེ་རིང་། ད་ངག་དབང་མཁྱེན་རབ་ལགས་ཀྱིས་ཨ་ནི་ཡིག་ཆ་ཨང་339་དང་སྦྲགས་བྱས་ཨ་ནི་དྲི་བ་ཞིག་དྲིས་པ་རེད། ད་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་ཡིག་ཆ་ཨང་339་འདིའི་སྒང་ལོགས་ལ་གྲོས་ཆོད་ནང་ལོགས་ལ་བཀའ་མོལ་སླེབས་ཡོང་དུས་ཙམ་པ་སྤྱི་འཐུས་ཚང་མ་ལོགས་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་ངས་ད་གིན་ཞུ་བ་ནང་བཞིན་རེད། གང་ལྟར་ཨ་ལས་དགའ་ལྡན་ཕོ་བྲང་དང་སྐུ་སྒེར་ཡིག་ཚང་དང་ང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་གཉིས་དེ་དབྱེ་བ་ཕྱེ་མ་ཐུབ་ན་འདི་འདྲའི་སྒང་ལོགས་ནས་གང་ལྟར་ད་ངེད་ཀྱི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ངས་ག་དུས་ཡིན་ན་ཡིག་ཆ་ཨང་339་དེ་ཚང་མ་བཟོས་དགོས་ཀྱི་འདུག་ཡིན་ན་གཙང་མ་བཟོས་བ་ལ་ཨ་ནི་ང་ཚོ་རྩ་བ་ཁོ་རང་གི་གཙང་མ་བཟོས་དགོས་ཀྱི་འདུག་མ་གཏོགས་ཡལ་ག་རྐྱང་རྐྱང་ཟིན་ནས་བསྡད་བསྡད་པ་ནི་འདི་ཟླ་བ་ཕུན་སྐྱིད་ཀྱིས་བཤད་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་དུ་ང་ཚོ་ཡལ་ག་ཟིན་གྱི་འདུག་རྩ་བ་ཟིན་གྱི་མི་འདུག་སོང་ཙང་ང་ཚོ་རྩ་བ་ཞིག་ཟིན་དགོས་དགོས་ར། རྩ་བ་ཞིག་ཟིན་པ་ལ་ད་ལྟ་ཁྲིམས་ཞིབ་པ་ཡིན་ཟེར་མཁན་གྱི་ཀརྨ་དགྲ་འདུལ་ལགས་ཀྱིས་སྲིད་བྱུས་པ་ལས་བྱེད་ཡིན། བསྡད་ཟེར་ན་བསྡད་མཁན་ཅིག་དང་ལངས་ཟེར་ན་ལངས་མཁན་ཡིན། ད་ དེ་ཟེར་མཁན་འདི་དང་འདི་ཚོ་བཀའ་བཏང་མཁན་འདི་སུ་རེད། འདི་མིང་འབོད་བྱེད་དགོས་ཀྱི་འདུག་ད་ཁོ་རང་གིས་ཕྱི་ལྟ་བཏང་ཡ་ལ། སྤྱི་འཐུས་22་21་གཅིག་གི་ཡིག་ཆ་སྙན་ཞུ་འདི་དང་འདི་འདྲས་ཅིག་འགྲེལ་བཤད་རྒྱག་དགོས་ར། ཁྲིམས་ཞིབ་པ་ཆེ་ཡག་གི་སྤྱི་འཐུས་21་ལ་བརྩི་གི་ཡོད་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གསུམ་ཆ་གཉིས་ཀྱིས་ཁྲིམས་ཞིབ་བཞག་བཞག་རྒྱུ་དེ་ལ་བརྩི་གི་ཡོད་མ། དེ་དེ་ག་ཅིག་རྣམ་དབྱེ་དང་པོ་ངོ་ཙམ་བསྟན་པ་རེད་མ་གཏོགས། ད་འདི་བཀའ་བཏང་མཁན་འདི་ཁྲིམས་ཞིབ་པ་ལས་ཆེ་ཡག་ཅིག་གི་བཀའ་བཏང་ཡོད་རེད་མ་གཏོགས། ཁྲིམས་ཞིབ་པ་སྤྱི་འཐུས་འདྲ་པོ་དང་གཞུང་ཞབས་ཀྱི་ལས་བྱེད་ཟུར་པ་འདི་འདྲའི་བཀའ་བཏང་ཡོད་མ་རེད། སོང་ཙང་ང་འདྲ་པོ་ཅིག་ཡིན་ན་ད་རེས་འདིའི་ནང་ལོགས་ལ་ཀརྨ་དགྲ་འདུལ་ལགས་དང་བསྟན་འཛིན་དང་ལུང་རྟོགས་རེད་ག་རེ་ད་ང་ད་ཁྲིམས་ཞིབ་པ་དེ་གཉིས་ཀྱིས་དངོས་གནས་དྲང་གནས་ད་ཤི་ཡ་ཐག་ཉེ་རུ་འགྲོ་གི་ལོ་རེ་ཡར་སླེབས་འགྲོ་གི་ཡོད་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཁྲི་ལ་ཡར་བཞུགས་རྗེས་ཨ་ནི་ཞབས་ཕྱི་ཞུས་བསྡད་པ་རེད། དེ་གི་བྱིན་རླབས་དགོས་ཀྱི་ཡོད་ན་ཞལ་གསང་དགོས་ཀྱི་ཡོད་རེད། འདི་གིས་གསུངས་སོང་། འདི་གི་བཀའ་འདི་བཅག་ཐུབ་མ་སོང་། འདི་གིས་ང་ཚོ་ཡར་ཡོང་བ་ཡིན། སྒྲུང་རྫོགས་རེད། ཡིག་ཆ་39སྤྱི་མོས་བཞག་དགོས་ཀྱི་འདུག་ག་རེ་བཞག་དགོས་ཀྱི་འདུག་དེ་ནི་མི་མང་ཐག་གཅོད་བྱེད་ཀྱི་རེད། གཅིག་དེ་ཡིན་ར། གཉིས་པའི་འདིའི་ནང་ལོགས་ལ་ཟླ་བ་ཀུན་དགའ་འདྲ་པོ་ཅིག་ན་ཆབ་སྲིད་སྒང་ལོགས་ལ་ག་ལ་གང་འཚམ་ཅིག་གོ་རྟོགས་ཡོད་མཁན་མི་ཅིག་རེད། ད་རེས་ཁོས་ཀྱི་ཡིག་ཆ་ཨང་39འདི་སྒང་ལོགས་ལ་སྐད་ཆ་སླེབས་སོང་ན། ང་ཚོ་བསྡད་རྒྱུ་ཡོད་མ་རེད་ད། འགྲོ་དགོས་རེད་ད་བྱས་ཏེ་སྔས་མ་ནས་གྲ་སྒྲིག་བྱས་ནས་སླེབས་ཡོད་རེད། གང་ཟེར་ན་ཡིག་ཆ་ཨང་39དང་འབྲེལ་བྱས་ད་ང་ཚོ་གི་བགྲོ་གླེང་གི་ངོ་བོ་ཅིག་སླེབས་པ་ཡིན་ན་ཏན་ཏན་ཁོ་རང་ཁྲིམས་ཞིབ་པ་ཚོ་ལ་མང་པོ་ཅིག་གི་དྲི་བ་སླེབས་ཡོང་གི་རེད་བསམ་བྱས། ད་དྲི་བ་འདི་སླེབས་སོང་ན་ཨ་ནི་ཁོ་ཚོ་གི་སྤུས་དག་རག་མ་སོང་ན་མི་མང་དཀྱིལ་ལ་བསྡད་ས་རེད་བསམ་པའི་གི་དོགས་པ་སླེབས་བྱས་ཨ་ནི་ཁོས་དགག་པ་རོགས་རྒྱག་རྒྱུ་མ་བྲོས་འགྲོ་བ་རེད། དེ་གཅིག་གི། གཉིས་པ་འདིའི་ནང་ལོགས་ལ་པེ་ཅིན་ད་ཡེ་ཤེས་ལགས་ཀྱིས་ནི་ཁོ་རང་ལོ་21རྗེས་གཅིག་གི་བཤད་ཀྱི་འདུག་ད་ཁོ་རང་སྤྱི་སེམས་དཔུང་བསགས་ནང་ལ་ཟླ་བ་ཀུན་དགའ་གིས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ལ་ཁ་ཞེ་པོ་བཏང་གི་འདུག་ཨ་ནི་ཕྱི་རྒྱལ་ཁག་ལ་ཕེབས་ཡག་འདི་ཐོབ་ཐང་རང་ཡང་ཚེ་བྱས་རྗེས་འགྲོ་གི་ཡོད་རེད། སྐད་ནི་ཤེས་ཀྱི་ཡོད་མ་རེད། སྐད་སྒྱུར་བྱེད་དགོས་ཡ་ཅིག་མང་པོ་བཤད་ཀྱི་འདུག་ར། ད་ངས་ཀྱིས་ཁོ་རང་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། མི་ལ་ཡ་ཅིག་གི་ཁ་གིས་མང་པོ་བཤད་ཡོད་དུས་སོ་སོ་ལ་ཡང་སྐོར་ནས་སླེབས་དགོས་ད་ཞེས་ནས་ཞུ་ཡ་འདི་ག་རེ་ཡིན་ལབ་པ་ཡིན་ན། ད་རེས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཚོ་ཨ་རི་བྱང་ཨ་རི་དང་ཁེ་ན་ཌ་ལ་ཕེབས་ཡ་འདི་འགན་གཡུག་ཅིག་འགན་ཐོབ་རྒྱུ་རེད། འགན་ཅིག་ཐོབ་ཡོང་དུས་ཙམ་པ། ལྷ་སྲུང་མ། ས་གནས་འདི་གི་ཡུལ་ལྷ་གཞི་བདག་ཚོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱི་ལྷག་བསམ་རྣམ་དག་གི་ཕྱག་ལས་གནང་གི་འདུག་ཁྱོད་རང་ཚོ་འཇོན་གྱི་འདུག་བྱས་རྗེས་འགན་ཐོབ་བཞག་རྒྱུ་རེད། དེ་ལ་ཁྱོད་རང་དམིགས་བསལ་ཡོད་མ་རེད། ཁྱོད་རང་ལ་འོས་མ་ཕོད་ཡ་འདི་ཁྱོད་རང་གི་ལྷ་སྲུང་མ་དང་ཡུལ་ལྷ་ཡི་དྭགས་ཚོ་གིས་ཁྱོད་རང་ལ་ཡ་གདེང་ཚོད་སླེབས་ཡོད་མ་རེད། གདེང་ཚོད་མ་སླེབས་ཡོང་དུས་ཁྱོད་རང་འོས་མ་རག་རེད། དེ་རྟོགས་རྒྱུ་རེད། ཁྱོད་རང་གི་ད་ལྟ་འོ་ཚང་ད་ལྟ་བ་བ་བློ་བཟང་ཕན་བདེ་ལ་ལས་རྒྱག་གི་འདུག་ཨ། ཁྱོད་རང་དོགས་མྱོང་རེད་དམིགས་ཚར་ན། ཨ་ནི་ཁྱོད་རང་ཡི་ད་རེས་འོས་འགན་ཤོག་གཡུག་གི་འགན་མ་ཐོག་ན་ཁྱོད་རང་ཡི་དམིགས་ཚར་ན་དོགས་མྱོང་རེད། དེ་ད་རང་རེད་ལས། འོ་དེ་ཡིན་ང་ཁྱོད་རང་ལ་ཨ་ནི་ད་རེས་ད་ང་ཚོ་དེ་ག་ཅིག་གི་རྗེས་སུ་ཆེ་ཀྱང་མེད་པ་ལ་དེ་ག་ཅིག་མི་ཞེས་ཅིག་ཐུག་རེད། རྣམ་པ་ཚོ་ཚང་མ་ལོག་གི་བཀའ་མོལ་ཡག་ཐག་ཆོད་གསུངས་གནང་སོང་། ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེའི་ནང་ལོགས་ལ་གཟིགས་མཁན་ཚོ་མི་300བརྒལ་འགྲོ་གི་འདུག་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ཚོ་གི་ཚོར་བ་བཤད་གི་ཡོད་རེད། ཚོར་བ་འདིའི་སྒང་ལོགས་ལ་ཐག་གཅོད་ག་རེ་གནང་གི་ཡོད་ན་རྣམ་པ་ཚོ་ལག་པ་རེད་མ་གཏོགས་ང་ཚོ་གི་ཐག་གཅོད་འདི་བྱེད་དགོས་རེད་བྱས་རྗེས་བཀའ་གང་ཡང་མི་འདུག་གལ་གི་མི་འདུག་ད་འདི་བཤད་པ་འདི་ནི་ང་རང་ཚོ་ལྷག་བསམ་རྣམ་དག་ཡིན་ད། སོ་སོ་གི་དངོས་གནས་དྲང་གནས་དེ་སྐུ་གཅིག་གི་རྒྱབ་མདུན་གྱི་དམིགས་ཡུལ་མ་བཞག་ནས་ལྷག་བསམ་རྣམ་དག་ཁོ་རང་གང་ནས་བཤད་ཀྱི་ཡོད། ད་དེ་ག་ནང་བཞིན་གཅིག་གི་དེའི་ནང་ལོགས་ལ་ད་ལྟ་འདོད་པ་མ་ཁེངས་ཀྱི་རེ་ཟུང་ཅིག་སླེབས་བཞག་ཁྱེད་རང་གི་བརྗོད་གཞི་འདི་ཡིན་ན་ངས་ཁྱེད་རང་ལ་ཡ་དངོས་གནས་དྲང་གནས་ཁ་འཛིན་ལ་ཁྱེར་ནས་བཞག་ཡོད། སྔ་རྩིས་མེད་པ་ལ་བརྗོད་གཞི་འདི་སྒང་ལོགས་ལ་ངས་སྐད་ཆ་ཏན་ཏན་བཤད་ཀྱི་ཡིན། ད་རིང་འདིའི་ནང་ལོགས་ལ་བརྗོད་གཞི་འདི་སྒང་ལོགས་ལ་སྐད་ཆ་བཤད་ཡག་ལ་དུས་ཚོད་ཏག་ཏག་བརྟན་པོ་རེད། དུས་ཚོད་ར་བོ་ཅིག་གང་ལ་ཊའི་མིང་རེད་བ། འདི་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ངས་ལག་པ་ཐལ་མོ་སྦྱར་ཏེ་འབོད་སྐུལ་ཡིན། མ་གཏོགས་ཅིག་གིས་ང་རང་ཚོ་དེ་ན་ཐད་ཀར་རྒྱང་སྲིང་ནང་ལོགས་ལ་ལྷག་བསམ་རྣམ་དག་བྱེད་ཅིག་བཀའ་མོལ་བཤད་མཁན་དེ་ཚོ་ཚང་མ་ལོག་གིས་ཁྱོད་རང་ལ་ཡང་སྣང་ཆུང་བཏང་བཞག་པ་དང་ཁྱོད་རང་གི་བརྗོད་གཞི་འདི་ལ་ཡང་དོ་སྣང་མེད་པ་དེ་འདྲ་རྩ་བ་རེད་ནི་མ་རེད། ཁྱོད་རང་གིས་འདི་དང་མཉམ་དུ་གནང་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་ང་ཁྱེད་རང་ལ་ཐུགས་རྗེ་ཆེ་གནང་། ཡ་ཡ་ཐམས་ཅད་ལ་ཨ་ནི་ནམ་ཞག་རྒྱུན་ལྡན་ནས་རྣམ་པ་ཚོ་གི་འདི་ནང་ལོགས་ལ་ད་བསམ་ཚུལ་དང་འདི་ཚོ་ལྷུག་པོ་གསུང་གནང་གི་འདུག་ཨ་ནི་དེ་བཀའ་དྲིན་ཆེ་ཞུ་ཡིན། ད་དེ་རིང་གློ་བུར་དུ་འདི་ནང་ཅིག་འཛུལ་བཞག་ཡིན་པ། ཨ་ནི་ཁྱེད་རྣམ་པ་ཚང་མ་མཇལ་བ་དེ་དགའ་བོ་ཞེ་པོ་བྱུང་། ཨ་ནི་ཚེ་རིང་བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ཡ་ཡ་ཐུགས་རྗེ་ཆེ་གནང་། ཚེ་རིང་བཱའི་བཱའི། ཨོ་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཡུན་རིང་པོ་ར་བོ་ཆགས་སོང་། ཨ་ནི་ཡུན་རིང་པོ་ཅིག་ན་ཡང་ཐད་ཀར་རྒྱང་སྲིང་ཁ་ཐུག་ཡོང་བསྡད་མཁན་དེ་ཚོ་རྣམ་པ་ཚོ་གསན་སྡོད་ཀྱི་ཡོད་རེད། ཉན་བསྡད་ཀྱི་ཡོད་རེད། ཡིན་ན་ཐད་ཀར་རྒྱང་སྲིང་ཁ་ཐུག་མེད་མཁན་དེ་ཚོ་རྗེས་ལ་ཡང་ཉན་དགོས་འདུག་ཨ་ནི་ཡུན་རིང་དྲགས་ནས་དེ་ལ་ཡང་ཉན་མཁན་ར་བོ་ཅིག་རག་གི་མི་འདུག་ འདི་ཉན་མཁན་མ་རག་པ་ཡིན་ན་ང་ཚོ་གི་དེ་ནང་ལོགས་ལ་དུས་ཚོད་བཏོན་བྱས། དུས་ཚོད་ཡོད་མ་རེད། ང་ལ་ཀུན་སྤྱོད་མེད། སོང་ཙང་དུས་ཚོད་བཏོན་བྱས་ཨ་ནི་རྣམ་པ་ཚོ་ལ་སོ་སོ་གི་ཚོར་བ་ཅིག་མར་བཤད་ཡོང་དུས་ཚོར་བ་འདི་ཉན་རོགས་བྱས་ན་བསམ་ས། ཉན་པ་ཡིན་ན་དངོས་གནས་དྲང་གནས་ཅིག་སོ་སོ་ཨ་ནི་བོད་སྤྱི་པ་ཚང་མ་ལ་ཡ་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་བྱས་བཤད་ཀྱི་ཡོད་མ་གཏོགས་ང་རང་སྒེར་གཅིག་ལ་ནི་དམིགས་ཡུལ་ག་གེ་ཅིག་མེད་བྱས་ནས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ནམ་ཞག་དུས་རྒྱུན་དུ་ནང་བཞིན་བོད་པ་རྩམ་ཟན་པ་ཡིན་པའི་ཆ་ནས་རེད་བ། བོད་མི་ཚང་མ་ལོ་ལ་སྙིང་གཏིང་ནས་བརྩེ་བ་ཡོད་ད། སྙིང་གཏིང་ནས་བརྩེ་བ་ཡོད། སྙིང་གི་གཏིང་ནས། ད་ག་ནང་བཞིན་ཅིག་གི་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་པའི་ཆ་ནས། ཨ་ནི། བོད་རྒྱལ་ཁབ་ཆེན་པོ་ལ་ཞེན་ཁོག་ཡོད་མཁན། བོད་རྩ་དོན་ལ་ཞེན་ཁོག་ཡོད་མཁན། བོད་མི་རིགས་ལ་ཞེན་ཁོག་ཡོད་མཁན། དེ་ཡིན་པའི་ཆ་ནས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། མཐའ་མ་འདི་ནང་ལོགས་ལ། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ངས་མིང་འབོད་བྱེད་ཀྱི་མེད། ཁྱོད་རང་གི་བརྗོད་གཞི་འདི་ང་བརྗེད་མེད་རེད་བ། ག་དུས་ཡིན་ནའི་ཏན་ཏན་ཁོ་རང་བརྗོད་གཞི་འདི་སྒང་ལོགས་ལ་ངས་ཏན་ཏན་ཁོ་རང་100%་བཤད་ད་བཤད་ཡ་ཡིན། ཏན་ཏན་ཁོ་རང་བཤད་ཡ་ཡིན། མི་མང་ལ་ཡང་གོ་རྟོགས་བཤད་ཡ་ཡིན། སོ་སོ་གི་ཚོར་བ་འདི་བཤད་ཡ་འདི་ངའི་ལས་འགན་རེད་བ། ཁྱོད་རང་གི་བརྗོད་གཞི་གཅིག་ང་ལ་ཅིག་བཤད་པ་རེད། བརྗོད་གཞི་འདི་གིས་ང་རང་གི་སེམས་པ་གི་ཚོར་བ་ག་འདྲས་སླེབས་སོང་འདི་མི་མང་ལ་མར་བཤད་ཡ་འདི་ངའི་གི་བདག་དབང་རེད། ངས་མཐའ་གཅིག་ཏུ་འདི་བདེན་པ་རེད་འདི་བདེན་པ་མ་རེད་འདི་བཤད་ཡ་གང་ཡང་མེད། ཡིན་ན་ང་གི་སེམས་པ་ནང་ནས་ཚོར་བ་ག་རེ་སླེབས་པ་འདི་ངས་100%་བཤད་ཀྱི་ཡིན་ཟེར་ནས་ཞུ་བ་ཡིན། ཐུགས་རྗེ་གནང་། ཚེ་རིང་། བཱའི་བཱའི།